ང་ཚོའི་ཉིན་གུང་རྒྱབ་ཀྱི་ཚོགས་ཐུན་རྗེས་མ་འདིའི་གསུང་བཤད་པ་དང་པོ་འདི་བཙུན་དགོན་འཇམ་དབྱངས་ཆོས་གླིང་གི་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་དང་། གསུང་བཤད་པ་གཉིས་པ་འདི་ཝཱ་ཎ་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་ཆེན་པོ་དགེ་བཤེས་འཇིགས་མེད་དབང་རྒྱལ་ལགས་རྣམ་པ་གཉིས་ཡིན། ཨ་ནི་ད་ལྟ་སྔོན་ལ་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་གསུང་བཤད་པའི་ཞབས་སྟེགས་སྒང་ལ་ཕེབས་གནང་རོགས་གནང་། ད་ལྟ་དེ་གསུང་བཤད་གནང་མཁན་བཙུན་དགོན་འཇམ་དབྱངས་ཆོས་གླིང་གི་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་ཆགས་ཡོད་རེད། ཁོང་འཁྲུངས་ཡུལ་དེ་རྒྱ་གར་བྱང་ཕྱོགས་སྤི་ཏི་བྱས། 1990 ཐམ་པའི་ལོ་ལ་ཡི་བཙུན་དགོན་འཇམ་དབྱངས་ཆོས་གླིང་དུ་སྒྲིག་ཞུགས་བྱས། འདི་ནས་ཕྱི་ལོ་2016 བར་དུ་སློབ་གཉེར་ཆ་ཚང་གནང་བྱས། 2016 ལོ་ལ་ཡ་དགེ་བཤེས་མ་ཐོན་དང་པོའི་གྲས་ལ་ཡ་དགེ་བཤེས་མ་འདུག་ཐོན། ད་ལྟ་བཙུན་དགོན་འཇམ་དབྱངས་ཆོས་གླིང་གི་དཔེ་བཤད་དགེ་རྒན་ཕྱག་ལས་མཛད་མཁན་བྱེད་བཞིན་པ་རེད་ཤག་དགེ་བཤེས་མ་བློ་བཟང་ཆོས་སྒྲོན་གྱི་གསུང་བཤད་ཀྱི་བརྗོད་གཞི་དེ་སྤྱོད་འཇུག་ལེའུ་དྲུག་པ། ཁོང་ཁྲོའི་ངོ་བོ་དང་། ཁོང་ཁྲོ་སྐྱེ་བའི་རྒྱུ། ཁོང་ཁྲོས་དགེ་རྩ་འཇོམས་ཚུལ། མདོ་བསྟན་བཅོས་དང་སྦྱར་ནས་དཔྱད་ཞིབ་ཞུ་ཡས། འདིའི་ཐོག་ལ་ད་ལྟ་དུས་ཚོད་ཆགས་ཀྱི་ཡོད་པ་གཞིར་བཟུང་སྙིང་བསྡུས་སྙིང་བསྡུས་མ་གསུང་དེ་གསུང་བཤད་དབུ་འཛུགས་གནང་རོགས་གནང་། ཕྱིན་དྲུག་སྦྱོར་བའི་མཛད་པ་མཐར་སོན་ཀྱང་། རིགས་དྲུག་འགྲོ་ལ་ཐར་བའི་ལམ་སྟོན་སླད། ཐུབ་དྲུག་ཟབ་རྒྱས་ཆོས་ལ་བརྩོན་མཛད་པའི། ཞི་བདེའི་དེད་དཔོན་ཕྱག་ན་པདྨོར་འདུད། ཅེས་སངས་རྒྱས་ཀུན་འདུས་ཀྱི་བདག་ཉིད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། དེ་རིང་བགྲོ་གླེང་འདིར་ཆེད་དུ་ཕེབས་པའི་སྐྱབས་གནས་མཁན་རིན་པོ་ཆེ་མཆོག་གིས་དབུས་གཞུང་ལུགས་རབ་འབྱམས་སྨྲ་བའི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་དང་། གཞན་ཡང་སྐྱབས་ཡུལ་དགེ་འདུན་གྱི་སྡེ་འདུས་ཤིང་ཚོགས་པའི་དབུས་སུ་གུས་ཕྱག་དང་འབྲེལ་ནས་ཐོག་མར་གང་ཞུ་བར་བྱ་བ་ནི། ཕྲན་རང་ཉིད་སྐྱེས་སྦྱངས་ཀྱི་ཤེས་རབ་དམན་པ་མ་ཟད། རིས་མེད་མཁས་པའི་བགྲོ་གླེང་ཆེན་མོ་འདི་ལྟ་བུར་མཉམ་ཞུགས་ཀྱིས་དཔྱད་རྩོམ་སྤེལ་བའི་སྤོབས་པ་དང་། སྐབས་བབ་ཀྱི་བརྗོད་གཞིའི་ཐོག་དཔྱད་ཞིབ་དང་དེར་བགྲོ་གླེང་ལྷུག་པོའི་ལམ་ནས་གཞན་ལ་ཐུགས་ཕན་གསོས་པའི་རེ་བ་དང་སྤོབས་པ་གང་ཡང་མེད་མོད། རང་ཅག་རྣམས་ཀྱི་བླ་ན་མེད་པའི་མགོན་སྐྱབས་དང་དཔུང་གཉེན་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་སྐུ་ཡི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩི་ཞུ་སླད་འཛམ་གླིང་འདིར། དཔལ་ནཱ་ལེནྡྲ་གཉིས་པའི་མཚན་སྙན་གྱིས་ཡོངས་སུ་གྲགས་པ། དཔལ་ལྡན་འབྲས་དཀར་སྤུངས་པའི་ཡ་གྱལ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་གོ་སྒྲིག་འོག་བགྲོ་གླེང་འདི་ཡི་ཐོག་ཁོ་མོར་ངོ་བཅར་གྱིས་དཔྱད་རྩོམ་འབྲི་དགོས་ཞེས་བཀའ་སྩལ་དང་དུ་བླངས་ཤིང་། རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་བཀའ་དགོངས་ལྟར། བགྲོ་གླེང་འདི་ཡི་བརྒྱུད་ནས་ཆོས་བརྒྱུད་རང་རང་གི་ཐུན་མིན་བཞེད་དགོངས་ཟབ་མོ་ཕན་ཚུན་གོ་རྟོགས་སྤེལ་ཏེ། དད་པ་དག་སྣང་ཡར་ངོའི་ཟླ་དང་འཕེལ་བའི་ཆ་རྐྱེན་སླད། ཕྱར་གྲུ་མཉམ་འདེགས་ཞུ་རྒྱུའི་སྐལ་བཟང་གོ་སྐབས་གནང་བར། གྲྭ་ཚང་རིན་པོ་ཆེ་ཡི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་། དབུ་ལས་ལས་ཟུར་ཚང་མ་བསྔགས་བརྗོད་ཡི་རངས་དང་འབྲེལ། རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་བའི་རེ་སྨོན་ཤུགས་དྲག་དང་བཅས་ཏེ། སྐབས་དོན་བརྗོད་གཞི་དངོས་ལ་འཇུག་པར་བྱའོ། ད་བརྗོད་གཞི་ནང་དོན་གནད་བསྡུས་འདྲ་བོ་འདི་སྤྱོད་འཇུག་ལེའུ་དྲུག་པ་རེད་ཤག་འདིའི་སྐོར་ལ་ནང་དོན་གནད་བསྡུས་འདྲ་བོ་འདི། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཞེས་སྐབས་འདིར་ལེའུ་དྲུག་པ་བཟོད་པའི་སྐོར་ཡིན་ལ། དེ་ཡི་ལྡོག་ཕྱོགས་ཨ་ནི་ཁོང་ཁྲོའི་ངོ་བོ་བྱས། ཨ་ནི་ཁོང་ཁྲོ་སྐྱེ་བའི་རྒྱུ། ཁོང་ཁྲོའི་དགེ་རྩ་ཇི་ལྟར་བཅོམ་ཚུལ། བཟོད་པ་སྒོམ་ཚུལ་དང་ཕན་ཡོན། མཇུག་ཏུ་དགེ་བསྔོ་བཅས་དོན་ཚན་ལྔ་ཡི་སྒོ་ནས་ཡར་ཞུ་ཡས་ཡིན། དང་པོ་ཁོང་ཁྲོའི་ངོ་བོ་དེ་ལ་ནི་ད་སྤྱིར་བཏང་ནི་མདོ་དང་བསྟན་བཅོས་ལ་མང་པོ་གསུངས་ཡོད་པའི་ནང་ནས་ནི་བསྡུས་པ་ཡིན་ན་ནི་མངོན་པ་གོང་འོག་གཉིས། ཡ་འདི་འདྲ་ཞུས་བཞག་ཡོད། མངོན་པ་གོང་མ་ལྟ་བ་ཡིན་ན་མངོན་པ་ཀུན་བཏུས་གཞིར་བཟུང་བྱས་ནས་ཨ་ནི་ཁོང་ཁྲོའི་ངོ་བོ་འདི་རང་གི་ངོ་བོའི་ཆ་ནས་ཆོས་གསུམ་གང་རུང་ལ་དམིགས་ནས་རྒྱུད་འཁྲུགས་ཏེ་གནོད་པར་བྱ་བའི་སེམས་པའི་བྱེད་ལས་ཅན་གྱི་སེམས་བྱུང་ཞིག་ལ་ནི་ཁོང་ཁྲོ་ཟེར་གསུངས་བྱས། ཨ་ནི་འདི་ཁུངས་འདི་ལམ་རིམ་ཆེན་པོ་ལས། ཁོང་ཁྲོ་བ་ནི་སེམས་ཅན་རྣམས་དང་སྡུག་བསྔལ་དང་མཚོན་དང་ཚེར་མ་སོགས་སྡུག་བསྔལ་གྱི་གནས་རྣམས་ལ་དམིགས་ནས་ཀུན་ནས་མནར་སེམས་པ་སེམས་རྩུབ་མོ་ཡུལ་དེ་རྣམས་ལ་གནོད་པར་བྱ་བའི་སེམས་པའོ་ཟེར་འདི་འདྲ་ཞིག་གསུངས་བཞག་ཨ་ནི་མངོན་པ་འོག་མ་ལྟ་བ་ཡིན་ན་ཁོང་ཁྲོའི་ངོ་བོ་དེ་ཨ་ནི་མཆིམས་མཛོད་ལས། ཁོང་ཁྲོ་ནི་ཡུལ་དྲུག་ལ་དམིགས་ནས་རྣམ་པ་སེམས་ཁོང་ནས་འཁྲུགས་པ་སྟེ། བདེ་བ་ལ་རེག་པར་མི་གནས་པ་དང་ཉེས་སྤྱོད་ཀྱི་རྟེན་བྱེད་པའི་ལས་ཅན་ནོ་ཟེར་འདི་འདྲ་གསུངས་བཞག་ཨ་ནི་གཉིས་པ་ད་ཁོང་ཁྲོའི་ངོ་བོ་འདི་འདྲ་འདྲ་བོ་བྱས། ཁོང་ཁྲོའི་བྱེད་ལས་འདི། སྤྱོད་འཇུག་ཆེན་པོ་ནང་ལས། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་ཡོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་རྟེན་མེད་འགྱུར། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་དང་ལྡན་པས། རྗེ་དཔོན་དེ་ལ་གསོད་པར་རྒོལ། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་རྟེན་མི་བྱེད། འདོད་ན་ཁྲོ་བ་བདེ་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན་ཟེར། ད་ཁོང་ཁྲོའི་ད་བྱེད་ལས་དེ་ལ་ཚེ་འདིར་བདེ་བ་ལ་མི་གནས་པ་དང་ཕྱི་མ་ལ་ཡང་སྡུག་བསྔལ་དཔག་མེད་སྐྱེ་བའི་རྒྱུ་བྱེད་པ་དེ་ཁོང་ཁྲོའི་བྱེད་ལས་འདི་འདྲ་ཞིག་རེད་ཤག་ཞུ་ཡས་ཡིན། ད་ཁོང་ཁྲོ་ལབ་མཁན་དེ་གཙོ་བོ་དེ་ཀུན་ནས་མནར་སེམས་པའི་ཨ་ནི་དངོས་པོ་དགུ་ཡི་རྒྱུ་བྱས་པ་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་པ་དེ་རིན་ཆེན་ཕྲེང་བ་ལས། གནོད་སེམས་བདག་དང་གྲོགས་དང་དགྲ་ཡི། ཕྱོགས་ལ་དུས་གསུམ་དོན་མིན་པས། གནོད་ཅན་གནོད་པ་གནོད་ཐོགས་ཕྱོགས། དོགས་པས་གཞན་ལ་གནོད་པ་སེམས། རྒྱུ་དགུ་ལས་ནི་བྱུང་བ་ཡིན་ཟེར། ད་ཀུན་ནས་མནར་སེམས་པའི་དངོས་པོ་དགུ་དང་ལ་བརྟེན་ནས་བྱུང་དགོས་ཀྱི་འདུག་ཟེར། ཁོང་ཁྲོ་ལབ་མཁན་དེ་འདི་ཡིན་ཙང་ཨ་ནི་ཁམས་གོང་མ་བདེ་བ་ལ་ཀུན་ནས་མནར་སེམས་པའི་དངོས་པོ་དགུ་མེད་པ་ཡིན་ཙང་ཁོང་ཁྲོ་མེད་ཟེར་འདི་རིགས་གཞུང་ཆེན་པོ་ལ་འདི་རིགས་ཟེར་ཡ་གསུངས་བཞག་ཟེར་ཞུ་ཡ་བྱེད། ད་ཁོང་ཁྲོ་འདི་སྐྱེ་བའི་རྒྱུ་འདི་ག་རེ་རེད་པས་ཟེར་ན། སྤྱིར་བཏང་ནི་ཁོང་ཁྲོ་སྐྱེ་བའི་རྒྱུ་མང་པོ་ཡོད་པའི་ནང་ནས་སྤྱོད་འཇུག་ཆེན་པོ་ལ་ནི་ཁོང་ཁྲོ་སྐྱེ་བའི་རྒྱུ་དེ་ཡིད་མི་བདེ་བ་གསུངས་བཞག་ཡིད་མི་བདེ་བ་གསུངས་པ་དེ་སྤྱོད་འཇུག་ཆེན་པོ་ལས། མི་འདོད་བྱས་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། དེ་ལྟར་བདག་གི་དགྲ་བོ་དེ། ཟས་ནི་རྣམ་པར་གཞོམ་པར་བྱ། དེ་ལྟར་བདག་ལ་གནོད་པ་ལས། དགྲ་དེ་ལ་ནི་ལས་གཞན་མེད་ཟེར། ད་ཁོང་ཁྲོའི་ཐུན་མོང་མ་ཡིན་པའི་རྒྱུ་དེ་ཡིད་མི་བདེ་བ་རེད་ཤག་ད་རྒྱུ་ཡི་གཙོ་བོ་ལྟ་བུ་དེ། འོ་ན་རྒྱུ་ཡིད་མི་བདེ་བ་དེ་ཨ་ནི་སྤང་ཚུལ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་སྤྱོད་འཇུག་ལས་ཡང་། ཅི་ལ་བབ་ཀྱང་བདག་གི་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་འདོད་མི་དཀྲུག། དགེ་བ་དག་ནི་ཉམས་པར་འགྱུར་ཟེར། ད་ཡིད་མི་བདེ་བ་དེ་ཁོང་ཁྲོའི་རྒྱུ་གཙོ་བོ་བཤད་ཟེར་ན། ཨ་ནི་ཡིད་མི་བདེ་བ་དེ་ངེས་པར་དུ་སྤང་དགོས་རེད། སྤང་བ་ལ་ཡང་སྤྱོད་འཇུག་ལས་སྤང་བའི་རྒྱུ་མཚན་འདི་བཤད་བྱས་ནས། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱེད་ཅི་ཕན། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་ཉིད་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་བཟློག་པས་སོ་ཟེར། ད་ནི་ཁོང་ཁྲོའི་རྒྱུ་ཡིད་མི་དགེ་བ་ཡིན་ན་ཡིད་མི་དགེ་བ་དེ་ངེས་པར་དུ་སྤང་དགོས་རེད་ཟེར་རྒྱུ་མཚན་རྣམ་དག་ཅིག་བཤད་བྱས་འདི་འདྲ་གསུངས་བཞག་ད་ཁོང་ཁྲོའི་གེགས་བྱ་འཇོམས་ཚུལ་འདི་ད་ལྟ་བརྗོད་བྱའི་གཙོ་བོ་ཅིག་ཡིན་ས་རེད། ཁོང་ཁྲོའི་གེགས་བྱ་འཇོམས་ཚུལ་ལ་ནི་ད་མང་པོ་ཡོད་པའི་ནང་ད་ལྟ་སྤྱོད་འཇུག་ཆེན་པོ་ནང་ལ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར། ད་འདི་ལ་དོགས་གཅོད་མང་པོ་ཡོད་པ་ནང་ནས་ད་ལྟ་སྤྱོད་འཇུག་ལས་ཁོང་ཁྲོའི་གེགས་བྱ་འཇོམས་ཚུལ་གནད་བསྡུས་ནས་བཤད་པ་ཡིན་ན། སྤྱིར་ཁོང་ཁྲོའི་གེགས་བྱ་འཇོམས་ཚུལ་དང་ཁོང་ཁྲོ་སྐྱེ་བའི་ཡུལ་རྟེན་གྱི་ཆ་ནས་གེགས་བྱ་འཇོམས་ཚུལ་ཟེར་གཉིས་གསུངས་བཞག་ད་དང་པོ་ཁོང་ཁྲོའི་སྤྱིར་བཏང་ནས་གེགས་བྱ་འཇོམས་ཚུལ་དེ། ཁོང་ཁྲོའི་གེགས་བྱ་བཅོམ་ཞེས་པའི་སྐབས་སུ་གཞོམ་བྱའི་གེགས་བྱ་དེ་ཡང་ནི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་གེགས་བྱ་ཞིག་དགོས་ཀྱི་འདུག་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བསྡུས་པའི་གེགས་བྱ་དེ་ཚོ་དེ་ཨ་ནི་ཁོང་ཁྲོའི་གཞོམ་བྱ་མ་རེད་ཟེར། ཡིན་པ་འདི་ཁུངས་དབུ་མ་འཇུག་པ་རང་འགྲེལ་ལས། བསོད་ནམས་ཀྱི་ཚོགས་ཞེས་གསུངས་པ་ལྟར་བླ་མ་རྣམས་ཀྱིས་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་བསྡུས་པའི་གེགས་བྱ་རྣམས་གཞོམ་བྱར་གསུངས་ཤིང་། ཀུན་མཁྱེན་བླ་མས་ཨ་ནི་དབུ་མ་ཆེན་པོ་ནང་ལ་ཡང་ཚོགས་གཉིས་ལས་བསོད་ནམས་ཀྱི་དང་། གཞི་གསུམ་ལས་སྦྱིན་ཚུལ་གཉིས་ཀྱིས་བསྡུས་པ་ཞིག་དགོས་པར་གསུངས་སོ་ཟེར། ད་འདི་འདྲ་བྱས་ན་ནི་ད་གང་ལྟར་ཁོང་ཁྲོའི་གཞོམ་བྱར་གྱུར་པའི་གེགས་བྱ་དེ་ལ་ནི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་དགོས་ཀྱི་འདུག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བསྡུས་པའི་གེགས་བྱ་དེ་ཨ་ནི་ཁོང་ཁྲོའི་གཞོམ་བྱའི་གེགས་བྱ་མ་རེད་ཟེར་འདི་འདྲ་ཞུ་ཡས་ཡིན། ད་གེགས་བྱ་བཅོམ་ཚུལ་ལ་ཡང་ནི་ད་དབུ་མ་དགོངས་པ་རབ་གསལ་ལས། ཁ་ས་ཁོང་ཁྲོ་སྐྱེས་མ་ཐག་གཞོམ་བྱའི་གེགས་བྱ་རྣམས་རང་རྒྱུད་ལ་མེད་པར་འགྲོ་བ་མ་ཡིན་གྱི། ཁོང་ཁྲོའི་གེགས་བྱ་དེ་ཡི་འབྲས་བུ་འབྱིན་པའི་ནུས་པ་ལ་གནོད་པར་བྱེད་པ་སྟེ། དཔེར་ན་ས་བོན་རུལ་པ་བཞིན་དུ་ཁོང་ཁྲོ་ཡིས་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་བའི་རང་འབྲས་རྣམ་སྨིན་བདེ་བ་སྐྱེད་མི་ནུས་སུ་བྱས་པ་ལ་འཇོག་པ་ཡིན་ཏེ། མདོ་ལས་བསྲབས་པ་དང་བྱང་བ་དང་བཏུབ་པ་ཞེས་རིམ་པ་གསུམ་འདི་འདྲ་ཟེར་ཡ་གསུངས་བཞག་ཟེར་ཞུ་ཡས་ཡིན། ད་མདོར་ན་ཁོང་ཁྲོའི་གེགས་བྱ་འཇོམས་ཚུལ་དེ་ག་འདྲ་ཞིག་རེད་ཟེར་ཞུས་པ་ཡིན་ན། ཁོང་ཁྲོ་ཡི་གེགས་བྱའི་འབྲས་བུ་འབྱིན་པ་ལ་གང་གནོད་པར་བྱེད་པའི་ཚུལ་དེ་སླར་སྨིན་མི་ནུས་པར་བྱེད་པ་ཅིག་ལ་ནི་ཁོང་ཁྲོའི་གེགས་བྱ་འཇོམས་པ་རེད། ཁོང་ཁྲོའི་གེགས་བྱ་ལ་གནོད་པ་བྱེད་ཚུལ་ལ་ཡང་བདེ་འགྲོ་སོགས་ཀྱི་འབྲས་བུ་སྐྱེ་བ་ལ་ནུས་པ་བཅོམ་པ་དང་། ཡང་ལམ་གསར་པ་མྱུར་པོར་སྐྱེ་བའི་ནུས་པ་བཅོམ་པ་ལ་སོགས་པ་ཡིན་འདྲ་མང་པོ་གསུངས་བཞག་ད་ཁོང་ཁྲོ་སྐྱེ་བའི་ད་ ད་གིན་ཁོང་ཁྲོ་འདི་དེ་ནི་ཉེན་ཁ་ཚ་བོ་འདི་ཨ་ནི་ད་སྐྱེ་བའི་ཡུལ་རྟེན་གྱི་ཆ་ནས་ག་འདྲས་ཡོད་རེད་ཟེར་ལབ་ན། ཨ་ནི་ད་ལྟ་གཞུང་ཆེན་པོ་འདི་བ་ལས་དྲུག་འདྲ་བོ་ཅིག་གསུངས་འདུག་བྱང་སེམས་སྟོབས་ཆེ་བས་ཆུང་བ་ལ་ཁྲོས་པ་དང་། བྱང་སེམས་སྟོབས་ཆུང་བས་ཆེ་བ་ལ་ཁྲོས་པ་དང་། བྱང་སེམས་སྟོབས་མཉམ་པས་མཉམ་པ་ལ་ཁྲོས་པ་དང་། བྱང་སེམས་མ་ཡིན་པས་བྱང་སེམས་ལ་ཁྲོས་པ་དང་། བྱང་སེམས་ཀྱིས་བྱང་སེམས་མ་ཡིན་པ་ལ་ཁྲོས་པ་དང་། བྱང་སེམས་མ་ཡིན་པས་བྱང་སེམས་མ་ཡིན་པ་ལ་ཁྲོས་པ་ཟེར་འདི་རིགས་དྲུག་བྱས། འདི་ཚོ་ཁུངས་འདི་ཚོ་དང་པོ་ནས་གཉིས་པ་ནས་ཟེར་དྲུག་བར་དུ་འདི་འདྲ་ཡར་ཞུས་བཞག་ཡོད། ད་ཁོང་ཁྲོའི་ཉེས་དམིགས་འདི་ཚོ་ཡག་པོ་ཞིག་ཡར་བསམ་བློ་བཏང་བྱས་ནས། ད་ཁོང་ཁྲོ་འདི་བྱེད་ལས་འདི་ད་གིན་ཉེན་ཁ་ཚ་བོ་ཞེ་པོ་ཅིག་འདུག་ཁོང་ཁྲོའི་བྱེད་ལས་འདི་ལ། ཚེ་འདིར་བདེ་བ་ལ་རེག་པར་མི་གནས་པ་དང་། ཕྱི་མ་སྡུག་བསྔལ་དཔག་མེད་སྐྱེད་པའི་བྱེད་པ་ཅིག་ཡིན་པ་ཡིན་ཙང་། ད་ཁོང་ཁྲོ་འདི་ཨ་ནི་ཕན་ཐོགས་མེད་པ་ཡིན་ཙང་། ད་འདི་འདྲའི་ཁོང་ཁྲོ་འདི་གི་ལྡོག་ཕྱོགས་ཨ་ནི་ད་བཟོད་པ་འདི་སྒོམ་དགོས་ཀྱི་རེད་ཟེར། ད་བཟོད་པ་དང་བཟོད་པ་སྒོམ་ཚུལ་དང་དེ་ཡི་ཕན་ཡོན་འདི་ཨ་ནི། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་ཚོམས་ལས། གང་ཞིག་ཕ་རོལ་ཁྲོས་རིག་ནས། བདག་ཉིད་ཉེ་བར་ཞི་བྱེད་པ། དེ་ནི་བདག་དང་གཞན་དག་གི། གཉིས་ཀའི་དོན་ནི་སྤྱོད་པ་ཡིན། བདག་ཉིད་དང་ནི་གཞན་དག་དང་། གཉིས་ཀའི་དོན་ནི་སྤྱོད་དེ་ལ། སྐྱེ་བོ་ཆོས་ལ་མི་མཁས་རྣམས། བྱིས་པ་ཡིན་ཟེར་སེམས་ཀྱང་བརླག་ཟེར་འདི་འདྲ་གསུངས་བྱས། ཨ་ནི་ཡང་མདོ་གཅིག་ལ་བུ་མོ་བློ་གྲོས་བཟང་མོས་ཞུས་པའི་མདོ་ལས། གནོད་པའི་རྩ་བ་ཁོང་ཁྲོ་འཕེལ་མི་བྱེད། བྱམས་ལ་གནས་པར་བྱེད་དང་ཆོས་འདོད་དང་ཟེར། ད་ངེས་པར་དུ་བཟོད་པ་སྒོམ་དགོས་ཀྱི་རེད་ཟེར། ད་འདི་འདྲ་ལ་བཟོད་པ་མདོ་དྲན་པ་ཉེར་བཞག་དང་མདོ་མང་པོ་ལས་འདི་ཡ་བཟོད་པའི་ཕན་ཡོན་གསུངས་བཞག་ད་ག་ནང་བཞིན་གྱི་ཨ་ནི་དབུ་མ་བཞི་བརྒྱ་པ་ལས། ཁྲོ་ཡང་འབྱུང་བས་བཟུང་བ་ལ། སྨན་པ་འཁྲུགས་པ་མིན་དེ་ལྟར། ཐུབ་པས་ཉོན་མོངས་དགྲ་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན་ཟེར། ད་ནི་ཁོང་ཁྲོ་བ་པོ་གང་ཟག་ལ་ཡང་འདི་སྐྱོན་མ་བཏགས་པ་བྱས་ན་ནི། གང་ཟག་དེའི་རྒྱུད་ལ་ཡོད་པའི་ཉོན་མོངས་ལ་ནི་སྐྱོན་བཏགས་བྱས་ན་ནི་བཟོད་པ་སྒོམ་དགོས་ཀྱི་རེད་ཟེར། རྒྱུ་མཚན་རྣམ་པར་དག་པ་དེ་འདྲ་ཟེར་ཡ་བཞི་བརྒྱ་པ་ལས་གསུངས་བཞག་ཟེར་ཞུ་ཡ་ཡིན། དེ་སྟེ་སེམས་ཅན་སྐྱོན་མེད་མིན། འདིས་ནི་ཉོན་མོངས་རྣམས་སྐྱོན་སེལ། རྣམ་པར་དཔྱད་ནས་མཁས་པ་རྣམས། སེམས་ཅན་དག་ལ་འཁྲུག་མི་བྱེད་ཟེར། དཔལ་ལྡན་ཟླ་བ་གྲགས་པ་གིས་ནི་འདི་ཡང་རྒྱུ་མཚན་ཆེན་པོ་འདི་འདྲ་ཟེར་ཡ་གསུངས་བཞག་ཟེར་ཞུ་ཡ་ཡིན། ད་མཇུག་ཏུ་དགེ་བ་བསྔོ་ཡ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷས། སྔོན་ཆད་མ་བྱུང་བ་ཡང་འདི་འབྱོར་མེད། དེ་འབྱོར་མཁས་པ་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་མཁས་པ་བདག་ལ་མེད། རང་གི་ཡིད་ལ་བསྒོམ་ཕྱིར་ངས་འདི་བརྩམས། ཞེས་པ་ལྟར་རང་ཉིད་རྩོམ་ཤོག་བྲི་རྒྱུའི་གོམ་པ་ཅུང་ཟད་འཕེལ་ན་སྙམ་པའི་ཀུན་སློང་བཟང་པོས་བྲིས་ཁུལ་བྱས་ཀྱང་། མི་ཤེས་རྨོངས་པའི་དབང་གིས་བཀླག་ཆ་ནོར་བའི་སྐྱོན་གྱི་ཕུང་པོ་ཇི་སྙེད་ཅིག་ཡོད་པ་གོར་མ་ཆག་པས། གཟུར་གནས་མཁས་པའི་མདུན་སར་སྙིང་ནས་བཟོད་པར་གསོལ་ཞིང་། འབད་པ་འདི་ལས་བྱུང་བའི་རྣམ་དཀར་དགེ་ཚོགས་ཅི་མཆིས་ཡོངས་རྫོགས་བསྟན་པའི་མངའ་བདག་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་དབུས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། མ་གྱུར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བསྟན་པའི་སྙིང་པོ་སྟོང་པ་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡར་ངོའི་ཟླ་ལྟར་འཕེལ་བའི་སྨོན་འདུན་ཤུགས་དྲག་དང་ནི་ཞུ་ཡས་ཡིན་ཟེར། ཐུགས་རྗེ་གནང་། དགེ་བཤེས་མ་བློ་བཟང་ཆོས་སྒྲོན་གྱིས་རྩོམ་ཤོག་སྙན་སྒྲོན་ཞུ་ཡས་དེ་དུས་ཚོད་ཏག་ཏག་ལ་ཡར་གྲུབ་སོང་། བཀའ་དྲིན་ཆེ། ད་དྲི་བ་དྲིས་ལན་དབུ་འཛུགས་ཞུ་ཡས་ཡིན། ད་ལྟ་འདི་མངོན་པ་ཀུན་བཏུས་ནས་ཁོང་ཁྲོ་གི་དམིགས་ཡུལ་འདྲ་བོ་ཞིག་གསུངས་འདྲ་ཞིག་གསུངས་འདུག་གནོད་པ་བྱེད་མཁན་སེམས་ཅན་དང་ག་ཚོད་སྡུག་བསྔལ་སྡུག་བསྔལ་བྱེད། ད་འདི་སྡུག་བསྔལ་གང་ལ་འབྱུང་བའི་གནས་དེ་བྱེད། དེ་བྱེད་དུས་ཙམ་པ་ཨ་ནི་དཔེར་ན་སྡུག་བསྔལ་ལ་དམིགས་ནས་ཁོང་ཁྲོ་བྱས་ཏེ་ཀུན་ནས་མནར་སེམས་པའི་གཞི་སྒོ་ག་དང་ག་དང་འབྲེལ་དགོས་ཡོད་ན། གང་དང་འབྲེལ་ནས་ཡོང་དགོས་ན། ད་སྡུག་བསྔལ་དེ་འདི་ཨ་ནི་ད་འདི་ལ་བྱེད་ཀྱི་མེད་འགྲོ་མཁན་ལ་འདི། ད་ང་ལ་འདི་འདྲས་བྱས་སོང་ཟེར་ད་སོ་སོ་ཡིད་མི་བདེ་བ་ཞིག་ཡོང་གི་རེད་པ། ཡིད་མི་བདེ་བ་ཞིག་ཡོང་གི་རེད་པ། ཡིད་མི་བདེ་བ་དེ་ལ་བརྟེན་ནས་ནི་ཡ་སྡུག་བསྔལ་འདི་བྱུང་བ་འདི་ནི་འདི་བྱེད་དགོས་ས། ང་ལ་འདི་འདྲས་བྱས་སོང་ཟེར་ཁོས། ང་ལ་ནག་པོ་འདི་འདྲས་བྱས་སོང་ཟེར། བདག་དང་འབྲེལ་ནས་ཡོང་གི་ཡོད་ས་རེད། ད་ལྟ་དེ་དྲི་བ་ཞུ་ཡ་ལ་ད་ལྟ་རྩ་བའི་དགེ་བཤེས་མ་བློ་བཟང་ཆོས་སྒྲོན་གྱིས་ལན་གནང་ན་འགྲིག་རེད། ཡང་དེ་ཚོགས་འདུ་བ་གཞན་པས་ལན་གནང་ན་འགྲིག་རེད། ད་ང་ཚོ་ཁོང་ཁྲོ་གི་དགེ་རྩ་འཇོམས་པ་དེ་ད་ལྟ་དེ་རྩོམ་ཤོག་ནང་ཡོད་པ་ནང་བཞིན་རེད་བ། ད་ནམ་རྒྱུན་ལོག་ལྟའི་དགེ་རྩ་འཇོམས་པ་ཅིག་གསུངས་འདུག་ཡང་དཔེ་ཆ་ཁ་ཤས་ནང་ད་ལྟ་ཕྲག་དོག་གི་དགེ་རྩ་འཇོམས་ཡ་ཅིག་གསུང་གི་འདུག་འདི་ཡིན་དུས་ཁོང་ཁྲོ་དང་ལོག་ལྟ་མ་ཡིན་པའི་མི་དགེ་བ་གཞན་གྱི་ཡང་ན་ཉོན་མོངས་གཞན་གྱི་དགེ་རྩ་འཇོམས་པ་དེ་འདྲ་ཡོད་ན་མེད་ན། དེ་ཞིག་ག་ནས་ཞུ་ཡ་ཡིན། རྩ་བའི་ད་དགེ་རྩ་འཇོམས་ཟེར་ཡ་དེ་དགེ་བའི་འབྲས་བུ་ནུས་མེད་དུ་བྱས་པ་ད་དེ་འདྲ་གསུངས་འདུག་ཁ་ཤས་དགེ་བའི་འབྲས་བུ་ནུས་མེད་གཏན་ནས་མེད་པ། ཁ་ཤས་དགེ་བའི་འབྲས་བུ་ཆུང་དུ་བཏང་བ། ད་དེ་སྣ་ཚོགས་ཤིག་ཡོད་ར། ད་གང་ལྟར་ཁོང་ཁྲོའི་དགེ་རྩ་འཇོམས་པ་ནང་བཞིན་མི་དགེ་བ་གཞན་དང་གཞན་གྱི་དགེ་རྩ་འཇོམས་ཡག་གི་མི་དགེ་བ་གཞན་པ་འདི་འདྲ་ཡོད་ན་མེད་ན་ཟེར། ཨོ་ད་དེ་དགེ་རྩ་འཇོམས་ཚུལ་དེ་ལ་ཞེད་སྣང་ཆེ་ཤོས་དེ་ཁོང་ཁྲོ་འདྲ་བོ་གསུངས་འདུག་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། གཞན་ཨ་ནི་ལོག་ལྟའི་དགེ་རྩ་འཇོམས་ཚུལ་དང་མི་དགེ་བ་གཞན་ཨ་ནི་ཕྲག་དོག་དང་དེ་ཚོའི་དགེ་རྩ་འཇོམས་ཡ་ཡོད་ས་རེད། དྲི་བ་ཅིག་ཕུལ་ཆོག་པ་བྱས། ངས་དྲི་བ་འདི་འདྲ་ཞུ་སྙིང་བྲོ་སོང་། ད་བཟོད་པ་སྒོམ་ཡ་དེ་རེད་བ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཆོས་དང་མ་འབྲེལ་ནས་བཟོད་པ་སྒོམ་ཡ་འདི་འདྲ་ཅིག་ད་ང་ཚོ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་སྐབས་ལ་ཡ་ནི་ཅིག་ཁོང་ཁྲོ་ལ་ཡ་སྣང་བ་འདྲ་བོ་རྩ་ནས་མེད་པ་བྱས་ནས། ཅིག་སོ་སོ་པ་ཕ་རུ་བྱས་ན་ཁོ་སྤུ་གུ་ནང་མི་བུ་ཕྲུག་མང་པོ་འབྱོར་བ། འོ་དེ་ཚོ་གི་ཆེད་དུ་ཁོ་ཅིག་མི་གཞན་དག་གི་དོན་མེད་བརྙས་བཅོས་བཤད། ཐོབ་ཚད་བཏང་། ག་ཚད་བཏང་ནའི་པ་ཕ་དེ་ཁོ་བཟོད་པ་སྒོམ་ནས་བསྡད་དགོས་རེད་པས། ཡང་མིན་ན་ཅིག་ཁོང་ཁྲོ་མ་ཟ་ན་ཁོ་ཕར་ཅིག་སྐྱབས་ཡ་དང་འཛིང་ག་འགྲོ་གི་མི་འདུག་བ། དེ་ཅིག་དེ་འདྲ་བྱས་ལས་ཁོ་ཅིག་ཁོང་ཚོ་ལ་སྡིག་པ་མ་ཡིན་པ་ཅིག་གི་རྒྱུ་མཚན་ལྡན་པ། ཡང་མིན་ན་ཅིག་ཁྲིམས་གཏུགས་ནས་འདི་ཚོ་ཁྲིམས་གཏུགས་བྱས་ཡ་འདི་ཚོ་ཏག་ཏག་ཆགས་ཀྱི་ཡོད་ན་མེད་ན་རེད་བ། ཁྲིམས་གཏུགས་བྱས་པ་ཡིན་ན་ཕར་ཕྱོགས་མི་དེ་སྲོག་ཤོར་ཡ་གི་ཉེན་ཁ་ཡོད་རེད་བ། སྤུ་གུ་འདྲ་བོ་བསད་པ་ཡིན་ན། ད་དེ་འདྲའི་སྐབས་ལ་ཡ་བཟོད་པ་སྒོམ་ཡ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ནང་ལོགས་ལ་བཟོད་པ་སྒོམ་ཚུལ་ག་འདྲ་ཞིག་བྱེད་དགོས་རེད། ད་ང་རང་ཚོ་དེ་རྒྱ་ནག་གི་ནང་ལོགས་ལ་དགོན་པ་རྙིང་པ་དེ་ཚོ་ནང་ལོགས་ལ་གྲྭ་པ་དེ་ཚོ་ད་ཅིག་དྲག་རྩལ་དེ་འདྲ་སྦྱང་གི་འདུག་བ། དེང་སང་དགོན་པ་ཁ་ཤས་ན་བཙུན་མ་དེ་འདྲ་གི་དྲག་རྩལ་འདྲ་པོ་སྦྱང་བསྡད་ཀྱི་འདུག་བ། དྲག་རྩལ་སྦྱངས་ནས་མི་ཉམ་ཆུང་དེ་འདྲའི་སྲོག་སྐྱབས་ཡ་དང་ཁོ་ཚོ་ལ་ཆེད་དུ་འཛིང་ག་འགྲོ་ཡ་དེ་ཚོ་ང་ཚོ་དེ་འདྲའི་སྣང་བ་ཡོད་དམ་མེད་རོ། བྱང་ཆུབ་སེམས་དཔའ་ལ་ཅིག་ཁོང་ཁྲོ་སྣང་བ་ཡོད་དམ་མེད། མཐའ་གཅིག་ཏུ་ག་ཚོད་བརྙས་བཅོས་བཤད་ན་ཡང་བཟོད་པ་སྒོམ་དགོས་རེད་པས། འོ་དེ་འདྲ་ཞུ་ཡ་ཡིན། ད་ག་ཚོད་ཕ་གིས་ད་ཁོང་ཁྲོ་ལངས་ཡ་རྒྱུ་དེ་ལ་ཡ་ལྟ་ཡ་རེད། ད་ནི་དེ་སྤྱོད་འཇུག་ནང་དཔེ་གསལ་པོ་གསུངས་ཡ་འདུག་བ། རྒྱུ་མཚན་དང་ལྡན་པ་འདུག་མི་འདུག་བསྟན་དང་འགྲོ་བ་ལ་གནོད་ཀྱི་འདུག་གནོད་ཀྱི་མི་འདུག་ད་འདི་ཡང་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ་དང་དེ་འདྲའི་བཟོ་པ་ཡོད་ན་ནི་རྒྱུ་མཚན་ཡ་མཐོང་བྱས་ན་ནི་ཡང་ཐབས་མཁས་པོ་བྱས་ནས་དཔེ་དེ་མ་ཐག་ཡ་ལན་མ་ལོག་པ་བྱས་ནས་ཡང་ག་རེ་ཟ། ཏོག་ཙམ་ཁ་ཁུ་སིམ་པོ་བྱས་ནས་བསྡད་བྱས་ན་ནི་ཡང་དེ་རིང་མ་བྱུང་ན་ཡང་སང་ཉིན་ཡང་རྒྱུ་མཚན་གཞན་པ་རྙེད་བྱས་མི་དེའི་ཁོང་ཁྲོ་དེ་ཁོ་མི་རྟག་པ་ཡིན་ཙང་སྐད་ཅིག་སྐད་ཅིག་འགྱུར་ཡ་ཡོད་རེད་པ། བྱས་ཙང་ནི་དེ་རིང་ཁོ་གིས་ནག་པོ་དེ་འདྲ་བྱས་པ་ཡིན་ན་ཡང་དེ་དུས་ལན་གང་ཡང་མ་ཞུ་མེད་ལན་གང་ཡང་མ་བཏབ་བྱས་ན་ནི་གལ་སྲིད་རྒྱུ་མཚན་དང་མི་ལྡན་པ་ཡིན་ན་ཁོའི་ཁོང་ཁྲོ་དེ་ནི་ག་རེ་ཟ་ལན་གང་ཡང་མ་བཏབ་ནས་ཞུ་ཡ་དེ་ཡག་ཤོས་ཡིན་ས་རེད་བསམ་གྱི་འདུག་ད་ལྟ། ག་རེ་ཟ། ཆོས་ལུགས་དང་མ་འབྲེལ་བའི་ཆ་ནས་གང་ཡིན་ཟེར་ན་ད་ལྟ་ཚན་རིག་འདིའི་ཟབ་སྦྱོང་ལ་ཁ་ཤས་འགྲོ་འོང་དུས་སྐབས་སུ་མང་ཆེ་བ་གིས་སའི་ལེན་སི་ལབ་མཁན་དེ་དཔེ་ནུས་སྟོབས་ཆེན་པོ་ཡོད་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ད་དཔེ་ཉེན་ཁ་ཚ་བོ་དང་ཨ་ནི་ལན་བཏབ་པ་ཡིན་ན་ཉེན་ཁ་ཚ་བོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ག་རེ་ཟ་ཁ་ཁུ་སིམ་པོ་བྱས་བསྡད་ཡ་དེ་ཨ་ནི་དཔེ་གནད་འགག་ཆེན་པོ་ཡིན་པ་དེ་ཨ་ནི་སྤྱོད་འཇུག་ད་ལྟ་བཀའ་ཁྲིད་ཅིག་ལ་ཡིན་འདི་གསུངས་ཤག་ཟེར་ཞུ་ཡ་ཡིན། ལགས་སོ། ད་དགེ་བཤེས་མ་ལ་དྲི་བ་བཏང་ཆོག་ཅིག་ད་ལྟ་འདི་ནས་ཁོང་ཁྲོའི་རྒྱུ་གཙོ་བོ་དེ་ཡིད་མི་བདེ་བ་ནི་གསུངས་ཤག་འདི་ལ་ཡ། སྤྱོད་འཇུག་ལས་ས་དེ་མ་དྲངས་འདུག་ད་ལྟ་འདི་སྐབས་སུ། ད་ལྟ་འདི་ཞེ་སྡང་སྐབས་སུ་ཅི་ད་ཡང་བཟོད་པ་སྒོམ་ས་དེ་ཞེ་སྡང་ལྟ་བུའི་བདེ་བ་མེད་བཟོད་པ་ལྟ་བུ་གི་དེ་བཟོད་ལ་སྣ་ཚོགས་སུ་འཇུག་དགོས་པ་དེ་གསུངས་ཡོད་རེད་བ། དེ་ཡིན་དུས་ད་ལྟ་ངས་ཞེ་སྡང་དང་ཉོན་མོངས་དུག་གསུམ་གྱི་རྩ་བ་འདྲ་དེ་གཏི་མུག་ཆགས་ནས་ད་ལྟ་འདི་ཞེས་བྱ་བ་དེ་གསུངས་ཡོད་རེད་བ། ད་ལྟ་འདི་ང་ཚོས་འདི་ཁོང་ཁྲོ་སྐྱེ་ཡ་ཟེར་ཡ་དེ་གཙོ་བོ་དེ་ང་ཚོ་རང་གི་དགྲ་དེ་གཙོ་བོ་བཞག་དགོས་མེད་ན་དྲན་ཏེ། ཁོང་ཁྲོ་ཟེར་ཡ་གཙོ་བོ་དགྲ་ལ་དམིགས་ནས་སྐྱེ་དགོས་རེད་བ། དེ་སྐབས་སུ་ཡིད་མི་བདེ་ཟེར་ད་ཟེར་བའི་རྗེས་སུ་རང་རྒྱུད་ཚོད་བཞག་ཟེར་འདྲ་ཅིག་འདུག་ཨ་ནི་ཕ་གི་ཁོང་ཁྲོ་དེ་ཕ་གི་དགྲ་བོ་དེ་མེད་ན་ག་ཚོད་ཁོང་ཁྲོ་སྐྱེ་ཡ་གཞི་མེད་པ་ཟེར་ནས་ཆགས་དགོས་རེད་བ། འོ་དེ་ག་འདྲ་བཞག་དགོས་ན་ཟེར། ད་དགྲ་བོ་དེ་ཚོ་དེ་ད་དེ་འདྲ་བོ་ཡོང་གི་འདུག་རྒན་ལགས། སོ་སོ་ད་ལྟ་དེ་ཕ་ད་དེ་ཉམས་མྱོང་ཐོག་ནས་ཡ་ལབ་དགོས་ཀྱི་ཡོད་ཙང་ཁག་པོ་ཞེ་དྲག་བྱེད་ཀྱི་འདུག་ཡིན་ནའི་ད་ལྟ་དེ་སྤྱོད་འཇུག་ད་ལྟ་དཔྱད་རྩོམ་འདི་ཀློག་ནས་རྗེས་ལ་སོ་སོའི་ཡིན་པ་ཡིན་ན་སྔོན་ལ་ཁོང་ཁྲོ་སྐྱེ་རྒྱུ་དེ་ལ་འགྱོད་པ་ཆེན་པོ་ཞེ་པོ་ཅིག་སྐྱེ་བྱས། ཡིད་མི་བདེ་བ་དེ་ཨ་ནི་འགྱོད་པ་ཅིག་སྐྱེ་ཡོང་དུས་སྐབས་སུ་ཡིད་མི་བདེ་ཆ་ཚང་ཞི་འགྲོ་གི་འདུག་འགྱོད་པ་དེ་དཔེ་གནད་འགག་ཆེན་པོ་འདུག་སྔར་སོ་སོ་བྱེད་རྒྱུ་དེ་ཚོ་ལ་ཡ་ཡིད་མི་བདེ་བ་དེ་ཞི་སོང་ན་དགྲ་བོ་ལ་ཡང་ཡིད་མི་བདེ་བ་ཡོང་ཡ་ཟེར་མི་འདུག་དེ་མ་ཐག་ལ་སྔོན་ལ་ཡིད་མི་བདེ་བ་བྱུང་ཡོད་ན་ཡང་ཁོ་དུས་ཚོད་ཡར་འགྲོ་འོང་དུས་སྐབས་སུ་ཡིད་མི་བདེ་བ་ཆ་ཚང་ཡར་ཞི་བྱས་ནས་ག་ས་འགྱོད་པ་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་སྐབས་སུ་ཁོ་ལ་བརྩེ་བ་འདྲ་བོ་ཅིག་ཡར་སླེབས་ཡ་ཡོད་ཀྱི་རེད། དེ་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་བཀའ་འདྲི་ཞུ་ཡས་ཟེར་ནི་རེད། ཨ་ནི་ཁ་ཐུག་ཁ་ཐུག་དྲན་རྒྱུ་ཡིན། བསམ་བློ་མང་པོ་བཏང་ནས་དྲི་བ་ཕུལ་ཡས་དེ་འདྲ་གལ་ཆགས་ཀྱི་མེད། དེ་ག་སོགས་རེད། དུས་ཚོད་འཕྲོ་བརླག་བཏང་ཡས་སུ་འདྲ་ཆགས་པ་ཡིན་ན་དགོངས་དག་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་ཁོང་ཁྲོ་དེ་བྱང་སེམས་ རྟེན་དམན་པ་ཅིག་གིས་རྟེན་མཐོ་བ་ཅིག་ལ་ཁོང་ཁྲོ་ལངས་ཡ་དེ་ལངས་པ་ཡིན་ན་དགེ་རྩ་འབྱུང་ཡ་དེ་འདྲས་གསུང་གི་ཡོད་རེད་བ། ད་དེ་ཡིན་དུས་སྒང་ལ་དཔེར་ན་སེམས་ཅན་གཅིག་གིས་སངས་རྒྱས་ལ་དམིགས་ནས་ཁོང་ཁྲོ་ལངས་ཡ་དེ་འདྲས་ཡོད་ན་མེད་ན། དེ་ཡོད་པ་ཡིན་ན་ང་ཚོ་ཕར་ཕྱིན་དང་མཛོད་དེ་འདྲའི་སྐབས་ལ་ད་ལྟ་ཉོན་མོངས་མེད་པའི་ཏིང་ངེ་འཛིན་གསུངས་དུས་སྒང་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་རྟག་ཏུ་མཉམ་པར་བཞག་བཞག་པ་རེད་སངས་རྒྱས་བཅོམ་ལྡན་འདས། བྱས་ཙང་དེ་ཡིས་སངས་རྒྱས་ཀྱིས་སེམས་ཅན་གཞན་གྱི་ཉོན་མོངས་ཅན་དམིགས་རྐྱེན་བྱེད་ཀྱི་མ་རེད་ཟེར་གྱི། ད་དམིགས་རྐྱེན་མི་བྱེད་དེ་ལ་དམིགས་ནས་ཁོང་ཁྲོ་མི་དགེ་བ་བྱེད་པའི་ཉོན་མོངས་གསུང་དགོས་རེད་གསུངས་འདུག་རིན་པོ་ཆེ་གིས། མི་དགེ་བ་བྱེད་པའི་ཉོན་མོངས་ད་ཁོང་ཁྲོ་ཅིག་དམིགས་རྐྱེན་བྱས་ཡོད་ན་མེད་ན། དེ་ལ་དམིགས་ནས་ཁོང་ཁྲོ་སྐྱེ་ཡ་ཡོད་ན་མེད་ན། ཨ་ནི་དམིགས་རྐྱེན་མི་བྱེད་པ་ཡིན་ན་ག་རེ་ཡིན་ན་དེ། སྤྱིར་བཏང་ནས་སེམས་ཅན་གཅིག་གིས་གཅིག་ལ་བརྟེན་ནས་ཨ་ནི་ཁོང་ཁྲོ་ཟ་ཡ་ཡོད་ས་རེད། ད་ལྟ་ཡ་ཁོང་ཁྲོ་གི་ཡུལ་ཡ་བཤད་འོང་དུས་ག་ཚོད་ད་གི་ལམ་རིམ་ཆེན་པོ་ལས་སེམས་ཅན་རྣམས་དང་སྡུག་བསྔལ་དང་། ཨ་ནི་མཚོན་དང་ཚེར་མ་ལ་སོགས་སྡུག་བསྔལ་གྱི་གནས་རྣམས་ལ་དམིགས་ནས་ཀུན་ནས་མནར་སེམས་པ། སེམས་རྩུབ་མོ་ཡུལ་དེ་རྣམས་ལ་གནོད་པར་བྱ་བའི་སེམས་པའོ་ཟེར་ལབ་དུས་སེམས་ཅན་གཅིག་གིས་གཅིག་ལ་ཡ་ག་རེ་ཟ། བརྟེན་ནས་ཨ་ནི་ཡ་ཁོང་ཁྲོ་སྐྱེ་ཡ་ཡོད་ས་རེད། ད་ལྟ་ཨ་ནི་ད་ཕ་གི་མཛོད་ནས་གསུང་ཡ་དེ་ཨ་ནི་འདི་ད་ང་ཡག་པོ་ཞེ་དྲག་མི་དགེ་བའི་ཚུལ་གྱིས་ཡག་པོ་ཞེ་དྲག་ཤེས་མ་སོང་། ཡ་ཨ་ནི་ཆོས་ར་ལ་དེ་དྲི་བ་ཅིག་ཕུལ་ཡིན། ད་ལྟ་ཁྱེད་རང་གི་དེ་བརྗོད་གཞི་དེ་ཁོང་ཁྲོ་སྒང་ལ་རེད་འདུག་ང་ཚོ་སྤྱིར་བཏང་སྡིག་པ་གང་དང་གང་ཡིན་ན་གཉེན་པོ་སྟོབས་བཞི་དག་གིས་སྐད་ཆ་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཁྱེད་རང་ད་ལྟ་དེ་ཁོང་ཁྲོ་གི་འབྲེལ་བ་སོང་ཙང་ང་ཚོ་ཚད་མེད་ཡོད་རེད་བ། ཚད་མེད། ཚད་མེད་ལམ་དངོས་གཞི་དེ་ཨ་ནི་ཁོང་ཁྲོ་གིས་བཞག་པའི་རྣམ་སྡིག་པ་ལབ་དགོས་རེད། ཁོ་རང་གི་སྲོག་དབང་འགགས་པ་དེ་སྲོག་དབང་འགགས་པའི་ག་རེ་ཟེར་དགོས་རེད། སྲོག་དབང་འགགས་པ་ཁོ་རང་གི་ཆ་ནས་རྣམ་སྨིན་དེ་སྐྱེ་དེ་རེད། ཁོང་ཁྲོ་དེ་གིས་རྣམ་སྨིན་དེ་སྐྱེ་བ་རེད། དེ་གཉིས་ཁྱད་པར་ག་འདྲ་ཞིག་རེད་དེ་གཉིས། ག་རེ་རྒན་ལགས་ཡང་བསྐྱར་ཅིག་གསུངས་དང་ཡག་པོ་གོ་མ་སོང་། ང་ཚོ་སྤྱིར་བཏང་གཉེན་པོ་སྟོབས་བཞི་དེ་དུང་གི་དག་གསུང་གི་ཡོད་རེད་བ། རེད་རེད། ད་ང་ཚོ་ཚད་མེད་ལྔ་ཡོད་རེད་བ། ཚད་མེད་ལྔ། ལགས་ལགས། ཕ་བསད་པ་མ་བསད་པ་ཟེར་གྱི་ཡོད་རེད་བ། དེ་ཚོ་ཀུན་ནས་བསླང་ཡས་དེ་ཁོང་ཁྲོ་ཀུན་ནས་བསླང་བསགས་ཀྱི་ཡོད་རེད་བ། རེད་རེད། ལས་ལམ་དངོས་གཞི་དེ་སྲོག་དབང་འགགས་པ་དེ་བཞག་གི་ཡོད་རེད་བ་ཟེར། རེད་རེད། ད་དེ་གཉིས་ཀྱི་ནི་རྣམ་སྨིན་དེ་ཁོང་ཁྲོ་གི་རྣམ་སྨིན་ལབ་དགོས་རེད། ལས་ལམ་སྲོག་དབང་འགགས་པ་དེ་རྣམ་སྨིན་རེད་ལབ་དགོས་རེད། ག་རེ་ཟེར་དགོས་རེད་ཟེར་དེ། ད་འདི་ཁོང་ཁྲོ་གི་རྣམ་སྨིན་ལ་བཞག་དགོས་ཡོད་ས་རེད། དེ་ཁོ་རྣམ་སྨིན་ཞུ་རེད་བ། རྣམ་སྨིན་དེ་སྲོག་དབང་འགགས་པ་དེ་བཞག་དགོས་རེད། ཁོང་ཁྲོ་གི་རྣམ་སྨིན་བཞག་དགོས་རེད་ཟེར། ཁོང་ཁྲོ་གི་རྣམ་སྨིན་བཞག་དགོས་ཡོད་ས་རེད། ཨ་ནི་སྲོག་དབང་འགགས་པ་དེ་ལས་ལམ་དངོས་གཞི་ཡིན་ལབ་རེད་བ་དེ། ལ། ཁོང་ཁྲོ་གི་རྣམ་སྨིན་ཁོ་རང་སྲུང་བ་པོའི་རྣམ་སྨིན་དེ་རེད་བ་ད། ག་རེ་ཟ་ག་རེ་ཟ། ཁོང་ཁྲོ་ཟ་བ་པོ་གང་ཟག་གི་ད་ལྟ། ཨ་ནི་ཁོང་ཁྲོ་ཟ་བ་དང་ཨ་ནི་ལས་ལམ་ཁོ་དེ་ལྟུང་བ་དངོས་གཞི་ཚད་མེད་སྐྱེ་རེད་བས་ནི་ཁྱོད་རང་ཟེར་ན། ཡོད་རེད། འདོད་ཟེར་ན་ཚད་མེད་དངོས་གཞི་ལ་སྲོག་དབང་འགག་དགོས་རེད་བ། ཕ་བསད་པ་དང་མ་བསད་པ་སྲོག་དབང་འགག་དགོས་རེད་བ། སྲོག་དབང་འགག་པའི་ཉེས་པ་མེད། སྲོག་དབང་མ་འགག་པ་ལ་ལྟུང་བ་དེ་ཚད་མེད་དངོས་གཞི་དང་ལྟུང་བ་དངོས་གཞི་ཁྱོད་སྐྱེ་ཐུབ་ཀྱི་ཡོད་མ་རེད་བ། ད་ཁྱོད་རང་ལྟུང་བ་དངོས་གཞི་ད་ཉེས་བྱས་ད་ཁྱེད་རང་ཚོ་དེ་ནས་ཉེས་བྱས། ཨ་ནི་ཁྱེད་རང་ཚོ་བཙུན་མ་ཅིག་གིས་ཨ་ནི་གང་ལྟར་ག་རེ་ད་དེ་ཕ་བསད་མ་བསད་དེ། ཀུན་སློང་ཁོང་ཁྲོ་གིས་བསད་པ་དེ་ཡིན་ན་ལས་ལམ་དངོས་གཞི་རྫོགས་དགོས་རེད། ཕ་གི་ལ་སྲོག་དབང་འགག་དགོས་རེད་བ་ཟེར། དེ་རྣམ་སྨིན་དེ་སྲོག་དབང་འགག་པ་ཡི་རྣམ་སྨིན་ལབ་དགོས་རེད། ཁོང་ཁྲོ་དེ་གི་རྣམ་སྨིན་ཡིན་ལབ་དགོས་རེད་ཟེར། སྲོག་དབང་དེ་འགག་དགོས་ཡ་མི་འདུག་ཟེར། རྣམ་སྨིན་དེ་ད་ཁོའི་རྣམ་སྨིན་དམྱལ་བ་སྐྱེ་ཡོད་རེད་བ། རེད་རེད། དེ་ཁོང་ཁྲོ་དེ་གི་རྣམ་སྨིན་ལབ་དགོས་རེད། སྲོག་དབང་འགག་པ་དེ་རྣམ་སྨིན་ལ་འདྲ་དགོས་རེད་ཟེར། ཁོང་ཁྲོ་ཁོང་ཁྲོ་ཡིན། ཁོང་ཁྲོ་ཁོ་རང་གི་རྣམ་སྨིན་རེད་ཟེར། ང་འདིར་དྲི་བ་ཅིག་ཞུ་ཆོག་ཅིག་ད་ལྟ་འདི་ཏོག་ཙམ་ད་གིན་གསལ་པོ་རེ་ཞིག་བྱུང་མ་སོང་། ད་གིན་རིན་པོ་ཆེ་གིས་དྲི་བ་ཞིག་གསུངས་གནང་སོང་ཨ། སངས་རྒྱས་བཅོམ་ལྡན་འདས་རྣམས་དུས་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་བཞག་པ་རེད་བ་གསུང་གི་འདུག་བ། བྱས་སོང་ཙང་སེམས་ཅན་གང་ཡང་རུང་བ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ལ་དམིགས་ནས་ཁོང་ཁྲོ་འདོད་ཆགས་ལ་སོགས་པའི་དེ་འདྲ་གི་ཉོན་མོངས་སྐྱེ་བ་ཡོད་རེད་པས་ཡོད་མ་རེད། ཡོད་པ་ཡིན་ན་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དང་འགལ་གྱི་མ་རེད་པས། འོ་དེ་གསུང་གི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་ཞུགས་ཀྱི་ཡོད་ན་ཡང་ནི། དེ་ལ་དམིགས་ནས་ག་རེ་ཟེར་ད་གང་ཟག་དེ་གིས་སངས་རྒྱས་ལ་དམིགས་ནས་ཁོང་ཁྲོ་སྐྱེ་ཡ་ཡོད་རེད་པས་ཟེར་འདི་རེད་པས་ལ། ལའང་འདི་ད་ཡོད་རེད་ཟེར། ང་འདིར་དྲི་བ་ཅིག་ཞུ་ཆོག་པ་བྱེད། ཨ་ནི་ད་འདི་དཔྱད་རྩོམ་ནང་ལ་དེ་འདུག་ཨ་ནི་ཞུམ་བྱའི་དགེ་རྩ་དེ་ལ། བླ་མ་རྣམས་ཀྱིས་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་བསྡུས་པའི་དགེ་རྩ་རྣམས་ལ་བྱ་སྟེ་ཟེར་བྱས། ད་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་བསྡུས་པ་ཟེར་ཏེ་བདག་མེད་རྟོགས་པའི་ཤེས་རབ་མ་ཡིན་པའི་དགེ་རྩ་ལ་ཟེར་གྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་དགེ་རྩ་ལ་ཟེར་གྱི་ཡོད་རེད། ང་ཚོ་ཡིག་ཆའི་ནང་ལ་མདོ་ཁམས་རིན་ཆེན་སྤུངས་པ་པཎ་ཆེན་བསོད་ནམས་གྲགས་པས་ཨ་ནི་བདག་མེད་ལེགས་པར་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་དགེ་རྩ་ལ་བྱ་སྟེ་ཟེར་བྱ་བ་དེ་གསུངས་འདུག་རེད། དེ་ཡིན་ན་ང་ཚོས་ད་བྱང་སེམས་སྦྱོར་ལམ་འདྲ་པོ་ཅིག་ཡིན་ན་སྦྱོར་ལམ་པའི་རྒྱུད་ཀྱི་ཨ་ནི་ལམ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་རེད་བསམ་འདུག་ང་རང་ཡིན་ན། དེ་ཡིན་ན་ བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་དེ་བྱུང་ཡ་མེད་པ་ཡིན་ན། བྱང་སེམས་སྟོབས་ཆེ་བ་དང་ཆུང་བ་ག་རེ་འཕྲོད་ན་ཡང་། ལམ་དེ་ལམ་གོང་མ་སྐྱེ་བ་ལ་གཞི་ནས་བགོ་བཤའ་བགོ་དགོས་ཀྱི་མི་འདུག་དེའི་ཐོག་ལ་ཉག་ཅིག་མ་གསུང་རོགས་གནང་ཟེར་གཅིག་དང་། ཨ་ནི་སྤྱིར་བཏང་ང་ཚོས་ཁོང་ཁྲོས་དགེ་རྩ་འཇོམས་ཟེར་ཏེ། ཁོང་ཁྲོས་དགེ་རྩ་འཇོམས་ཟེར་ཏེ། རིགས་པས་སྒྲུབ་ཡས་ཡོད་རེད། ལུང་ཁོ་ན་གིས་སྒྲུབ་ཡས་ཅིག་རེད། ཤིན་ཏུ་དགོས་རྒྱུ་དེ་འདྲ་རེད་པས། འོ་དེ་སྒང་ལ་ཅིག་ད་འབྲི་ཚུལ་རྙིང་སོང་འདྲ་བརྗོད། ད་ལྟ་དྲི་བ། རྒན་ལགས་དྲི་བ་དང་པོ་དེ་ཨ་ནི་ད་ལྟ་ག་རེ་ཟེར། སྤྱིར་བཏང་ནས་ཁོང་ཁྲོ་ཡ། བྱང་སེམས་སྟོབས་ཆེ་བས་ཆུང་བ་ལ་ཁྲོ་ཡ་ལ་སོགས་པ་དེ་དྲུག་བཤད་ཡ་དེ། ད་ཁ་ཤས་ཀྱིས་ནི་བྱང་སེམས་སྟོབས་ཆེ་བས་ཆུང་བ་ལ་རྟག་པ་མཐའ་བཟུང་དབང་དུ་ཁྲོས་པ་ཡོད། ཁྲོ་ཡ་ཡོད་མ་རེད་ཟེར་མཁས་པའི་བཞེད་ཙམ་ཅིག་འདུག་ཡང་ཁ་ཤས་ཀྱིས་ཁྲོ་ཡ་ཡོད་རེད། ད་ཁོ་ཁམས་གོང་མ་དེ་ཚོ་ལ་ཡ་ཁྲོ་ཡ་ཡོད་རེད། ད་ལྟ་ང་རང་བྱས་པ་ཡིན་ན་ནི་བྱང་སེམས་སྟོབས་ཆེ་བས་ཆུང་བ་ལ་ཁྲོ་ཡ་ཡོད་རེད། ད་ཁོང་ཁྲོ་དེ་ཡིན་གཅིག་མིན་གཅིག་གི་ག་རེ་ཟེར་ད་འདི་དགོས་པ་མ་རེད། ཨ་ལོ། ང་གཅིག་ཞུ་ཆོག་ཅིག་ང་འདི་ནས་གཅིག་ཞུ་ཆོག་ཅིག་ཡིན་གཅིག་མིན་གཅིག་འདི་ལ་ལན་འདི་དགོས་ཡས་མི་འདུག་ངས་འདི་རྣམ་པ་ཚོ་གཅིག་བྱས་ན་དགོངས་པ་བཞེས་ལ་ཕན་ཐོགས་མེད་ན་བསམས། ང་ཚོ་ནམ་རྒྱུན་དྲི་བ་ཅིག་ག་རེ་བཏང་གི་ཡོད་རེད་ཟེར་ན། ཉོན་མོངས་འདི་རང་བཞིན་ལྷན་སྐྱེས་ཀྱི་ལམ་སང་ཡོང་བསྡད་མཁན་ཅིག་རེད་ཟེར། དགེ་བའི་བློ་དེ་རང་བཞིན་གྱིས་མི་ཡོང་མཁན་ཅིག་རེད་ཟེར་ང་ཚོ་ལབ་བསྡད་ཀྱི་ཡོད་རེད་བ། ཐོག་མ་ནས་འདི་འདྲས་རེད་ཟེར། དེ་ག་རེ་བྱས་ནས་རེད་ཟེར་ན་དེ་ཁོ་ད་ག་རང་ནས་རེད་ཟེར་བསྡད་ཀྱི་མ་གཏོགས་ཞིབ་ཞིབ་འགྲེལ་བཤད་ངས་གོ་མ་མྱོང་། ད་ནུབ་ཕྱོགས་པ་དེ་ཚོ་གིས་ག་འདྲས་སེ་ལབ་ཀྱི་ཡོད་རེད་ཟེར་ན། འདོད་ཆགས་ཟེར་འདྲ་བོ་དང་ཁོང་ཁྲོ་ཟེར་དེ་ཚོ་སྡུག་ཅག་གང་ཡང་མ་རེད། འདོད་ཆགས་མེད་ན་ང་ཚོའི་མི་རྒྱུད་ཁོ་རང་སྤེལ་ཐུབ་མ་རེད། ཨེ་ནི་ཁྱོད་རང་བྱང་ཆུབ་སེམས་དཔའ་དང་གཅིག་མང་པོ་བཤད་བསྡད་དུས་ཚར་ཚར་རེད། གཅིག་ཀྱང་མེད་པ་ཆགས་འགྲོ་རེད། རེད་བ། ཨེ་ནི་ཆེད་དུ་གཉེར་ནས་ང་ཚོ་བུ་གཏོང་སྤྲོད་ཟེར་དེ་ཚོ་ནི་མ་རེད་བ། དེ་གཅིག་རེད། དེ་ག་ནང་བཞིན་ཁྱེད་རང་ཚོ་ལ་ཁོང་ཁྲོ་ཟེར་བ་ཏོག་ཙམ་ཞིག་མེད་ན། མི་སུ་གིས་ཐུབ་ཚོད་བཏང་ན་ཁྱོད་རང་ཐུབ་ཚོད་ཟེར་མྱངས་བསྡད་རེད། སེམས་ཅན་ཆེ་ཡག་གི་ཆུང་བ་ཐུབ་ཚོད་བཏང་ཡས། དཔེར་ན་བོད་པ་ཡིན་ན་རྒྱ་མི་གིས་ཐུབ་ཚོད་བཏང་ནས་དཔེ་ཤར་བ་གི་བྱེད་ཐུབ་ཡོད་མ་རེད་བ། དེ་སོ་འགྲོ་རེད། དེ་སོ་སོ་མིའི་སྲུང་སྐྱོབ་བྱེད་ཆེད་དུ་ཁོང་ཁྲོ་ཟེར་མཁན་དེ་དགོས་རེད། ད་ནང་བཞིན་སོ་སོ་གི་རིགས་རྒྱུད་དེ་སྤེལ་ཆེད་དུ་ཨ་ནི་འདོད་ཆགས་ཟེར་མཁན་དེ་དགོས་རེད། དེ་སྡུག་ཅག་ཟེར་མཁན་མ་རེད་ཟེར་གི་ཡོད་རེད། བྱེད་དུས་འདི་ད་ངས་འགྲེལ་བཤད་མང་པོ་རྒྱབ་དགོས་ཡ་མི་འདུག་འདི་ཏོག་ཙམ་དགོངས་པ་བཞེས་དགོས་ཡ་མེད་འགྲོ་བསམ་པ་ར་ཅིག་མཐོང་སོང་། ངས་དེ་ག་ད་ཅིག་ཞུས་བཞག་ན་བསམ་སོང་། ལགས་སོ། ད་ལྟ་ད་དགེ་བཤེས་མ་ལ་ཡ་ད་ལྟ་དྲི་བ་ག་རེ་ཡིན་ཞུས་པ་ན། ད་ལྟ་ད་བྱང་སེམས་སྟོབས་ཆེ་བའི་གི་ཆུང་བ་ལ་ཁྲོས་པ་ཟེར་ཨ་ནི་ཆེ་བ་དེ་ལ་ག་རེ་གསུངས་འདུག་ཨ་ནི་ད་བྱང་སེམས་ལམ་པ་ཆེན་པོ་ལ་ནི་ཨ་ནི་ལུང་བསྟན་མ་ཐོབ་པ་ཞིག་གིས་ལུང་བསྟན་ཐོབ་པའི་བྱང་སེམས་གཞན་ཞིག་ལ་ཨ་ནི་ལུས་ངག་ཏུ་མ་མཐུན་དང་ཡིད་ཀྱིས་ཁྲོས་ན་ཡོང་དུས་སྒང་ལ་ཨ་ནི་ཚོགས་ལམ་ཆེན་པོ་ལ་གནས་པའི་བྱང་སེམས་བཞག་འདུག་ད་བྱང་སེམས་ཚོགས་ལམ་ཆེན་པོ་ལ་གནས་པའི་བྱང་སེམས་ཅིག་གི་རྒྱུད་ལ་ཡ་ཨ་ནི་ད་ཨ་ནི་ཁོང་ཁྲོ་ལྟ་བུ་ཞིག་ག་རེ་ཟེར་སྐྱེ་ཡོད་རེད་པས་ཡོད་མ་རེད། གལ་སྲིད་ཡོད་པ་ཡིན་སོང་ཡིན་ན་ནི་དེ་འདྲའི་ད་ལྟ་གི་འོ་ལ་སོགས་ན་དེ་གང་ཟག་གི་ཅིག་གི་ད་བསམ་གཏན་གྱི་དངོས་གཞི་དེ་ཚོ་ཉམས་འགྲོ་གི་ར། ག་རེ་བྱུང་དུས་གཉེན་པོ་ཡན་ལག་དེ་གཉིས་ག་རེ་སོང་དུས་ཨ་ནི་ད་ཉམས་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་ཉམས་ཀྱི་ཡོད་རེད་ཡོད་མ་རེད་ཟེར་བ། ཨ་ནི་གཉིས་པ་དེ་ག་རེ་སོང་དུས་ད་ཁོང་ཁྲོ་གི་སྐབས་སུ་དེ་འདྲའི་གི་བྱང་སེམས་ཀྱི་དགེ་རྩ་བཅོམ་པ་ཡོད་སོང་ཡིན་ན་ནི་ཨ་ནི་སྤྱོད་འཇུག་གི་ནང་ལོགས་ལ་དེ་རེད་བ། ཨ་ནི་བདེ་ནས་བདེ་ནས་འགྲོ་བ་ལ་སེམས་ཅན་རྒྱུད་ལ་འགྱུར་ཟེར་བ་དེ་ག་འདྲ་ཅིག་འགྲིག་གི་ཡོད་རེད་ཟེར་བ་དེ་དྲི་བ་གཉིས་འདྲ་ཅིག་ཡོད། ལགས་སོ། ཐུགས་རྗེ་གནང་། ད་བྱང་སེམས་སྟོབས་ཆུང་བས་ཆེ་བ་ལ་ཁྲོས་པ་དེ་ལ་ནི་ཆུང་བས་ཆེ་བ་ལ་ཁྲོ་གི་ཡོད་ན་ཡང་འདྲ། ད་ཆེ་བས་ཆུང་བ་ལ་ཁྲོ་གི་ཡོད་པ་ཡིན་ན་ཡང་ནི་དེ་ཁོང་ཁྲོ་ཡ་ཡོད། སྤྱོད་འཇུག་ལས་ད་ལྟ་བདེ་ནས་བདེ་བར་འགྲོ་བ་ལ་ལབ་མཁན་དེ་ད་བྱང་ཆུབ་སེམས་དང་དེ་འདྲ་ལ་སོགས་པ་ཡིན་ན་ཁོང་ཁྲོ་སྐྱེ་བཞིན་པའི་ཁ་ཐུག་དེ་ལ་མངོན་གྱུར་སྐྱེ་བ་མེད། འདི་འདྲ་ཅིག་ལ་བཞག་གི་ཡོད། ད་ལྟ་འདི་རེད། ད་དྲི་བ་སོ་དྲི་བ་དང་པོ་དེ་ཡ་བྱང་སེམས་ཚོགས་ལམ་ཆེན་པོ་ལ་གནས་པའི་གང་ཟག་ཡིན་ན་བསམ་གཏན་དངོས་གཞི་ཐོབ་དགོས་པ། རེད། ཐོབ་ཚར་རེད་བ། རེད་རེད། དེ་འདྲ་ཡིན་ཨ་ནི་ད་དངོས་གཞི་རྒྱུད་ལ་ལྡན་དགོས་དུས་སྒང་ལ་ཨ་ནི་འདོད་སེམས་འདོད་ཉོན་མངོན་དུ་གྱུར་འོང་དུས་སྒང་ལ་དངོས་གཞི་དེ་ཉམས་འགྲོ་དགོས་འདུག་བྱས་ཙང་དེ་ག་འདྲ་བྱས་ནས་མི་ཉམས་པའི་ག་རེ་ཐབས་ཤེས་ཡོད་རེད། གཉེན་པོ་ཡན་ལག་ག་རེ་བཞག་དགོས་རེད། ད་བསམ་གཏན་གྱི་དངོས་གཞི་གལ་སྲིད་ད་ལྟ་འདིའི་ཁ་ཐུག་དེ་ལ་དངོས་གཞི་མ་ཉམས་པ་ཡིན་ན་ཡང་ཁོང་ཁྲོ་སྐྱེ་བ་འདུག་ཟེར་བ། གཉེན་འདི་ཁ་ས་བསམ་གཏན་ཁ་ས་ནི་བསམ་གཏན་དང་པོ་གི་གཉེན་པོ་ཡན་ལག་ལྟ་བུ་ཡིན་ན་ཨ་ནི་ག་རེ་སོང་དུས་འདོད་ཉོན་ཆགས་བྲལ་བྱེད་པའི་གཉེན་པོ་ཅིག་དགོས་རེད་བ། རེད་རེད། ད་དེ་ག་རེ་སོང་དུས་འདོད་ཉོན་མངོན་དུ་གྱུར་འགྲོ་དུས་གོ་ཨ་ནི་དངོས་གཞི་དེ་ཉམས་འགྲོ་འདུག་ངས་དོགས་པ་ཅིག་རེད། ད་དེ་རེད་ད་ལགས་སོ། བསམ་གཏན་དངོས་གཞི་ཉམས་པ་ཡིན་པ་ཡིན་ན་ཡང་ནི་ད་ག་རེ་ཟ་ཁོང་ཁྲོ་སྐྱེ་ཡོད་པ་བྱས་ཁོ་བསམ་གཏན་དངོས་གཞི་ཡོད་བཞིན་པའི་སྐབས་དུ་དེ་ལ་ཁོང་ཁྲོ་སྐྱེ་བ་འདུག་ལགས་སོ། དྲི་བ་ཅིག་ཞུ་ཆོག་པ་བྱེད། ད་ལྟ་ཁོང་ཁྲོ་གི་དགེ་རྩ་འཇོམས་ཀྱི་རེད་ཟེར་ཡག་གི་གཞོམ་བྱ་དགེ་རྩ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་དགེ་རྩ་ལ་ཁྱད་པར་ཡོད་རེད་ཡོད་མ་རེད། དེ་ནས་དགེ་རྩ་བཅོམ་ཟེར་བཅོམ་སྟངས་འདྲ་བོ་དེ་ག་འདྲས་འདྲ་ཅིག་ལབ་དགོས་ཡོད་རེད། ང་ཚོ་མདོ་ཡི་སྐབས་སུ། ཇི་ལྟར་རྒྱ་མཚོ་ཆེ་རྣམས་ཇི་ལྟར་ཡང་རྒྱ་མཚོ་མ་སྐམ་བར་དུ་དུས་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡིས། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར་ཡག་གི་མདོ་ལུང་དེ་འདྲའི་དྲངས་ནས་སྒྲུབ་ཀྱི་ཡོད་རེད་བ། ད་དེ་ཚོ་ལ་ཡང་འགལ་སྤོང་ག་འདྲ་སེ་བྱེད་དགོས་རེད། དཔེར་ན་ང་རང་ཚོ་རྒྱུད་ལ་ཡང་སོ་ཐར་སྡོམ་པ་ཅིག་ཡོད་བསྡད་མཁན་ཅིག་གིས་ཁོང་ཁྲོ་ཟ་བ་དེའི་ཚེ། ད་དེ་འདྲའི་གི་སྡོམ་པས་བསྡུས་པའི་དགེ་རྩ་དེ་ཚོ་འཇོམས་འགྲོ་རེད་ཟེར་ཡ་དེ་བསམ་བློ་ག་འདྲ་ཞིག་གཏོང་དགོས་ཡོད་རེད། འཇོམས་ཚུལ་འདྲ་དེ་ག་འདྲ་ཞིག་བཤད་དགོས་ཡོད་རེད། དེ་ཞིག་གསུང་རོགས་གནང་། ད་ཁོང་ཁྲོའི་དགེ་རྩ་འཇོམས་ཚུལ་དེ་དེ་གི་ཨ་ནི་ཁོང་ཁྲོ་སྐྱེས་མ་ཐག་ལ་དགེ་རྩ་དེ་མེད་པར་འགྲོ་བ་ཡིན་འདྲ་གང་ཡང་མ་རེད། ཁོང་ཁྲོ་སྐྱེས་པའི་རྗེས་ལ་ཨ་ནི་ཁོ་ཁོང་ཁྲོ་དེའི་འབྲས་བུ་འབྱིན་པ་ལ་ཨ་ནི་གནོད་པ་བྱེད་ཀྱི་ཡོད་རེད་ཟེར་ད། དཔེ་བཞག་ན་ཁོང་ཁྲོ་དེ་གི་དཔེ་བཞག་ན་དགེ་བའི་འབྲས་བུ་ཅིག་ཡོད་པ་ཡིན་ན་གི་འབྲས་བུ་འབྱིན་པ་ལ་གནོད་ཡ་བྱེད་པ། ཨ་ནི་དཔེ་བཞག་ན་ལམ་མྱུར་པོ་ཅིག་ཡོད་པ་ཡིན་ན་ཚོགས་ལམ་མྱུར་དུ་འཕོ་ཡ་འགྲོ་བ་ཡོད་ན་ཡང་སྦྱོར་ལམ་འཕོ་ཡ་ལ་དགེ་རྒན་བྱེད་ཡ་དང་འདི་འདྲ་ལ་སོགས་པ་དེ་ལ་འཇོམས་པ་བྱ་གི་ཡོད་ས་རེད། ལགས། ང་དྲི་བ་ད་ལྟ་དེ་འདྲ་བོ་ཞིག་བྱས་ཡོད། ད་ལྟ་ཁོང་ཁྲོའི་གི་གཞོམ་བྱའི་དགེ་རྩ་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་ཆགས་ཀྱི་རེད་དོ་ཆགས་མ་རེད། ཨ་ནི་གལ་སྲིད་ཨ་ནི་ག་རེ་ཟ་ཁོང་ཁྲོའི་གི་གཞོམ་བྱའི་གི་དགེ་རྩ་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་ཞིག་དགོས་ཀྱི་ཡོད་ན། དེ་རྒྱུ་མཚན་ན་དེ་ད་ག་འདྲས་ཞིག་གསུང་གི་ཡོད་རེད་བ། ད་ལྟ་ང་ཚོ་ཡིག་ཆ་མང་ཆེ་བ་ཞིག་ནང་ལོགས་ལ་ཁོང་ཁྲོའི་གི་གཞོམ་བྱ་བྱེད་པའི་དགེ་རྩ་ལ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་ཆགས་ཟེར་ནས་གསུངས་པ་མང་པོ་ཡོད་རེད། དེ་ཡིན་དུས་ལ་ད་ཁྱེད་རང་འདི་ནང་ལ་ཁོང་ཁྲོའི་དགེ་རྩ་གཞོམ་བྱའི་གི་དགེ་རྩ་ལ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་ཞིག་དགོས་ཀྱི་རེད་ཟེར་ནས་ཅིག་གསུངས་ཡོད་འདུག་ཨ་ནི་བདག་མེད་རྟོགས་པའི་གི་ཨ་ནི་དེ་འདྲའི་གི་ཤེས་རབ་ཀྱི་དགེ་རྩ་མ་ཡིན་པ་ཞིག་དགོས་ཀྱི་རེད་ཟེར་གསུངས་ཡོད་འདུག་ཡིན་དུས་ཁོང་ཁྲོའི་གཞོམ་བྱ་བྱེད་པའི་དགེ་རྩ་ལ་ཡེ་ཤེས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་མེད་པ། དེ་ལ་ངེས་པར་དུ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་ཞིག་དགོས་ཀྱི་ཡོད་ན། དེའི་རྒྱུ་མཚན་དེ་ག་རེ་རེད། ད་དེ་གི་རྗེས་ན་དེ་དངོས་གནས་དེ་གསུང་གཏོང་ས་ན་དེ་ག་རེ་རེད། དེ་ཅིག་གསུང་རོགས་བྱེད་དང་། ད་ཁོང་ཁྲོའི་གཞོམ་བྱར་གྱུར་པའི་དགེ་རྩ་ལ་བསོད་ནམས་ཀྱི་ཚོགས་ཡིན་པས་ཁྱབ་ཀྱི་མ་རེད། བསོད་ནམས་ཚོགས་ཀྱིས་བསྡུས་པས་ཁྱབ་ཟེར་ཕལ་ཆེར་ཞུ་འགྲིག་གི་ཡོད་ས་རེད། བསོད་ནམས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་གཉིས་ལ་ཁྱད་པར་ཡོད། སྟོང་ཉིད་རྟོགས་པའི་ཤེས་རབ་ཟིན་པ་དེ་ཚོ་བྱང་སེམས་སྟོབས་ཆེ་བས་ཆུང་བ་ལས་འཕྲོས་འོང་དུས་སྐབས་སུ་བྱང་སེམས་ཚོགས་ལམ་འདི་ཚོ་ཐོབ་འོང་དུས་སྐབས་སུ་ཚོགས་ལམ་ཆེན་པོ་ལ་ཆོས་སྐྱོང་གི་ཏིང་ངེ་འཛིན་འགྲོ་བ། ཆོས་སྐྱོང་ཏིང་ངེ་འཛིན་ཐོབ་དུས། འཇོམས་མ་འཇོམས་ཟེར་ཡ་དེ་དགེ་རྩའི་རྣམ་སྨིན་གྱི་འབྲས་བུ་འབྱིན་པའི་གི་ནུས་པ་ལ་གནས་མ་གནས་ལ་བཞག་དགོས་རེད་བ། ལགས། ད་དགེ་རྩའི་གི་རྣམ་སྨིན་གྱི་འབྲས་བུ་འབྱིན་པའི་ནུས་པ་ལ་གནས་མ་གནས་བཤད་ཡོང་དུས་ལ། ཡེ་ཤེས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་དེ་ཚོ་ལ་རང་གི་འབྲས་བུ་བྱེད་པའི་རྣམ་སྨིན་གྱི་འབྲས་བུ་ཟེར་ཡ་དེ་འདྲས་ངོས་འཛིན་བྱས་ཡོད་རེད་བས། བསོད་ནམས་ཀྱི་ཚོགས་ནང་བཞིན་བཟོ་ནས། ཡོད་རེད། དཔེར་ན་ང་ཚོ་ཚོགས་གཉིས་ཀྱི་མཐར་ཐུག་གི་བུ་གི་འབྲས་བུ་གཉིས་ལ་བཞག་ཡོང་དུས་ལ། ཨ་ནི་གཙོ་བོ་བསོད་ནམས་ཀྱི་ཚོགས་ཀྱི་ལོ་རྒྱུས་ལ་བརྟེན་ནས་གཟུགས་སྐུ་དང་། ཨ་ནི་གཙོ་བོ་ཡེ་ཤེས་ཀྱི་ཚོགས་ཀྱི་ལོ་རྒྱུས་ལ་བརྟེན་ནས་ཆོས་སྐུ་ཟེར་ནས། ཁོ་ཚོགས་གཉིས་ཀྱི་འབྲས་བུ་ཕ་གི་ལོགས་ཀ་ལོགས་ཀ་བཞག་གི་ཡོད་རེད་བ། དེ་ཙང་གཟུགས་སྐུ་གཉིས་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་འཇུག་བྱེད་ཀྱི་རྒྱུའི་ཆ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་ལོགས་ཀ་བཞག་གི་ཡོད་རེད་བ། དེ་ཡིན་དུས་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་ཁྱེད་རང་འགལ་བ་ཁས་ལེན་གྱི་འདུག་དེ་གཉིས་གཞི་མཐུན་ཁས་ལེན་གྱི་ཡོད་རེད། གཞི་མཐུན་ཡོད་རེད། བསོད་ནམས་ཚོགས་དང་ཡེ་ཤེས་ཚོགས་གཉིས་འགལ་བ་ཡིན། ཡིན་ན་ཡང་ནི་ཁོང་ཁྲོའི་འཇོམས་བྱར་གྱུར་པའི་དགེ་རྩ་ཡིན་ན་བསོད་ནམས་ཀྱི་ཚོགས་ཡིན་པས་མ་ཁྱབ། དེ་ནི་ཁྱེད་རང་གི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་དགོས་ཀྱི་རེད། ད་མདོར་བསྡུ་ན་ཡེ་ཤེས་ཚོགས་ཡང་ཡིན། དགོས་ཀྱི་མ་རེད་ཟེར་གྱི་རེད་བ། ལགས། ཡེ་ཤེས་ཚོགས་ཡོད། བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་ཡིན་མཁན། ད་བསོད་ནམས་ཀྱི་ཚོགས་མ་ཡིན་མཁན་དེ་ད་ག་འདྲ་ཞིག་འཇོག་གི་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི། ལགས་སོ། ད་ལྟ་དེ་དགེ་བཤེས་མ་མཆོག་ལ་དྲི་བ་ཅིག་ཕུལ་ཆོག་པ་གྱིས། ད་ལྟ་དེ་གཙང་ཤོག་ནང་ལ་ཡ་དགེ་རྩ་སྐྱོང་ཚུལ་ཡང་དབུ་མ་དགོངས་པ་རབ་གསལ་ལ་ཅིག་གསུངས་འདུག་ཨ། ད་དེ་འདྲའི་ཅིག་དོགས་པ་ཟ་ས་དེ་ག་རེ་ཟེར་ན། ད་ཁོང་ཁྲོ་ཡིན་ན་འདྲ། ལོག་ལྟ་ཡིན་ན་འདྲ། མ་དད་པ་ཡིན་ན་འདྲ། དགེ་རྩ་སྐྱོང་ཟེར་ཡ་དེ་ག་འདྲ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་གལ་སྲིད་དེ་སྐྱོང་ན་དེ་སྤང་དགོས་ཀྱི་ཡོད་རེད། ཡང་མིན་ན་ག་འདྲ་འདྲ་ཅིག་བཞག་དགོས་ཡོད་ན་བསམ། ད་གིན་དགེ་རྩ་བཅོམ་ལབ་མཁན་དེ་ཨ་ནི་མཐོང་ལམ་གྱི་མཐོང་སྤང་སྤང་ཡ་དང་སྒོམ་ལམ་དང་སྒོམ་སྤང་སྤང་ཡ་ཡིན་འདྲ་འདྲ་བོ་མ་རེད། ད་གིན་ཨ་ནི་དགེ་རྩ་བཅོམ་ལབ་ཡ་དེ་ཨ་ནི་ད་ལྟ་དཔེ་བྱས་ན་དགེ་བ་དེ་གི་འབྲས་བུ་འབྱིན་པ་ལ་ཨ་ནི་ནུས་པ། འབྲས་བུ་འབྱིན་པའི་ནུས་པ་ལ་གནོད་པ་བྱས་པ་ཅིག་ལ་ཨ་ནི་བཅོམ། ག་རེ་བཅོམ་ཟེར་དེ་དཔེར་ན་སྦྱོར་ལམ་བཟོད་པའི་སྐབས་སུ་ལ་མ་དད་པ་ལ་སོགས་པ་གི་ག་རེ་ཅིག་སྐད་ཆ་ཅིག་ཡོད་རེད་བ། རེད་རེད། དེ་ག་རེ་རེད། ད་ལྟ་དབང་པོ་དང་སྟོབས་ཞེས་པའི་ཁ་ཐུག་དེ་རེད་བ། སྟོབས་ཐོབ་ཡོང་དུས་ག་རེ་ཟེར་རེད། མ་དད་པ་ལ་སོགས་པ་གིས་ནི་ག་རེ་དེ་ཚུར་མི་བརྩི་བ་བྱེད་དགོས་རེད་ཟེར། དེའི་ཚེ་བཅོམ་ཟེར་ཡ་ཅིག་ཐ་སྙད་བྱུང་གི་འདུག་བ། ལགས་རེད། དེ་ནང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདུད་ཀྱིས་བཅོམ་ཟེར་ཡ་ཅིག་ཡོད་རེད་བ། ལགས། དེའི་ནང་ལ་ནི་ཡང་བདུད་བཞིའི་ནང་ལ་ཡང་གང་ཟག་ཅིག་བཞག་དགོས་ཡོད་རེད་བ། ལྷ་ཡི་བུ་བདུད་ཟེར་ཅིག་རེད་རེད། འོ་དེ་ཚོ་བཅོམ་ཚུལ་ག་འདྲ་འདྲ་ཞིག་ན་བཅོམ་ན་སྤང་དགོས་མི་འདུག་ཨ། ལགས། བཅོམ་ན་སྤང་དགོས་མ་རེད། སྤང་དགོས་ཀྱི་མི་འདུག་ཨ། དཔེར་ན་སྦྱོར་ལམ་བཟོད་པའི་སྐབས་སུ་མ་དད་པ་ལ་སོགས་པ་བཅོམ་དགོས་པ་རེད་དེ་སྤང་གི་ཡོད་མ་རེད་བ། ལགས་རེད། འོ་དེ་ནང་བཞིན་བདུད་ཀྱི་ནང་ཚན་ལ་ལྷ་ཡི་བུ་བདུད་དེ་གང་ཟག་རེད། ཁོ་སྤང་ཡ་གང་ཡང་ཡོད་ཀྱི་མ་རེད་བ། ཡིན་ནའི་བཅོམ་ཟེར་གསུངས་རེད་བ། བཅོམ་ཟེར་ཡ་དེ་ག་འདྲ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་ལྟ་དུས་ཚོད་སྐར་མ་1་མ་མི་འདུག་འདི་ལ་ངས་ད་ལྟ་དཔྱད་ཤེས་ཚུལ་གྱི་དེ་གཅིག་གཉིས་ཅིག་ཞུས་པ་ཡིན་ན། ད་ལྟ་དེ་རྩོམ་ཤོག་ནང་ལ་བྱང་སེམས། བྱང་ཆུབ་སེམས་དཔས་ད་བྱང་ཆུབ་སེམས་དཔའ་ལ་ཁྲོས་པ། གང་ལྟར་བྱང་ཆུབ་སེམས་དཔའི་རྒྱུད་ལ་ཁོང་ཁྲོ་ཡོད་པ་དེ་རྩོམ་ཤོག་ནང་ལ་ཡོད། ད་ནམ་རྒྱུན་གཞུང་ནང་ལ་ཡོད་རེད་བ། ད་ནམ་རྒྱུན་བྱང་ཆུབ་སེམས་དཔའི་རྒྱུད་ལ་ད་ཐབས་ཀྱི་ཆ། བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་བྱམས་པ་ལ་སོགས་པ་མངོན་དུ་མ་གྱུར་པ་དེ་གཙོ་བོ་ཤེས་རབ་ཀྱི་ཆ། དཔེར་ན་བདག་མེད་རྟོགས་པའི་ཤེས་རབ་ཤུགས་དྲག་པོ་མངོན་དུ་གྱུར་པ་ཡིན་ན། ཨ་ནི་ཁོ་མངོན་དུ་མ་གྱུར་བ་ཞིག་གསུངས་ཡོད་རེད་བ། འདི་ཡིན་དུས་དེ་མིན་པའི་སྐབས་ལ་ད་བྱང་ཆུབ་ཀྱི་སེམས་དང་བྱམས་པ་སྙིང་རྗེ་འདི་གའི་དེ་ཡོད་ཡོད་པ་འདྲ་བོ་ཞིག་རེད་བ། འདི་ཡོད་དུས་འདི་བར་དུ་དེ་ལ་ཁོང་ཁྲོ་ག་འདྲ་ཅིག་སླེབས་ཡོང་གི་ཡོད་ན། སྤྱིར་བཏང་ནས་ཞེ་སྡང་མེད་བྱམས་སྙིང་རྗེ་ཡང་ཟེར་བྱས་ནས། བྱམས་པ་དང་སྙིང་རྗེ་འདི་གའི་དེ་ཞེ་སྡང་མེད་པའི་དགེ་རྩ་ལ་གསུངས་ཡོད་རེད་བ། འདི་ཡིན་དུས་འདི་ག་འདྲ་ཅིག་ཡིན་ན་འདི་གཅིག་བྱས། དེ་ནས་གཅིག་ལ་ཡང་ད་ནམ་རྒྱུན་གཞུང་མང་པོའི་ནང་བྱང་ཆུབ་ཏུ་བསྔོས་པའི་དགེ་རྩ་དེ་འཇོམས་པ་མེད་ཟེར་ཡ་ཅིག་གསུངས་འདུག་བ། བྱས་ཙང་ད་བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་རྫོགས་བྱང་ལ་བསྔོས་པའི་དགེ་རྩ་དེ་འཇོམས་པ་མེད་ཟེར་གསུངས་འདུག་བ། བྱས་ཙང་བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་རྫོགས་བྱང་ལ་མ་བསྔོས་པའི་དགེ་རྩ་ཅིག་བཞག་ཐུབ་ཀྱི་ཡོད་ན་མེད་ན། དེ་ཚོ་ད་དོགས་སློང་གནང་ཡ་ཅིག་རེད་ཤག་ད་གཙོ་བོ་འགྲོ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཡིན་ན་ད་ནམ་རྒྱུན་འཇོམས་ཡ་མེད་པ་དེ་ད་ཡོངས་གྲགས་དུ་ཤུགས་གསུངས་བསྡད་འདུག་ད་ཡིན་ན་བདག་མེད་ལ་གོ་བ་ཆགས་པ་འགྲོ། ང་ཚོ་འཁོར་གསུམ་མི་དམིགས་པའི་སྒོ་ནས་དགེ་རྩ་ཡ་རྫོགས་བྱང་བསྔོས་པ་ཡིན་ན་ད་དེ་གའི་དེ་འཇོམས་པ་ཡོད་དམ་མེད། འདི་ཚོའི་ཐོག་ལ་ཡང་ད་ལྟ་དོགས་གཅོད་གནང་ཡོད་ས། ད་འདི་དམིགས་བསལ་ལེན་མ་དགོས། ད་འདི་དུས་ཚོད་དེ་རྫོགས་སོང་། འདི་ཡིན་དུས་ད་ལྟ་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་ཀྱིས་དེ་རྩོམ་ཤོག་ཐོག་ལ་གསུང་བཤད་དང་འདིའི་ཐོག་ལ་དྲི་བ་དྲིས་ལན་ལན་འདི་གའི་དཔེ་མི་སྲིད་ཡག་པོ་བྱས། ཐུགས་རྗེ་གནང་། ད་ལྟ་འདིའི་རྗེས་ལ་ཝཱ་ཎ་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་ཆེན་པོ་དགེ་བཤེས་འཇིགས་མེད་དབང་རྒྱལ་ལགས་གསུང་བཤད་ཞབས་སྟེགས་སྒང་ལ་ཕེབས་རོགས་གནང་། ད་ལྟ་འདིའི་དམིགས་བསལ་གསལ་བཤད་ཞུ་ཡ་ཅིག་ལ་ཡ། མཁན་རིན་པོ་ཆེ་བློ་གསལ་གླིང་མཁན་རིན་པོ་ཆེ་རྒན་ཡེ་ཤེས་ལྷུན་གྲུབ་མཆོག་ལ་བཀའ་འདྲི་ཞུས་བྱས། ཨ་ནི་ད་ལྟ་ཁ་སང་ང་ཚོ་རྒན་རབ་གླིང་ལ་ཡ་གསུང་བཤད་གནང་ཡག་གི་དུས་ཚོད་སྐར་མ་30་ཕུལ་བ་ནང་བཞིན། ད་ལྟ་རྒན་འཇིགས་མེད་དབང་རྒྱལ་ལགས་ཀྱི་གསུང་བཤད་དེ་སྐར་མ་30་དང་། ཨ་ནི་དྲི་བ་དྲིས་ལན་དེ་ལ་ཡ་སྐར་མ་10་འོ་འདུག་སེ་བྱས་ནས། ཨ་ནི་གཙོ་སྐྱོང་བ་ལ་ཡ་འདི་གནང་བ་ཞུས། ཚང་མ་བྱས་ཚར་བ་ཡིན། ད་ལྟ་འོ་འདུག་སེ་བྱས་གནང་ཡ་ཡིན། ད་ད་ལྟའི་གསུང་བཤད། ད་དེ་རིང་གི་གསུང་བཤད་མཐའ་མ་དེ་ཝཱ་ཎ་མཐོ་སློབ་ཀྱི་དགེ་རྒན་ཆེན་མོ་དགེ་བཤེས་འཇིགས་མེད་དབང་རྒྱལ་ལགས་རེད། དགེ་བཤེས་ལགས་ཨོ་ཡ། ཨོ་དེ་ཅི་བྱེད། དགེ་བཤེས་ལགས་1989ལོ་ལ་བོད་ནས་རྒྱ་གར་དུ་ཚུར་ཕེབས་བྱས། ཨ་ནི་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་ལ་སྒྲིག་ཞུགས་གནང་། གཞུང་ཆེན་སློབ་གཉེར་གནང་བྱས། 2004ལོ་ལ་དགེ་བཤེས་དམ་འཇོག་འདུག་སེ་གནང་། ད་དགེ་བཤེས་ལགས་ལོ་རྒྱུས་ད་མང་ཆེ་མཁྱེན་བསྡད་ཡོད་རེད། ད་ད་ལྟ་དགེ་བཤེས་ལགས་ཀྱིས་ད་ནམ་རྒྱུན་དམིགས་བསལ་ད་རྩོམ་པ་པོ་བྱས་བྱས་ནས། རྒྱ་གར་ནས་དཔེ་སྐྲུན་བྱས་ཟིན་པ་དེབ་གྲངས་35དང་། བོད་ནས་པར་སྐྲུན་བྱས་བཞག་པའི་དེབ་དྲུག་བྱས་བྱས་ནས། ད་ཅིག་ཨ་ལས། རྩོམ་དེབ་མང་པོ་ཅིག་འདུག་སེ་ཡོད་རེད། ད་ལྟའི་སྐབས་ལ་ཡང་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་དང་། རྩོམ་རིག་སྡེ་ཚན་གྱི་འགན་འཛིན་ཕྱག་ལས་ཀྱི་མཛད་འགན་བཞེས་དང་བཞེས་བཞིན་པ་རེད་ཤག་དགེ་བཤེས་ལགས་ཀྱི་གསུང་བཤད་དེ། སྤྱོད་འཇུག་གཞུང་འདི་བསྟན་པ་སྔ་དར་སྐབས་སུ་དར་རྒྱས་བྱུང་ཡོད་མེད་དང་། ཕྱི་དར་སྐབས་སུ་གཞུང་འདི་གཞན་དང་མི་མཚུངས་པའི་འཕྲིན་ལས་དར་རྒྱས་གཙོ་བོར་མཁས་པ་སུ་ཞིག་གིས་བཏང་བ་ཡིན། སྤྱོད་འཇུག་གིས་བོད་བརྒྱུད་ནང་བསྟན་གྱི་ཉམས་ལེན་ལ་ཤུགས་རྐྱེན་མི་འདྲ་བ་ཇི་ལྟར་ཐེབས་ཚུལ་སྐོར་བཅས་བྱས་ནས། གསུང་བཤད་ཀྱི་བརྗོད་གཞི་འདི་རེད་ཤག་འདི་ཡིན་དུས་དགེ་བཤེས་ལགས་ཀྱིས་བརྗོད་གཞི་འདིའི་ཐོག་ལ་མར་གསུང་བཤད་དབུ་འཛུགས་གནང་རོགས་གནང་། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས། གོང་ས་ཕྱག་ན་པདྨོ་མཆོག་གི་ཞབས་པད་སྙན་དུ་ཕུལ་ཏེ། སྒོས་སུ་གུས་ཕྱག་སྙན་དུ་ཕུལ་ནས། དེ་ནས་གུས་ལུགས་གུས་ཀྱི་གོ་བདེ་གི་སྐབས་དང་བསྟུན་པའི་ ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བགྲོ་གླེང་གི་ཐོག་ལ་ཕེབས་པའི་གདན་ས་ཁག་གི་མཁན་ལས་འཛིན་རྣམ་པ་དང་དགེ་བའི་བཤེས་གཉེན་ཆེན་པོ་དགེ་དཔལ་ལྡན་གྲགས་པ་གིས་གཙོ་བྱས་པའི་དགེ་བའི་བཤེས་གཉེན་ཆེན་པོ་རྣམ་པ། དེ་ནས་ཚོགས་ཕེབས་ཀྱི་བགྲོ་གླེང་པ་དང་ཚོགས་ཕེབས་ཀྱི་ཨ་ནི་ཚོགས་མི་ཡོངས་སུ་རྫོགས་པ་ལ་གུས་ཞབས་ཆེན་པོའི་གི་ཐོག་ནས་འཚམས་འདྲི་ཞུ་ཡ་དེ་སྔོན་དུ། དེ་རིང་གུས་པས་ཞུ་ཡ་དེ་སྤྱོད་འཇུག་གི་ཤིང་རྟའི་བསྟན་པ་སྔ་དར་གྱི་སྐབས་སུ་དར་རྒྱས་ཞུས་ཡོད་མེད་དུ་གཅིག་བྱས། ཕྱི་དར་སྐབས་སུ་གཞུང་འདི་གཞན་དུ་མི་ཚུད་པའི་གི་འཕྲིན་ལས་གཙོ་བོ་མཁས་པ་སུ་ཞིག་གིས་སྟོན་པ་ཡོད་མེད་དུ་གཉིས་བྱས། སྤྱོད་འཇུག་གིས་བོད་བརྒྱུད་ནང་བསྟན་གྱི་ཉམས་ལེན་གྱི་ཐོག་ལ་ཡང་ཤུགས་རྐྱེན་མི་འདྲ་བ་ག་ཚད་ཐེབས་ཡོད་མེད་དེ་ཚོའི་སོགས་ཀྱི་ཐོག་ནས་ཞུ་ཆོག་པ་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་འདི་ཞུ་ཡ་ལ། ངས་སྐད་ཆ་གཅིག་འགོ་བཙུགས་ཚར་དུས་སྐབས་ལ་ཞུས་བཤད་མ་ཐག་ནས་ལྷག་འགྲོ་ངེས་ཅིག་ཡིན། དེ་འདྲ་ཡིན་ཙང་ནས་དང་པོ་སྔོན་ནས་ལ་བསྡུས་བསྡུས་ཀྱི་སྔོན་ལ་ཞུས་བཞག་གི། ཤེས་རབ་ཕ་རོལ་ཕྱིན་པ་ནི། དངོས་པོ་བརྒྱད་ཀྱིས་ཡང་དག་བཤད་ཟེར་བ་ནང་བཞིན་གྱི་སྟབས་བདེ་པོ་ཅིག་དང་པོ་སྔོན་ལ་ཡར་བསྡུས་བསྡུས་ཅིག་ཞུས། ཨ་ནི་བསྡུས་བསྡུས་ཞུས་ཚར་བའི་རྗེས་ལ་རྒྱས་བཤད་དེ་ག་བ་ལས་སོང་ན་ཁྱད་པར་ཡོད་མ་རེད། ཁོ་དོན་དག་དེ་ཞུས་ཚར་བ་ཆགས་བཞག་ཨ་ནི་དེ་རིང་ཞུ་ཡག་གི་ནང་ལོགས་ནས་དང་པོ་དེ་སྤྱོད་འཇུག་གི་གཞུང་དེ་བསྟན་པ་སྔ་དར་གྱི་སྐབས་སུ་ཞུས་ཡོད་མེད་ཀྱི་ཐོག་ལ་ཞུ་ཡ་དེ། དེ་ནས་བསྟན་པ་སྔ་དར་གྱི་སྐབས་སུ་སྤྱོད་འཇུག་གི་གཞུང་དེ་བྱུང་ཡོད་རེད། དེ་ཡང་ཨ་ནི་ལོ་ཙཱ་བ་ཀ་བ་དཔལ་བརྩེགས་ལ་སོགས་པའི་དུས་རབས་བརྒྱད་པའི་གི་དུས་ཤུལ་ལ་བོད་སྐད་ཐོག་བསྒྱུར་བ་རེད། བསྒྱུར་ཡག་གི་མ་དཔེ་དེ་ད་ལྟའི་གི་ཀ་ཤི་མི་རི་ཁ་ཆེ་གི་ས་ཆ་ནས་བསྒྱུར་རྒྱུ་རེད། མ་དཔེ་དེ་ལ་ཤོ་ལོ་ཀ་600་ཙམ་ཡོད་རེད། དང་པོ་མདོར་བསྟན་གྱིས་ཞུས་པ་ཡིན། ཨ་ནི་ཡིན་ན་ཡང་དེ་དེ་བསྒྱུར་བ་ཙམ་མ་གཏོགས་དེ་གི་མཛད་པ་དང་འཕྲིན་ལས་རྒྱ་ཆེན་པོ་གང་ཡང་ཕེབས་མི་འདུག་དེ་བརྗོད་གཞི་དང་པོ་གི་བསྡུས་དོན་དེ་ཡིན། ད་བརྗོད་གཞི་གཉིས་པ་ཕྱི་དར་གྱི་སྐབས་སུ་གཞུང་དེ་གཞན་དང་མི་འདྲ་བའི་འཕྲིན་ལས་དར་རྒྱས་གཙོ་བོ་དེ་མཁས་པ་སུ་གིས་བཏང་པ་རེད་ཞུ་ཡ་དེ་ཡིན། ཨ་ནི་ཕྱི་དར་གྱི་སྐབས་སུ་འདི་གི་འཕྲིན་ལས་གཞན་དང་མི་འདྲ་བ་རྒྱ་ཆེན་པོ་སྤེལ་མཁན་དེ་མཉམ་མེད་ཇོ་བོ་རྗེ་ཨ་ཏི་ཤ་གིས་བཏང་པ་རེད། མཉམ་མེད་ཇོ་བོ་རྗེ་ཨ་ཏི་ཤ་གིས་གཏོང་དགོས་ཡ་གི་རྒྱུ་རྐྱེན་ག་ཐུག་པ་རེད་ཟེར་ན། ཁོང་གིས་ལྷག་པའི་ལྷ་ཡོད་ན་མེད་ན་དེ་རྗེ་བཙུན་སྒྲོལ་མ་རེད། དེའི་ཕྱིས་སུ་དཔེ་ལ་བཀའ་གདམས་ལྷ་ཆོས་བདུན་ལྡན་བཤད་པའི་སྐབས་ལ་དེའི་ནང་ལོགས་ལ་རྗེ་བཙུན་སྒྲོལ་མ་ལྷ་བཞག་ཡོད་རེད། ཁོང་སྤུ་གུ་ཆུང་ཆུང་སྐབས་དགུང་ལོ་10་གི་སྐབས་ལ། ཨ་ནི་ཁྱེད་རང་གྲྭ་པ་བཟོ་ན་དགའ་གི་རེད་ཟེར་ནས་རྗེ་བཙུན་སྒྲོལ་མའི་ལུང་བསྟན་ལ་བལྟས་བྱས་ནས་དང་པོ་གྲྭ་པ་བཟོ་ཡས་དེ་ནས་འགོ་བཙུགས་པ་རེད། ཕོ་གསར་སྟག་ནང་བཞིན་ཆགས་བསྡད་པའི་སྐབས་ལ་ཁྱེད་རང་རབ་ཏུ་ཞུགས་དགོས་རེད། ཨ་ནི་དྷརྨ་པཱ་ལ་རཀྵི་ཏ་དུ་ནི་རབ་ཏུ་ཞུགས་དགོས་ཡས་རྗེ་བཙུན་སྒྲོལ་མའི་ལུང་བསྟན་རེད། དེ་ནས་ཤེལ་པ་ལ་སོགས་མཁས་པ་ཆེན་པོ་འགྲན་ཟླ་བྲལ་བ་དེ་ཚོ་བསྟེན་ནས་མཁས་པའི་ཡོན་ཏན་ཕ་རོལ་ཏུ་ཕྱིན་ཚར་བའི་གི་རྗེས་ལ། ཁྱོད་རང་བྱང་ཆུབ་སེམས་ཀྱི་མན་ངག་ཞིག་ཉམས་ལེན་བྱས་ན་ཁྱོད་རང་སངས་རྒྱས་ཀྱི་རེད་ཟེར་ནས་ལུང་བསྟན་མཁན་ཡང་རྗེ་བཙུན་སྒྲོལ་མ་རེད། ལུང་བསྟན་ས་དེ་ཡང་ད་ལྟ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་ངོས་ལ་ཡོད་མཁན་གྱི་རྗེ་བཙུན་སྒྲོལ་མའི་སྐུ་དེ་རེད་ཟེར་ནས་གསུང་ཡ་དེ་ངེས་འཛིན་བཟོ་མཁན་ཤུགས་ཆེན་པོ་རེད། བྱས་ཙང་ང་ཚོ་དེ་ག་ལ་འགྲོ་དེ་གསོལ་བ་བཏབ་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་རེད་ན་བསམ་དེ་ཁྲིད་དེ་ཡིན། ཨ་ནི་བྱས་ཙང་ཁོང་གི་ལུང་བསྟན་ལ་བལྟས་བྱས་ནས་དེ་ནས་གསེར་གླིང་ལ་སོང་བྱས་ཨ་ནི། གསེར་གླིང་པ་ཆོས་ཀྱི་གྲགས་པ་བསྟེན་ནས་དེའི་དྲུང་ལ་མི་ལོ་12་ཀྱི་རིང་ལ་སློབ་གཉེར་བྱེད་ཡ་དེ་འདི་ནས་ཕར་འགྲོ་དེ་ནས་གསེར་གླིང་པ་དང་ཁོང་གཉིས་མཁས་པའི་ཡོན་ཏན་བྱས་ན་ཁོ་རང་ཁྱེད་ནི་མ་གཏོགས་ཆུང་གི་མ་རེད། རྒྱ་གར་ལ་འགྲན་ཟླ་མེད་པའི་མཁས་པ་དེ་ཚོ་ས་ནས་སྦྱངས་ནས་མཁས་པ་ཚོས་གསུངས་པ་རེད་ལ། སྤྱོད་འཇུག་ཆེན་པོ་དེ་ཚོ་ཡང་རྒྱ་གར་ནས་སྦྱངས་ཚར་རེད། ཟླ་བ་གྲགས་པ་ཆུ་བའི་གི་འཁྲིས་ནས་སྤྱོད་འཇུག་ཆེན་པོ་གསན་ནས་འགྲོ་ཚར་རེད། ཡིན་ན་ཡང་ཕ་གིར་སླེབས་ཚར་བའི་གི་རྗེས་ལ། གསེར་གླིང་པ་ཆོས་ཀྱི་གྲགས་པས་ཁོང་ལ་བསླབ་ཡ་གཙོ་བོ་དེ་ག་རེ་བསླབས་པ་རེད་ཟེར་ན་བསླབ་བཤད་གཉིས་ཟེར་ནས། ཨ་ནི། དེ་བསླབ་བཏུས་དང་བསླབ་པ་ཀུན་ལས་བཏུས་པ་དང་སྤྱོད་འཇུག་གཉིས་གཙོ་བོ་བྱས་ནས་བསླབ། བསླབ་ལུགས་བསླབ་སྟངས་དེ་ཡང་ཇོ་བོ་རྗེ་གིས་མ་མཁྱེན་པ་ཅིག་བསླབ་ཡ་གང་ཡང་ཡོད་མ་རེད། ཇོ་བོ་རྗེ་ལ་མན་ངག་རང་གི་ཐོག་ནས། མི་ལོ་12་རིང་ལ་མན་ངག་རང་གི་ཐོག་ནས་དེ་ཡང་ཨ་ནི་བཤད་པའི་གི་ཐོག་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་བཤད་པ་དེ་གལ་ཆེན་པོ་ཡིན་ཙང་ནས་དེ་ནས། མདོ་གི་ནང་ལོགས་ནས་སྡོང་པོ་བཀོད་པའི་མདོ། རྒྱལ་སྲས་བྱང་ཆུབ་སེམས་དཔའི་བཟོད་བསྲན་ག་ཚོད་ཅིག་བྱེད་དགོས་རེད། སྙིང་སྟོབས་ག་ཚོད་ཅིག་བྱེད་དགོས་རེད། དེ་ཚོ་བསྟན་ཡག་གི་ཆེད་དུ། ད་ག་ནང་བཞིན་གྱི་ཨ་ནི་སྤྱོད་འཇུག་ཆེན་པོ་འདི་སོགས་ཀྱི་གཞི་རྩ་ཡར་བཏོན་འོང་དུས་སྐབས་ལ་རྒྱལ་བའི་བཀའ་མདོ་རྒྱུད་ཡིད་ཀྱི་འགྲེལ་འདི་ཚོ་ལ་ཡར་ཐུག་དགོས་ཡོད་ཙང་ནས་ཨ་ནི་མངོན་རྟོགས་རྒྱན་ཁྲིད། མངོན་རྟོགས་རྒྱན་ཁྲིད་པ་མ་ཟད་མངོན་རྟོགས་རྒྱན་ཁྲིད་པ་དེ་ཚོ་མཉམ་མེད་ཇོ་བོ་རྗེ་གིས་མར་ཟུར་ཕབ་བྱས་ནས་དེའི་ཕྱིས་སུ་དེ་ནས། རྟོག་གེའི་སྣང་བ་ཟེར་ཡག་གི་མདོ་རྒྱུད་སྦྱར་བའི་འགྲེལ་པ་དང་མ་སྦྱར་བའི་གི་འགྲེལ་པ་ནང་དྲངས་བསྡད་ཡག་དང་། སྤྱོད་འཇུག་ཆེན་པོ་ནང་གི་དོན་དག་དེ་ཚོ་སྤྱོད་འཇུག་ཆེན་པོ་ཚིག་རེ་རེ་རེ་འགྲོ་བ་མ་རེད། དོན་དག་སྙིང་པོ་དེ་ཚོ་ཚིག་བཀོད་ཀྱི་དེ་མན་ངག་གི་ཐོག་ནས་ཉམས་སུ་ལེན་བྱེད་བྱས་ནས་ མི་ལོ་12་ཙམ་འགོར། དེ་འདྲས་བྱས་བྱས་ནས་ད་ཤེས་འཇོན་ཆེན་པོ་ཟེར་མཁན་དེ་བཤད་ནས་མཁས་པ་བཟོ་བ་གཅིག་པོ་མ་ཡིན་པར་བསྒྲུབས་ནས་ཉམས་ལེན་བྱས་ནས་རྟོགས་པ་དང་འབྲེལ་བ་ཡོད་པའི་གི་མན་ངག་དེ་ཚོ་བསྲེས་བྱས་བྱས་ནས་ད་ཚུར་ཡོང་དུས་སྐབས་ལ་དེ་རིང་སངས་རྒྱས་རིགས་སུ་སངས་རྒྱས་རིགས་སུ་བདག་ཅིག་རྟོགས་ཟེར་ཚུར་ཡོང་དུས་སྐབས་ལ་བྱས་ཙང་ད་དངོས་གནས་རྒྱལ་སྲས་བྱང་ཆུབ་སེམས་དཔའ་རང་བྱས་ནས་ཚུར་ཕེབས་ཆོག་མཁན་བྱས་ནས་སླེབས་པ་རེད། འོ་བྱས་ཙང་ཁོང་གིས་ད་ཕྱི་དར་གྱི་སྐབས་སུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་གི་འཕྲིན་ལས་རྒྱ་ཆེན་པོ་སྤེལ་ཡག་གི་རྒྱུ་རྐྱེན་དང་པོ་དེ་དེ་འདྲས་བྱས་པ་རེད། རྒྱུ་རྐྱེན་གཉིས་པ་དེ་རྒྱ་གར་ཚུར་སླེབས་ཚར་བའི་རྗེས་ལ་ཇོ་བོ་རྗེ་ཨ་ཏི་ཤ་གིས་རྒྱ་གར་ལ་མཛད་པ་འཕྲིན་ལས་རྒྱས་ཡག་དེ་གཙོ་བོ་ག་རེའི་ཐོག་ནས་རྒྱས་ཡོད་ལ་རེད་ཟེར་ན། དེ་སྔའི་མཁས་པའི་ཡོན་ཏན་བརྙེས་པ་དེ་གི་སྐབས་ལ་མཛད་པ་འཕྲིན་ལས་ཐད་ནས་རྒྱས་མ་ཐུབ་པ་དང་རྒྱས་མ་མྱོང་བ་ཅིག་དེ་བྱང་ཆུབ་སེམས་ཀྱི་མན་ངག་གཞི་ནས་ཚུར་སླེབས་ཚར་བའི་རྗེས་ལ་རྒྱས་ཡོད། དེ་ཡང་ལོ་རྒྱུས་དང་འབྲེལ་བ་ཆེན་པོ་ཡོད་ལ། ཆབ་སྲིད་དང་འབྲེལ་བ་ཆེན་པོ་ཡོད་ལ། སྐབས་དེ་དུས་ཀྱི་རྒྱ་གར་གྱི་ནང་ལོགས་ནས་རྒྱལ་པོ་རྟགས་ཆེ་ཤོས་དེ། ཨོ་ངས་ད་ལྟ་བདུད་སྡེ་བཤད་པའི་སྐབས་བདུད་སྡེ་དེ་བདུད་སྡེ་རང་བྱས་ནས་བཤད་ཀྱི། དེ་ཚོ་དུས་ཚོད་རྗེས་མ་ལ་རྒྱས་བཤད་བྱས་ནས་བཤད་འོང་དུས་དེ་ནས་ག་བ་ལས་ཐོན་ན་ཤོག་ཨ་ནི་བྱས་ཙང་བོད་ལ་ཕེབས་པ་རེད། བོད་ལ་ཕེབས་དུས་སྐབས་ལ། གསེར་གླིང་པའི་དྲུང་ནས་ཞུ་ཞུ་ཡག་གི་བྱང་ཆུབ་སེམས་ཀྱི་མན་ངག་བྱང་ཆུབ་སེམས་ཀྱི་ག་རེ་ཟེར་དགོས་རེད། མན་ངག་འདི་ནས་བཤད་ཞུ་ཡག་གི་ཨ་ནི། འགྲེལ་པ་གཉིས་ཡོད། འགྲེལ་པ་གཉིས་ཀ་དེ་དེ་སྔའི་གསེར་གླིང་པའི་གི་གསུང་ཁོ་རང་གི་ཟུར་རིས་མར་ཕབ་བྱུང་རྒྱུ་ཕྱིས་ཏཱ་ལའི་བླ་མའི་ཐོག་བྲིས་བྱུང་རྒྱུ་དེ་ལུས་དང་གྲིབ་མ་བཞིན་དུ་མ་བྲལ་བ་བྱས་བྱས་ནས་གསེར་གླིང་ཡིན་ནས་ཨ་ནི་ཟླ་བ་13་གི་རིང་གྲུ་གཟིངས་ནང་ཚུར་འཁྱེར་བ་མ་ཟད་རྒྱ་གར་ལུང་པ་ནང་ཚུར་སླེབས་ཚར་བ་དང་ཀ་མ་ལ་ཤཱི་ལའི་དགོན་པའི་གི་མཁན་པོ་བཞག་པ། མཁན་པོ་བཞག་པ་དེ་རྒྱ་གར་གྱི་བྱུང་རྒྱུ་རེད། རྒྱ་གར་གྱི་རྒྱལ་པོ་ནཱ་ཡ་པཱ་ལ་གི་བྱུང་རྒྱུ་རེད། དེ་བསྡད་པའི་རིང་ལ་འཆད་ཉན་གྱི་གཙོ་བོ་དེ་སྤྱོད་འཇུག་དང་བླ་དེ་གཉིས་གནང་བ་རེད། དེ་ནས་བོད་ལ་གདན་འདྲེན་ཞུས་ཡོང་དུས་སྐབས་ལ་ལུས་དང་གྲིབ་མ་ནང་བཞིན་གྱི་སྤྱོད་འཇུག་གི་འགྲེལ་པ་དེ་ཚོ་བོད་ལ་ཚུར་འཁྱེར་བྱས། སྐབས་དེ་དུས་བོད་པ་ལ་སྤྱོད་འཇུག་གི་འགྲེལ་པ་དང་དེ་འདྲས་ཅིག་གི་བཤད་པ་ལས་དེ་ལས་བརྟགས་བསྡད་ཅིང་རྒྱལ་བའི་གསུང་རབ་དགོངས་འགྲེལ་དུ་བྱས་པ་གང་ག་ཕྱོགས་གཅིག་ལ་དང་དེ་གི་སྲོག་རྩ་གི་བཟོ་འདྲ་བོ་དེ་ལ་བླ་ཤེས་གཉིས་དེ་ཕར་བཅོས་བྱས་ནས་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་མཁན་དེ་ཚོ་བྱས་ཙང་འདི་གི་བྱང་ཆུབ་ལམ་གྱི་རིམ་པ་དེ་ཕྱི་རྒྱལ་བའི་གསུང་རབ་དགོངས་འགྲེལ་དུ་བྱས་པ་ཡོངས་སུ་རྫོགས་པའི་འགྲེལ་པ་ཡིན་པ་ལ་སྒོས་སུ་དེ་ནས་བླ་ཤེས་གཉིས་ཀྱི་མན་ངག་ཕྱོགས་བསྡུས་ཅིག་རེད་ཟེར་ནས་བཀའ་གདམས་པའི་སྐྱེས་བུ་དམ་པ་ཆེན་པོ་དེ་ཚོ་དེ་འདྲའི་ངོས་འཛིན་གནང་བ་རེད། དེ་གནང་བར། བྱས་ཙང་དེ་འདྲའི་ཡིན་ཙང་ནི་ད་སྤྱོད་འཇུག་གི་དེ་ག་རེ་ཟེར་བོད་ལ་ཤུགས་ཆེན་པོ་སྤེལ་མཁན་དེ་ཁོང་གིས་དེ་འདྲའི་བྱས་ནས་སྤེལ་བར། ད་ཁོང་ཚུར་སླེབས་ཚར་བའི་རྗེས་ལ་སྤེལ་བ་མ་ཟད། དེ་སྔའི་བོད་ལ་སྤྱོད་འཇུག་ཆེན་མོ་བོད་སྐད་དུ་བསྒྱུར་ཡོད་རེད། ཡིན་ན་དེ་ལ་ལུ་གུ་བྱས་ན་དེ་ཤོ་ལོ་ཀ་བྱས་ན་གྲངས་ཀ་300་མ་གཏོགས་ཡོད་མ་རེད། ད་ཁོང་གིས་རྒྱ་གར་ནས་སྤྱོད་འཇུག་ཆེན་པོ་གསན་ཡོད་རེད། ཁོང་གི་ལམ་སྟོན་གྱི་འོག་ནས་ཨ་ནི་དུས་རབས་11་པའི་གི་དུས་སྐབས་ཐོབ་པ་ཅིག་ལ་ལོ་ཙཱ་བ་རིན་ཆེན་བཟང་པོ་ཁོང་རྣམ་པས་ཡང་བསྐྱར་ཨ་ནི་རྒྱ་གར་དབྱིན་བོད་ཀྱི་དཔེ་དང་བསྡུར་བྱས་ནས་ཐེངས་མ་གཉིས་པ་དེ་བསྒྱུར་བ་རེད། དུས་རབས་11་པའི་དུས་ཤོད་ལ་ལོ་ཙཱ་བ་བློ་ལྡན་ཤེས་རབ་ཁོང་རྣམ་པས་ཀྱི་ཡང་བསྐྱར་འདི་གལ་ཆེན་པོ་ཞེ་དྲག་བརྩིས་བྱས་བྱས་ནས་རྒྱ་གར་དབྱིན་བོད་ཀྱི་འགྲེལ་པ་དང་དེ་རྩ་བ་དང་འགྲེལ་པ་ཁག་ཁ་ཤས་ཞིབ་བསྡུར་བྱས་བྱས་ནས་ད་ཐེངས་གསུམ་པ་དེ་བསྒྱུར་བྱས། ཐེངས་གསུམ་པ་དེ་བསྒྱུར་དུས་སྐབས་དེ་ཤོ་ལོ་ཀ་993་ཆགས་པ་རེད། དེ་སྔའི་ང་ཚོ་དུས་རབས་8་པའི་སྐབས་ལ་བསྒྱུར་བ་དེ་ཤོ་ལོ་ཀ་600་མ་གཏོགས་ཡོད་ལ་མ་རེད། ད་དུང་རྒྱ་གར་གྱི་ལོ་རྒྱུས་ནང་ལོགས་ལ་སྤྱོད་འཇུག་ཆེན་པོ་ཟེར་ན་ཤོ་ལོ་ཀ་སྟོང་ཕྲག་ལྷག་ཙམ་ཡོད་རེད་ཟེར་ཡ་ཅིག་ཡོད་ལ་རེད། ད་བོད་སྐད་ཐོག་ལ་ཚུར་བསྒྱུར་དུས་སྐབས་ལ་900་ལྷག་ཙམ་བསྒྱུར་ཐུབ་ཡོད་ལ་རེད། ད་དེ་ཚད་མ་རེད། ཨ་ནི་སྤྱོད་འཇུག་ཆེན་པོ་དེ་མཉམ་མེད་ཇོ་བོ་རྗེ་གིས་གལ་ཆེན་པོ་ཞེ་དྲག་བརྩིས་པའི་ཤུགས་རྐྱེན་དེ་ལ་བརྟེན་ནས་རྩ་བ་བརྒྱུད་པ་མ་ཟད་དེ་གི་འགྲེལ་པ་རིམ་པས་བཞིན་དུ་བརྒྱུད་བྱས་ནས་འགྲེལ་པ་མི་འདྲ་བ་ཁག་10་བསྒྱུར་བ་རེད། དེ་གང་ག་དུས་རབས་11་ནང་ལ་འགྲེལ་པ་མི་འདྲ་བ་ཁག་10་བསྒྱུར། བྱས་ཙང་བོད་པའི་གི་བཀའ་བསྟན་བཅོས་ཀྱི་ནང་ལོགས་ནས་ད་འགྲེལ་པ་མང་ཤོས་དང་པོ་དེ་མངོན་རྟོགས་རྒྱན་རེད། དེ་ནས་དེའི་རྗེས་ལ་ད་འགྲེལ་པ་མང་ཤོས་ཨང་གཉིས་པ་དེ་སྤྱོད་འཇུག་ཆེན་པོ་ཆགས། དེ་ཆགས་དགོས་པ་དེ་སུའི་ཤུགས་རྐྱེན་ལ་བརྟེན་ནས་ཆགས་པ་རེད་ཟེར་ན་མཉམ་མེད་ཇོ་བོ་རྗེ་གི་ཤུགས་རྐྱེན་ཉག་གཅིག་ལ་བརྟེན་ནས་ཆགས་པ། འོ་དེ་འདྲ་ཡིན་ཙང་ནས་གཞུང་དེ་གཞན་དུ་མི་མཚུངས་པའི་འཕྲིན་ལས་གཙོ་བོ་དེ་མཁས་པ་སུ་གིས་སྤེལ་བ་རེད་ཟེར་ན་མཉམ་མེད་ཇོ་བོ་རྗེ་གིས་སྤེལ་བ་རེད་ཟེར་དེ་གི་ག་རེ་ཟེར་དགོས་འགྲེལ་བརྗོད་མདོར་བསྡུས་ཤིག་དོན་ཚན་གསུམ་པ་དེ་སྤྱོད་འཇུག་འདི་བོད་བརྒྱུད་ནང་བསྟན་གྱི་ཉམས་ལེན་གྱི་ཤུགས་རྐྱེན་གཙོ་བོ་དེ་གང་འདྲ་ཐེབས་པ་རེད་ཟེར་ཡ་དེ་ཞུ། དེ་ལ་བོད་བརྒྱུད་ནང་བསྟན་གྱི་ནང་ད་ཉམས་ལེན་གཙོ་བོ་དེ་འདི་ཆགས་སྟངས་གང་འདྲ་བྱས་ནས་ཆགས་པ་རེད། མཉམ་མེད་ཇོ་བོ་རྗེ་སྟོད་མངའ་རིས་ལ་ལོ་གསུམ་བཞུགས་ནས་དེ་ནས་དབུས་ལ་མར་ཕེབས། དབུས་ལ་མར་ཕེབས་བྱས་ནས་ཚེ་རབས་ལས་ཀྱི་སློབ་མ་མཉམ་མེད་འབྲོམ་སྟོན་རྒྱལ་བའི་འབྱུང་གནས་དང་མཇལ་བ་རེད། ཨ་ནི་ཁོང་གིས་མཉམ་མེད་ཇོ་བོ་རྗེ་གི་དགོངས་པའི་ནང་ལོགས་ལ་ཁོང་བོད་ལ་སླེབས་པ་དེ་དུས་ཚོད་རིང་པོ་དགོས་ཀྱི་ཐུག་ཡོད་རེད། གསེར་ཏཱ་ལ་མང་པོ། གསེར་ཏཱ་ལ་ཕ་ཟེར་གསེར་ལི་ཅུ་མང་པོ་འགྲོ་འདྲེན་བཏང་ནས་བརྒྱུད་ཡོད་རེད། ད་ང་བོད་ལ་སླེབས་ཚར་དུས་སྐབས་དུ་བ་ཆུ་ཆེ་རི་ཆེན་ཚེ་ཟ་རི་ཟ་ཚེ་དེ་བོད་ལ་བཤད་ན་མ་གཏོགས་ཡོང་གི་མ་རེད། གསང་སྔགས་བླ་ན་མེད་པའི་རྒྱུད་སྡེ་གི་གཙོ་བོ་བྱས་པའི་གསང་སྔགས་རྒྱུད་སྡེ་བཞི་དེ་ཚོ་གསུང་དགོས་ཀྱི་རེད། ཨ་ནི་དགེ་ཚུལ་སློང་གི་སྡོམ་པ་གནང་དགོས་ཀྱི་རེད། ད་ཡོད་ཡོད་མེད་མེད་གང་ག་གནང་དགོས་ཀྱི་རེད་བསམ་པའི་གི་དགོངས་པ་དེ་ཁོང་ལ་ཡོད་རེད། ཡིན་ན་ཡང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་བོད་ལུང་པ་དེ་དེ་འདྲའི་གནང་ས་གི་ལུང་པ་ཅིག་མ་རེད། བོད་ལུང་པའི་གི་ཀླད་པ་དེ་ང་ཚོས་དེ་རིང་ཁ་སང་བྱས་ནས་ཧ་གོ་ཡོང་གི་འདུག་ཟེར་ནས། འབྲོམ་སྟོན་པས་སྔས་མ་ནས་བོད་ལུང་པའི་མི་གི་ཀླད་པ་དང་རྣམ་ཤེས་དེ་ཧ་གོ་གི་ཡོད་པ་ཡིན་ཟེར་ན་དེ་འདྲའི་གནང་ས་མ་རེད། ད་བྱང་ཆུབ་སེམས་ཀྱི་མན་ངག་འདི་ལས་དྲག་མེད་ཟེར་གསུངས་འདི་ལྟར། ཨ་ནི་མཉམ་མེད་ཇོ་བོ་རྗེ་ཁོ་རང་ལ་ད་མི་ཚེ་གཅིག་གི་ནང་ལོགས་མཛད་པ་འཕྲིན་ལས་རྒྱས་ཐོས་དོན་ཉམས་བཞེས་བཟོ་ཡ་དེ་བྱང་ཆུབ་སེམས་འདི་ལས་དྲག་མེད་པ། དེ་ནས་བཟུང་བ་ད་བྱང་ཆུབ་སེམས་ཀྱི་མན་ངག་འདི་དམ་པོ་བྱས་ནས་བཤད་ཡ་མ་གཏོགས་གསང་སྔགས་རྒྱུད་སྡེ་དེ་ཚོ་ཡར་བཤད་འགྲོ་ཡ་དང་། ཨ་ནི་དྲི་བའི་གོང་བུ་བྱས་ནས་གསང་སྔགས་རྒྱུད་སྡེ་བཤད་འགྲོ། བཙུན་པའི་ཡོན་ཏན་བྱས་ནས་ལ་ཨ་ནི་དགེ་ཚུལ་སློང་གི་སྡོམ་པ་གནང་ཡ་དེ་ཚོ་ཕར་བཞག་བྱས་ནས། ད་མན་ངག་འདི་ཁོ་ན་བསྟན་པར། མན་ངག་འདི་ཁོ་ན་བསྟན་པའི་ཤུགས་རྐྱེན་ལ་བལྟས་བྱས་ནས་ད་ཇོ་བོ་བཀའ་གདམས་པ་ཟེར་ནས་གཙང་སིང་ངེ་བཟོ་མཁན། ཨ་ནི་དྲི་མ་གཞན་དག་ཞེ་དྲག་མི་ཁ་གི་གཙང་སིང་ངེ་བཟོ་མཁན་དེ་ད་ལྟའི་བར་དུ་གནས་ཐུབ་ཡ་འདི་བྱས་ཙང་། ཨ་ནི་སྤྱོད་འཇུག་ཆེན་པོ་ཟེར་མཁན་འདི་གི་ཉམས་ལེན་གྱི་ཤུགས་རྐྱེན་རེད་དེ། བཀའ་གདམས་པ་གཅིག་པོར་ཐེབས་པ་དེ་སུའི་བཀའ་དྲིན་རེད་ཟེར་ན། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རང་གི་བཀའ་དྲིན་ལ་བརྟེན་ནས་བྱུང་བ། དེ་གི་བརྒྱུད་པ་དེ་ཇོ་བོ་རྗེ་ཨ་ནི་དེ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཆ་བཞག་ན་ཡང་ཁོང་གི་སློབ་མ་རྣལ་འབྱོར་རྣམ་བཞི་སྐུ་མཆེད་གསུམ་ལ་སོགས་པ་དེ་ཚོ་གི་བཀའ་དྲིན་དེ་ལ་བརྟེན་བྱས་བྱས་ནས་ཇོ་བོ་བཀའ་གདམས་པའི་ནང་ལ་ཆགས་པ་མ་ཟད། དེ་ནས་བ་ས་དགེ་གཉིས་སུ་བཀའ་དྲུང་བོན་སུ་འབྲི་སྟག་འབྲུག་སུ་དེ་ནས་བུ་ཅོ་དགེ་སུ་ལ་འབྲི་རྒྱུ་རེད། འོ་ད་ཡོངས་སུ་རྫོགས་པ་ལ་འདི་ཨ་ནི་ངས་ག་རེ་ཟེར་དགོས་རེད་དེ། གཡུང་དྲུང་བོན་ཚུན་ཆད་ལ་ཡང་འདི་གི་ཆགས་འདུག་ད་ལྟ། བྱས་ཙང་དེ་འདྲའི་ཆགས་འགྲོ་བའི་གི་ཤུགས་རྐྱེན་དེ་དང་པོ་ཞུ་ས་དེ་ག་ནས་རེད་ཟེར་ན། མཉམ་མེད་ཇོ་བོ་རྗེ་བྱས། དེའི་གི་སློབ་མ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་བཀའ་དྲིན། དེ་འདྲའི་ཆགས་པ་གཅིག་པོ་དེ་བས་དེ་དུས་སྐབས་ལ་ཆགས་ཚུལ་རེད་ཟེར་ནས་ལེའུ་གཅིག་རྫོགས་ནས་ལྷག་སོང་རྒྱུ་ཅིག་མ་རེད། དེ་ནས་མུ་མཐུད་ནས་ད་དུས་རབས་20་དང་21་བར་དུ་མུ་མཐུད་བྱས་ནས་ས་དགེ་གཉིས་སུ་བཀའ་དྲུང་བོན་སུ་འབྲི་སྟག་འབྲུག་སོགས་ཀྱི་སྐྱེས་བུ་དམ་པ་ཉི་མ་དང་ཟླ་བ་འདྲ་བ་དེ་ཚོ་གི་དགེ་མཚན་དེ་ད་ལྟ་བར་དུ་འཚོ་བཞིན་པ་མ་ཟད། ད་དེ་ཚོ་ཡོངས་སུ་རྫོགས་པའི་གི་སྐབས་ལ་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ད་བསམ་བཞིན་དུ་དབྱེ་བ་རིམ་པ་བཞིན་དུ་བྱས་བྱས་ནས་ད་འདི་གི་འཛིན་སྐྱོང་སྤེལ་གསུམ་བྱས་པ་མ་ཟད། ད་དུས་རབས་20་དང་21་པའི་ནང་ལ་ཆ་བཞག་ནས་བཤད་ན། དེ་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ད་དབྱེ་བ་ཟེར་དགོས་ཀྱི་ཡོད་ན་དེ་བཀའ་གདམས་ཕ་ཆོས་དང་བཀའ་གདམས་བུ་ཆོས་དེ་ཚོ་ནི་ཞེས་ཚ་བའི་ལུས་སུ་ཕྱིན་ནས་འུ་ལ་དེ་ནི་ཐམས་ཅད་མཁྱེན་པ་ཀུན་འདྲིས་འགྲོ་ཤེས་གང་ག་གི་ད་སྤྲུལ་པའི་གི་གཞི་འདྲ་བ་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་རེད་གསུངས་ཏེ། ཁོང་རྣམ་པ་ད་སྐུ་རབས་འདི་གི་ཐོག་ལ་བཤད་ན་ཡང་། དེ་ནས་ས་དགེ་གཉིས་སུ་བཀའ་དྲུང་བོན་སུ་ལ་ཁྱད་གསོད་འཇོག་གི་སྤྱོད་འཇུག་ཆེན་པོའི་གི་ལུང་མན་ངག་ཆ་ཚང་ཞུས་པར། ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ་ཡིན། ད་ནང་བཞིན་གྱི་ལས་སྟོད་ལུང་རྩེ་སྤྲུལ་རིན་པོ་ཆེ་དང་། དེ་ནས་ཤཱཀྱའི་ཡོངས་འཛིན་ཁྲི་བྱང་རྡོ་རྗེ་མཆོག་ཁོང་རྣམ་པའི་གི་འཁྲིས་ནས་ད་སྤྱོད་འཇུག་ཆེན་པོའི་ལུང་མན་ངག་ཆ་ཚང་ཞུས་བྱས་ཏེ། ང་ཚོ་རྒྱ་མཚོ་ཆེན་པོ་ནང་ལ་ཆུ་བོ་ཡོངས་རྫོགས་འདུས་པ་ནང་བཞིན་གྱི་ད་ས་དགེ་གཉིས་སུ་བཀའ་དྲུང་བོན་སུ་ལ་འབྲོམ་སྟོན་པའི་བཀའ་ནི་རིམ་པས་བཞིན་དུ་ཁྱད་གསོད་འཇོག་དེ་ཚོ་ཡང་བསྐྱར་ཚིག་བསྡམས་རྒྱག་འདིར་ཆ་ཚང་ཡང་གང་ཟག་གཅིག་གི་རྒྱུད་ལ་ད་བུམ་པ་གང་བྱོའི་ཚུལ་དུ་གསན་ནས་གསན་པ་ཙམ་དུ་མ་ཟད་ནས། ཨ་ནི་འདི་གི་ཐོག་ནས་མཛད་པ་འཕྲིན་ལས་རྒྱས་པ་དེ་ད་ལྟ་བར་དུ་མི་ཚེ་གཅིག་ལ་ཨ་ནི་དམ་པའི་ཆོས་སྲིད་གཞུང་ཕྱོགས་ཀྱི་ནང་ལོགས་ནས་མང་ཤོས་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། འདི་ཆགས་བསྡད། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་མང་པོ་གནང་ཡོད་རེད། གསང་བདེ་འཇིགས་གསུམ་དབང་མན་ངག་ལ་ས་དགེ་གཉིས་སུ་དབང་དུ་ལུང་ཁྲིད་རྒྱུ་མང་པོ་གནང་ཡོད་རེད། གནང་ཡ་མང་ཤོས་དེ་སུ་ཆགས་བསྡད་ཡོད་རེད་ཟེར། འདི་ཆགས། ད་འདི་གི་བར་དུ་འདི་གི་བཀའ་ཆོས་གནང་ཡ་ཐེངས་མ་61་གནང་ཚར། གནང་ས་དེ་ཡང་དེ་ནས་དེ་སྔའི་གི་འབྲོམ་སྟོན་པ་ནས་རྩིས་བྱས་ནས་ད་འདི་གི་བར་དུ་བརྩིས་པ་ཡིན་ན་གཞན་དག་སུ་གཅིག་ག་ལ་བྱུང་མ་མྱོང་བའི་འཛམ་གླིང་ཤར་ནུབ་གཉིས་ཀ། བོད་ཕྱི་ནང་གཉིས་ཀ་སྐད་མི་གཅིག་གི། ཤ་མདོག་མི་གཅིག་གི། ལུང་པ་མི་གཅིག་གི། ཆོས་ལུགས་མི་གཅིག་གི། རིག་གཞུང་མི་གཅིག་གི། དེ་འདྲའི་མང་པོ་ལ་ད་བྱང་ཆུབ་སེམས་དཔའི་བཤད་པ་འདི་གི་ཆ་ནས་ད་ལྟའི་ཆ་ལ་བཤད་ན། བྱང་ཆུབ་སེམས་དཔའི་བཤད་པ་འདི་གི་བོད་གཅིག་པོ་མ་རེད། རྒྱ་ནག་གཅིག་པོ་མ་རེད། སོག་པོ་གཅིག་པོ་མ་རེད། འཛམ་གླིང་ཤར་ནུབ་ཡོངས་སུ་རྫོགས་པ་ལ་འདི་གི་ཆ་ཚད་དེ་ཉི་མ་ནང་བཞིན་ཤར་དེར་ཟླ་བ་ནང་བཞིན་ཚེས་དེར། དེ་གི་བསྟན་པའི་བདག་པོ་དང་འདྲ་བ་མ་ཟད་ནས་ཞུ་ས་དེ་མཉམ་མེད་ཇོ་བོ་རྗེ་ནས་བརྒྱུད་པའི་རང་གི་སློབ་མའི་གཙོ་བོ་དེ་འབྲོམ་སྟོན་པ་ལ་བརྒྱུད། འབྲོམ་སྟོན་པ་སྐུ་རབས་རིམ་བྱོན་ནས་བརྒྱུད། ཨ་ནི་དེ་ནས་མར་བརྒྱུད་པའི་ས་དགེ་གཉིས་སུ་བཀའ་དྲུང་བོན་སུ་ལ་བརྒྱུད་པའི་མན་ངག་ཡོངས་རྫོགས་ཡང་བསྐྱར་ཚུར་ལེན་བྱས་ནས་ད་འཛམ་བུ་གླིང་ལ་ཆགས་བསྡད་ཀྱི་ཡོད་ལེ་རེད་ཟེར་ཡ་དེ། སྤྱོད་འཇུག་བོད་བརྒྱུད་ནང་བསྟན་གྱི་ཉམས་ལེན་གྱི་ཤུགས་རྐྱེན་དེ་ག་ཚད་ཆགས་པ་ལེ་རེད་ཟེར། ངས་དེ་གི་ཤུགས་བསྟན་ཅིག་བྱས། དེ་བྱས་ངས་ཤུགས་བསྟན་དེ་སྔོན་ལ་མ་ཤེས་ན་སྐད་ཆ་བཤད་སྟངས་ཤེས་མཁན་ཟེར་མེད། དྲི་གཅིག་བཞག་ན་ང་རྣམ་རྟོག་ཆེ་ནི་མེད། ག་རེ་དྲི་དགོས་ན་དྲི། བཤད་དགོས་ན་ང་བཤད་སྟངས་ཤེས་མཁན་ཟེར་མེད། བཤད་སྟངས་མ་ཤེས་ན་སྐད་ཆ་ལ་མགོ་མཇུག་མེད། རྗེས་འདེད་མེད་ནི་དེ་ནས་མཐོང་འགྲོ་གར་ཁྱེད་ཚོ་འདི་གི་དང་པོ་འདི་བསྡད་ཅིག་ཤེས། ད་དེ་ནས་མར་རྒྱས་བཤད་རིམ་པས་བཞིན་དུ་ཞུ་གི། རྒྱས་བཤད་དེ་ཚེ་ག་དུས་རྫོགས་བྱུང་ན་དེ་ནས་དེ་མཚམས་བཞག་ཆོག་ཅིག་ད་ དོན་ཚན་དང་པོ་དེ་ག་རེ་ཟེར་ན། སྤྱོད་འཇུག་གི་གཞུང་དེ་བསྟན་པ་སྔ་དར་སྐབས་ལ་ཡོད་པ་རེད་པས་ཟེར་ཡ་དེ། སྤྱོད་འཇུག་གི་གཞུང་དེ་བསྟན་པ་སྔ་དར་སྐབས་ལ་ཡོད་པ་རེད། དུས་རབས་8པའི་གི་དུས་མཇུག་དུས་རབས་9པའི་གི་དུས་འགོ་དེ་འདྲའི་ཅིག་གི་ནང་ལ་བསྒྱུར་ཡོད་ས་རེད། ཅི་རེད་ཟེར་ན། ཁོང་བསྒྱུར་མཁན་དེ་ལོ་ཙཱ་བ་ཀ་བོ་དཔལ་བརྩེགས་ཁོང་རྣམ་པ་ཆགས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་དེ་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེ་གི་སྨད་དང་ཨ་ནི་སད་ན་ལེགས་མཇིང་ཡན་གྱི་སྐུ་ཚེ་གི་སྟོད་བར་དུ་མ་གཏོགས་དེ་སྔའི་སྐུ་ཚེ་རིང་པོ་བྱུང་མཁན་ཅིག་ཡིན་ས་རེད། འོ་འདིའི་སྐབས་སུ་ཡོད་པ་དེ་ག་འདྲ་བྱས་ནས་ཧ་གོ་གི་ཡོད་རེད་ཟེར་ན། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་དཀར་ཆག་ཟེར་མཁན་ཐེངས་དང་པོ་དེ་ག་དུས་བཀོད་པ་རེད་ཟེར་ན། ཨ་ནི་འབྲུག་གི་ལོ་ལ་བབས་ཏེ་ཟེར། ང་ཚོ་སྤང་ཐང་གི་དཀར་ཆག་ཟེར་མཁན་ཅིག་ཡོད་རེད། དེ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་དཀར་ཆག་ཐེངས་དང་པོ་རེད། དཀར་ཆག་ཟེར་ཡ་གི་མིང་དེ་ཐེངས་དང་པོ་དེ་དུས་སྐབས་ལ་བཏགས་པ་རེད། ཤོག་གུ་དཀར་པོའི་གི་ཐོག་ལ་ཨ་ནི་བོད་སྐད་དུ་བསྒྱུར་ཚར་ཆོག་ག་ཆག་པ་ཆག་པ་ཆག་པ་ཟེར་ནས་ཕར་བསྒྲིགས་ནས་བཞག་པ། བོང་བུ་ནང་བཞིན་བྱས་ནས་བསྒྲིགས་པའི་བཞག་པ་ལ་བརྟེན་ནས་དཀར་ཆག་ཟེར་མཁན་མིང་དེ་བཏགས་པ་རེད། དཀར་ཆག་ཟེར་མཁན་དེ་བཟོས་ནས་སྤང་ཐང་གི་གཙུག་ལག་ཁང་གི་ནང་ལོགས་ལ་དེ་སྔའི་ལོ་ཙཱ་བ་རྣམ་པས་བོད་སྐད་དུ་བསྒྱུར་ཚར་བ་ཡོངས་སུ་རྫོགས་པ་དེ་ཕྱོགས་གཅིག་ལ་ཚུར་ཕྱོགས་བསྡོམས་བཟོ་དགོས་ཀྱི་འདུག་ཟེར་ནས། རྒྱ་གར་པཎྜི་ཏ་ཁ་ཤས། སྐ་ཅོག་ཞང་གསུམ་ལ་སོགས་པའི་ལོ་ཙཱ་བ་གྲྭ་པ་ཁ་ཤས་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་གསུང་རབ་བོད་བསྒྱུར་བཟོ་ཚར་བ་ཆ་ཚང་དེ་ཡར་དཀར་ཆག་བཀོད་པ་རེད། དཀར་ཆག་བཀོད་ཡ་དེ་ཕྱི་ལོ་812་ལོ་ལ་བཀོད་པ་རེད། དཀར་ཆག་དེའི་གི་ནང་ལོགས་ལ་སྐབས་དེ་དུས་ག་ཚོད་བསྒྱུར་ཚར་ཡོད་རེད་ཟེར་ན། ཆོས་ཚན་625་བསྒྱུར་ཡོད་རེད། མ་ཆོག་ཐོག་ཉོ་ཐོག་བསྒྲིགས་ཡོད་དེ། ང་ཚོས་དེ་འདྲའི་གྲངས་ཀ་བརྩི་དགོས་ན་ཞེ་དྲག་འགོར་གི་རེད། བརྩི་ཐུབ་མ་རེད། ཡིན་ན། སྤང་ཐང་གི་དཀར་ཆག་དེ་ཇ་པན་གྱི་ཁེས་སུ་ཇ་པན་གྱི་ཨོ་ཐོ་ནི་ཡུ་ནི་ཝར་སི་ཊི་གི་དེ་མ་རེད། འདི་འབྲི་འོང་དུས་སྐབས་ལ་བྱས་ཙང་ཆོས་ཚན་625་རེད། ཨ་ནི་བསྒྱུར་འཕྲོ་ལུས་བསྡད་པ་བསྒྱུར་བཞིན་པ་དེ་ཆོས་ཚན་10་རེད། དེ་ཆོས་ཚན་10་དེ་མང་ཆེ་བ་དེ་ཚད་མ་སྐོར་དེ་སོགས་རེད་ཤག་འོ་འདི་གི་ནང་ལོགས་ལ་སྤྱོད་འཇུག་ཆེན་པོ་དེ་ཆོས་ཚན་580་པ་དེ་རེད། ལེའུ་600་རེད། འོ་བྱས་ཙང་འདི་གི་བོད་བསྟན་པ་སྔ་དར་སྐབས་སྤྱོད་འཇུག་བོད་ལ་ཡོད་པའི་དཔང་རྟགས་དེ་དེ་རེད། ཨ་ནི་ཡིན་ན་ཡང་ད་ལྟའི་འདི་ནང་བཞིན་ཟེར་ན་སྤྱོད་འཇུག་གི་རྒྱ་གར་མ་དཔེ་ཁོ་རང་མ་འདྲ་བ་ཁག་མང་པོ་ཅིག་ཡོད། དེ་ནས་བུ་སྟོན་རིན་པོ་ཆེ་གི་སྤྱོད་འཇུག་གི་འགྲེལ་པ་ཁག་གཉིས་ཡོད། སྤྱོད་འཇུག་གི་བསྡུས་དོན་གཅིག་དང་སྤྱོད་འཇུག་གི་འགྲེལ་ཆེན། སྤྱོད་འཇུག་གི་འགྲེལ་པ་ཆེ་བ་དེ་བྲིས་པའི་སྐབས་སུ་དཔེ་ལྟ་ས་དེ་ང་ཚོའི་གི་མི་གཞན་དག་ནང་བཞིན་མ་རེད། ཨ་ནི་སྐྱེས་བུ་དམ་པ་གོང་མ་དེ་ཚོ་ག་རེ་བསྟན་འདུག་དེ་གཅིག་པོ་མ་རེད། ཁོང་གིས་རྒྱ་དཔེ་མི་འདྲ་བ་ཁག་བཞི་ལ་བལྟས་པ་ཡིན། ཤྲཱི་ཏཱ་ལའི་བླ་མའི་ཐོག་ལ་བྲིས་བྱུང་ཆོག་གི་རྒྱ་དཔེ་མི་འདྲ་བ་ཁག་བཞི་ལ་བརྟེན་ནས་འགྲེལ་པ་འདི་བྲིས་པ་ཡིན། དེ་ནས་ང་ཚོ་བོད་པའི་དེ་ནས་ནོར་ཡོང་རྒྱུ་དེ་ཚོ་ཚིག་ཁ་སྐོང་ཆད་ཡོང་རྒྱུ་དེ་ཚོ་ཁ་སྐོང་། ད་ལྟ་ང་ཚོ་སྤྱོད་འཇུག་འདི་དེ་ཡང་འདི་ཚོ་དཔེ་དག་པོ་འདི་འདྲའི་ཆགས་པ་ཅིག་དེ་བུ་སྟོན་རིན་པོ་ཆེ་གི་བཀའ་དྲིན་རེད། འོ་བྱས་ཙང་འདི་ནང་ལ་རྒྱ་དཔེ་མི་འདྲ་བ་བཞི་ལ་བལྟས་པ་ཡིན་ཟེར་དུས་སྐབས་ལ་བྱས་ཙང་སྤྱོད་འཇུག་གི་མ་དཔེ་དེ་མི་འདྲ་བ་མང་པོ་ཡོད། མི་འདྲ་བ་མང་པོ་ཡོད་ལུགས་ཡོད་སྟངས་དེ་ཞིབ་ཚགས་པོ་དེ་དུས་ཚོད་བྱུང་ན་ངས་འོག་ལ་ཞུ་ཡོང་། དེ་ད་དྲི་བ་དང་པོ་དེ་གི་འདི་དེ་ཨ་རག་ཤེས་ཟེར་བྱེད། དེ་ནས་གཉིས་པ་དེ་ཕྱི་དར་གྱི་སྐབས་སུ་གཞུང་དང་གཞན་དུ་མི་མཚུངས་པའི་འཕྲིན་ལས་ཀྱི་གཙོ་བོ་དེ་གནང་མཁན་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། དེ་འདྲ་ཡིན་ཙང་ནི་ཇོ་བོ་རྗེ་གི་དཔལ་ལྡན་ཨ་ཏི་ཤ་ག་འདྲ་བྱས་པ་ཧ་གོ་བའི་ཁོང་གི་མི་ཚེ་ལོ་རྒྱུས་དེ་རོབ་བསྡུས་ཤེས་དགོས། དེ་ཡིན་ཙང་ནི་དང་པོ་ཇོ་བོ་རྗེ་ཨ་ཏི་ཤ་གི་རྣམ་ཐར་རོབ་བསྡུས་ཤིག་བྱས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྤྱོད་འཇུག་དར་སྤེལ་གཏོང་དགོས་ཀྱི་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བཏང་པ་རེད་ཟེར། དོན་ཚན་གསུམ་པ་དེ་གསེར་གླིང་པས་མཛད་པའི་སྤྱོད་འཇུག་གི་འགྲེལ་ཆེན་གཉིས་དར་སྤེལ་གཏོང་བ་གི་གཞི་འགོ་དང་པོ་བཙུགས་ས་དེ་ནས་བཙུགས་པ་ཡིན་ཙང་ནི་འདི་སོགས་དེ་གནད་འགག་རེད་དྲན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྣམ་ཐར་རོབ་བསྡུས་སྐར་མ་གཅིག་གཉིས་ཀྱི་ནང་ལ་ཅིག་ཞུ་ཐུབ་པ་ཞིག་ཨ་ནི་ཁོང་སྐུ་འཁྲུངས་ས་ནས་རབ་ཏུ་བྱུང་ས་བར་གྱི་དེ། ཕྱི་ལོ་982་ལོར་འཁྲུངས། ང་ཚོའི་བྱང་ཆུབ་ལམ་རིམ་ཆེན་པོ་ནང་ལོགས་ལ་འགོ་བཙུགས་འོང་དུས་སྐབས་ནས་མཛད་པ་པོའི་ཆེ་བ། ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་རིམ་པ། གདམས་པ་དངོས་ཀྱིས་བླ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ནས་ས་བཅད་བཞི་བཞག་འོང་དུས་ས་བཅད་དང་པོ་དེ་གལ་ཆེན་པོ་དེ་ག་རེ་བཞག་པ་རེད་ཟེར་ན་མཛད་པ་པོའི་ཆེ་བ་ཟེར་མཁན་དེ་བཞག་དེ་མཛད་པ་པོའི་ཆེ་བ་ཟེར་མཁན་དེ་བྱང་ཆུབ་ལམ་གྱི་སྒྲོན་མེ་མཛད་པ་པོའི་ཆེ་བ། གཞུང་ག་འདྲ་ཞིག་ཡིན་ན་དེ་ཤེས་པ་ལ་དང་པོ་དེ་གི་མཛད་པ་པོ་སུ་ཤེས་དགོས་པ་དེ་གལ་ཆེན་པོ་དཔེ་རེད། ང་ཚོས་གདན་ས་ལ་ཡང་དེ་ལྟ་མ་ཐུབ་པ་དེ་ཞན་ཆ་ཅིག་རེད། སྔོན་མ་རྒྱུགས་སྤྲོད་ཅིག་གི་སྐབས་ལ་དགའ་ལྡན་ལྷ་བརྒྱ་རྩོམ་པ་པོ་སུ་རེད་ཟེར། རྗེ་ཙོང་ཁ་པ་ཆེན་པོ་རེད་ཟེར་རེད་ཟེར། དེ་ནས་འཕགས་བསྟོད་རྩོམ་པ་པོ་སུ་རེད་ཟེར་ན་སྲོང་བཙན་སྒམ་པོ་རེད་ཟེར་རེད་ཟེར། དེ་འདྲ་བྱས་ཙང་དེ་འདྲ་རང་མ་ཆོག་པའི་ཆེད་དུ་ང་ཚོས་མཛད་པ་པོའི་ཆེ་བ་དེ་ཤེས་དགོས་ཀྱི་འདུག་དེ་ལ་ཇོ་བོ་རྗེ་982་ལོར་འཁྲུངས་པ་རེད། ཕྱི་ལོ་1011་གི་ལོ་ལ་བར་དུ་མ་གཏོགས་ཁྱིམ་པ་རེད། ནང་ལ་བསྡད་པ་རེད། དེ་ནས་ཁོང་ཚོའི་ནང་དེ་ནང་ཆུང་ཆུང་དེ་འདྲ་མ་རེད། སྐབས་དེ་དུས་ཀྱི་རྒྱ་གར་གྱི་ རྒྱལ་པོ་དེ་སུ་གི་ཡུལ་ལ་རེད། ང་ཚོ་ལོ་རྒྱུས་དེ་སྦྱངས་ནས་ཤེས་དགོས། སྐབས་དེ་དུས་རྒྱ་གར་གྱི་རྒྱལ་པོ་དེ་དེ་རེད། བང་ག་ལིའི་རྒྱལ་པོ་རེད། རྒྱ་གར་མ་གཞི་རྒྱལ་ཕྲན་ཆགས་ཚར། རྒྱ་གར་གྱི་རྒྱལ་པོ་ཡོངས་སུ་རྫོགས་པའི་ནང་རྟགས་ཆགས་ཤོས་དེ་བང་ག་ལིའི་རྒྱལ་པོ་རེད། བང་ག་ལིའི་རྒྱལ་པོ་ཐེངས་དང་པོ་བཙུགས་ཡོད་དེ་ཕྱི་ལོ་750་ལོ་ལ་འགོ་བཙུགས་པ་རེད། བཙུགས་མཁན་དེ་ཀོ་པ་ལི་ཟེར་མཁན་དེ་རེད། དེ་ནང་པ་རེད། དེ་ཡིན་ཙང་ནས་རྒྱ་གར་གྱི་ནང་པ་ལ་ཕན་ཐོགས་ཆེ་ཤོས་གཅིག་གི་རྒྱལ་པོ་དེ་རྒྱལ་རབས་དེ་ཞུ་ཡོད་རེད། དེ་ནས་མར་བརྩིས་པའི་གི་རྒྱལ་རབས་གསུམ་པ་དྷརྨ་པཱ་ལ་སྐབས་སུ་ཞི་བ་འཚོ་བཞུགས་པ་རེད། དེ་ནས་མར་རྒྱལ་རབས་11་པ་ནཱ་ཡ་པཱ་ལ་གི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། ཇོ་བོ་རྗེ་ཨ་ཏི་ཤ་བྱུང་བ་རེད། ནཱ་ཡ་པཱ་ལ་སྐབས་སུ་ཁོང་རྒྱལ་ཕྲན་ཆུང་ཆུང་ཅིག་རེད། ཨ་ནི་ཟ་ཧོར་རྒྱལ་པོ་ཟེར་ན་དེའི་ནང་ལོགས་ནས་ཁྲི་འགོ་རིགས་སུ་རང་བཙན་ཡིན་མཁན་རྒྱལ་ཁབ་ཆུང་ཆུང་དཔལ་འབྱོར་ཆེན་པོ་དེ་འདྲ་ཡོང་མཁན་ཅིག་རེད། བྱས་ཙང་ནང་ནས་ཁོང་ཚོ་ལ་བུ་སྤུན་ཁ་ཤས་ཅིག་ཡོད་རེད་དེ། དེའི་ནང་ནས་གཟུགས་རྣམ་པ་ཡིན་ན་མཛེས་པ། བློ་རིག་པ་ཡིན་ན་བཀྲ་བ། མི་འཇོན་ཐང་ཡིན་ན་ཆེ་བ་ཡིན་ཏེ། ཁོང་ཚོའི་མི་ཚང་ནང་ནས་སྤུ་གུ་ཁ་ཤས་ཅིག་ཡོད་རེད། མ་འོངས་པ་ན་ད་རྒྱལ་སྲིད་དེ་ཁོང་ལག་པ་ལ་སྤྲད་སྤྲད་ནས་བསྡད། ད་དགུང་ལོ་11་རེད་འདི་སྐབས་ལ། ཨ་ནི་ནང་ནས་ཁོ་ད་རྒྱལ་སྲིད་བཟོས། མནའ་མ་ལེན་ཡག་གི་འཆར་གཞི་བཏིང་འོང་འདི་སྐབས་ལ། རྗེ་བཙུན་སྒྲོལ་མའི་ལུང་བསྟན་ནས་ཁྱེད་རང་ཐར་པ་ཐོབ་དགོས་ན་རབ་ཏུ་བྱུང་དགོས་ཀྱི་རེད་ཟེར། དེ་ནས་ཁོ་ཨ་ནི་ང་རྒྱལ་སྲིད་བཟུང་གི་མེད་ཟེར་ནང་གི་གནོན་ཤུགས་སྤྲད་དེ་ཤིང་ནགས་གསེབ་ལ་བུད་སོང་རྒྱུ། དེ་འདྲའི་བྱས་ཀྱི་ནི་ད་ཨ་ནི་མཐའ་མ་ཚུར་ཡོང་ནས་ཁོ་རབ་ཏུ་བྱུང་བྱུང་རྒྱུ། དེ་ནས་རབ་ཏུ་བྱུང་བ་ནི་མི་ལོ་10་གི་རིང་ལ་སློབ་སྦྱོང་བྱས་པ་རེད། མི་ལོ་10་གི་རིང་ལ་སློབ་སྦྱོང་བྱས་པ་དེ་གི་དགེ་རྒན་དེ་སྐབས་དེ་དུས་རྒྱ་གར་ལུང་པ་ནང་ད་ལྟ་གྲུབ་གཉིས་ཀ་ལ་མཁས་པ་ཆེ་ཤོས་དང་པོ་དེ་སུ་བརྩི་གི་ཡོད་རེད་ཟེར་ན། པཎྜི་ཏ་དེ་ཤེ་ཏི་པ་དང་བཅས་བྱས་པཎྜི་ཏ་མི་ཏི་ཛྙཱ་ན་ཤྲཱི་བརྩི་བ། པཎྜི་ཏ་མི་ཏི་ཛྙཱ་ན་ཤྲཱི་བོད་ལ་འགྲོ་ཚར། ད་བོད་ལ་འགྲོ་ལོ་འགྲོ་མ་གྱུར་ནས་རྒྱ་གར་གྱི་མཁས་པའི་པཎྜི་ཏ་རྩེ་ཏོག་དེ་བོད་ལུང་པའི་ནང་ལ་ལོ་འདི་ལས་ལུས་སོང་ནས་བསྡད་ཀྱི་ཐུག་དེ་ནས་ད་མཁས་པ་ཆེན་པོ་གཅིག་དེ་ཤེ་ཏི་པ་རེད། དེའི་དྲུང་ནས་ད་བྱས་ཙང་དེ་ནས་མཁས་པའི་ཡོན་ཏན་འགྲན་ཟླ་མེད་མཁན་བྱུང་རྒྱུ་རེད། དེའི་རྗེས་ལ་དེ་ནས་ཨ་ནི་རྗེ་བཙུན་སྒྲོལ་མས་ཀྱིས་ད་ཁྱོད་རང་རབ་ཏུ་བྱུང་དགོས་ཀྱི་རེད། དེ་ནས་རབ་ཏུ་བྱུང་དགོས་རེད་ཟེར་ལུང་བསྟན་དེ་ག་ལ་སྐབས་དེ་དུས་ད་བཙུན་པའི་གི་ཡོན་ཏན་ནང་ནས་མཛད་པ་འཕྲིན་ལས་རྒྱས་ཤོས་དེ་རྒྱ་གར་རྡོ་རྗེ་གདན་གྱི་དགོན་པའི་ནང་སྡོད་མཁན་གནས་བརྟན་སྡེ་པའི་གི་དེ་ནས་མཁན་པོ་ཆེན་པོ་དྷརྨ་རཀྵི་ཏ་ཟེར་མཁན་དེ་དེའི་གི་དྲུང་ལ་སོང་ནས་རབ་ཏུ་བྱུང་བ་རེད། དེ་ནས་བྱས་ཙང་མི་ཚེ་གི་ནང་ལོགས་ནས་ང་ཚོའི་རྗེ་ཙོང་ཁ་པ་ཆེན་པོའི་གི་ཨ་ནི་མཉམ་མེད་ཇོ་བོ་རྗེ་གི་རྣམ་ཐར་བཤད་ཡོང་དུས་སྐབས་ལ། རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་ཚར་བའི་རྒྱུད་ལ་རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་ཟེར་མཁན། རྟེན་དེ་ལ་ཡོན་ཏན་བརྙེས་པ་ཚུལ་དེ་ཕྱོགས་སྡོམ་ར་ཙམ་རྒྱག་བྱུང་ན་མཁས་པའི་ཡོན་ཏན་བརྙེས་པའི་ཚུལ། བཙུན་པའི་ཡོན་ཏན་བརྙེས་པའི་ཚུལ། བཟང་པོའི་ཡོན་ཏན་བརྙེས་པའི་ཚུལ། དགུང་ལོ་11་ནས་20་བར་དུ་མཁས་པའི་ཡོན་ཏན་བརྙེས་པ་རེད། དེ་ནས་ལ་ད་རབ་ཏུ་བྱུང་བའི་ཆེད་ནས་དེ་ནས་བཟུང་པ་ད་སྐད་གྲགས་ཡོང་མཁན་གྱི་བཙུན་པ་ཟིག་ཆགས་པ་རེད། དེ་ནས་བྱས་ཙང་བཙུན་པའི་ཡོན་ཏན་བརྙེས་པ། དེ་ནས་རྗེས་ལ་ད་གསེར་གླིང་ལ་སོང་བྱས་ནས་ད་མན་ངག་ཕུན་སུམ་ཚོགས་པ་ཐོབ་ནས་བཟང་པོའི་ཡོན་ཏན་བརྙེས་པ། ད་མཁས་བཙུན་བཟང་གསུམ་ཡ་མ་བྲལ་བའི་གི་རྣམ་ཐར་དེ་ཁོང་གི་མི་ཚེའི་ནང་ལོགས་ལ་རྟེན་དེ་ལ་ཡོན་ཏན་བརྙེས་པ་དེ་རེད། ཨོ་བྱས་ཙང་ད་རབ་ཏུ་བྱུང་ཚར་བའི་གི་རྗེས་ལ་རྡོ་རྗེ་གདན་གྱི་མཆོད་རྟེན་ལ་མཇལ་ཁ་སོང་ཟེར། མཆོད་རྟེན་མཇལ་ཁ་འགྲོ་དུས་ང་ཚོ་གྲྭ་པ་གྲྭ་ཆུང་འགྲོ་བ་ནང་བཞིན་དེ་འདྲས་མ་རེད། ཁོ་རྒྱལ་ཕྲན་སྟོབས་འབྱོར་ཆེན་པོ་ཅིག་གི་བུ་རེད། འགྲོ་དུས་སྐབས་ལ་ཕོ་གསར་ཟེར་གི་ན་དགེ་སློང་རོགས་པ་སྟག་བཟོ་འདྲ་པོ་ཅིག་གིས་155་མཉམ་དུ་ཁྲིད་ནས་འགྲོ་མཁན་ཞིག་ཨ་ནི་མཆོད་རྟེན་སྐོར་ར་རྒྱག་ནས་འགྲོ་བསྡད་པའི་སྐབས་ལ་ནི་སྒྲོལ་མ་ལ་གསོལ་བ་བཏབ་སྟེ་སྒྲོལ་མའི་ལུང་དེ་ད་ཁྱོད་རང་མཁས་པའི་ཡོན་ཏན་བརྙེས་ཚར་རེད། ད་ཁྱོད་རང་དངོས་གནས་ཐར་པ་ཐོབ་དགོས་ཀྱི་ཡོད་ན་མན་ངག་དགོས་རེད། མན་ངག་ཞུ་དགོས་ན་ཨ་ནི་གསེར་གླིང་པའི་གསུང་དྲུང་ལ་སོང་ཟེར། ལུང་བསྟན་པ་དང་མཉམ་དུ་སེན་ཏོག་གཙང་ཆས་ད་འགྲོ། དེ་དུས་འགྲོ་དུས་ང་ཚོ་འགྲོ་བ་ནང་བཞིན་དེ་རིང་ནག་རི་སྐྲ་ག་རི་དང་སང་ཉིན་འགྲོ་ཆོག་ཆོག་དེ་འདྲས་མ་རེད། སྐབས་དེ་དུས་ཨིན་རྡོ་ནི་ཤི་ཡ་ཟེར་མཁན་དེ་ད་ལྟ་གསེར་གླིང་ཟེར་མཁན་དེ་དེ་རིང་ཁ་སང་ཨིན་རྡོ་ནི་ཤི་ཡ་མང་ཆེ་ཁ་ཆེ་ཆགས་ཚར་ལ། དེ་འགྲོ་ཡ་ལ་ལས་སླ་བ་ཡོད་ལ་མ་རེད། གྲུ་གཟིངས་ནང་འགྲོ་གི། གྲུ་གཟིངས་ཆུང་ཆུང་ནང་ལ་འགྲོ་ཡ་ཡོད་མ་རེད། གྲུ་གཟིངས་ཆུང་ཆུང་དེ་ཚོ་ཉ་ཟིན་ཡ་གི་ཟ་རེད་ཟ་མ་གཏོགས་ཕན་ཐོགས་མ་རེད། ཐག་རིང་པོ་ལ་འགྲོ་དགོས་དུས་སྐབས་ལ་མི་400་500་འཛོམས་གི། བྱས་ཙང་དེ་འདྲས་དགོས་བྱས་ད། ཚོང་པ་200་ཡས་མས་བྱས་ཏེ་དེ་ནས་ཁོ་རང་གི་རོགས་པ་100་ལྷག་ཙམ་ད་དེ་ཚོ་གང་ག་མཉམ་དུ་བྱས་བྱས་ནས་ཟླ་བ་13་རིང་ལ་སོང་རེད། ད་དེ་རིང་ཁ་སང་ཡིན་ན་གནམ་གྲུ་ཆུ་ཚོད་2་ཙམ་གི་ལམ་ཁ་རེད། དེ་དུས་ས་ཟླ་བ་13་གི་ལམ་ཁ་སོང་རེད། རྒྱལ་པོའི་སྤུ་གུ་ཟིག་དེ་རིང་དོན་དག་མེད་ས་གྲུ་གཟིངས་ནང་འགྲོ་དགོས་ན་ལས་སླ་པོ་འགྲོ་ཐུབ་གི་མ་རེད། ཁོ་བྱང་ཆུབ་སེམས་ཀྱི་མན་ངག་དེ་རང་གི་ཆེད་དུ་སོང་རེད། དགེ་བཤེས་ལགས་ད་ལྟ་སྐར་མ་5་མ་གཏོགས་མི་འདུག་འོ་ཡ། ད་དགོངས་དག་ང་ཚོ་དེ་ཚོ་བཞག་བཞག་དེ་ཚོ་བཤད་ན་ཁྱོད་ཚོ་སྙན་པོ་ཡོད་རེད། དེ་མི་གི་གནད་འགག་ཆེ་ཡ་ཆེ་ཡ་དེ་ཚོ་བཤད། ད་ནི་ད་གསེར་གླིང་པ་གི་དྲུང་ལ་སླེབས་ཚར་བའི་གི་རྗེས་ལ། དངོས་གནས་བྱས་ན་གསེར་གླིང་པ་དེ་ཉམས་ལེན་གྱི་ཕ་ཁོ་རང་མིང་གོ་བ་དང་མཉམ་དུ་ཚེ་རབས་ལས་ཀྱི་བླ་མ་ཡིན་ཙང་ནི་དད་པའི་གི་སྤུ་ལོང་འཁྲུག་གི་ཡོད་རེད་ལ། གཉིས་ན་རྗེ་བཙུན་སྒྲོལ་མའི་གི་ལུང་བསྟན་གནང་རྒྱུ་ཆེ་རེད། ཡིན་ན་ཡང་ཕ་གིར་སླེབས་ཚར་བའི་རྗེས་ལ་བདུན་ཕྲག་གཉིས་ཀྱི་རིང་ལ་ཆོས་ཞུས་ཡོད་མ་རེད། ཁོ་སྐུ་ཞབས་དེ་ཚོ་ལ་བསྟན་པར་དེས་ང་ཚོ་ལ་ག་རེ་མན་ངག་གནང་བ་རེད་ཟེར་ན། དགེ་བའི་བཤེས་གཉེན་ཟེར་མཁན་དེ་ཆུ་དང་གླང་བ་འཕྲད་པ་ནང་བཞིན་མ་གཏོགས་སྐྱེས་བུ་དམ་པ་ཆེན་པོ་དེ་ཚོ་ཡི་དམ་ལྷ་གི་ཞལ་གཟིགས་ན་ཡང་ད་དུང་ཨ་འདྲའི་ཉམས་བཞེས་བྱས་ཡོད་རེད་ཟེར་མཁན་དེ་གི་རྣམ་པ་དེ་ང་ཚོ་ལ་བསྟན་པ་རེད། བྱས་ཙང་བདུན་ཕྲག་གཉིས་ཀྱི་རྗེས་ལ་ད་ཆོས་ཞུ་དུས་སྐབས་ལ་ཨ་ནི་ཆོས་གཞན་དག་གསུང་དགོས་ཡ་གལ་ཡོད་མ་རེད། མཉམ་མེད་ཇོ་བོ་རྗེ་མཁས་པ་ཆེན་པོ་ཞེ་དྲག་ད་ཁོང་གིས་དང་པོ་བཤད་དུས་ནས་ལ་ཨ་ནི། ཤེས་འཇོན་ཆེན་པོའི་གི་དོན་དག་དེ་ཚིག་བསྡུས་བྱས་ནས། ཤེས་འཇོན་ཆེན་པོའི་དོན་དག་དེ་36་ནང་ལ་ཚིག་བསྡུས་བྱས་ནས། ད་རྒྱལ་བའི་མདོ་རྒྱུད་དེ་རྒྱལ་བའི་གསུང་རབ་དགོངས་འགྲེལ་གང་ག་དེ་ཤེས་འཇོན་ཆེན་པོ་དང་མཉམ་དུ་ཚིག་སྦྱར། དེ་ཡང་དོན་ཚན་36་ལ་བསྡུས་ནས་གསུངས། དེ་གི་དོན་དག་དེ་མན་ངག་ལ་ཚིག་སྦྱར་བྱས་ནས་དོན་ཚན་11་གསུངས་པ་རེད། དེ་གསུངས་པ་དེ་ཚོ་གང་ག་དེ་མ་རེད། ང་ཚོས་དེ་རིང་ལ་དཔེ་རིས་བཟོ། སང་ཉིན་ལ་དཔེ་རིས་བཟོ་རྒྱུ་མ་རེད། དེ་འདྲའི་མན་ངག་རེ་རེ་གནང་ཚར་དུས་སྐབས་ལ་ད་མཉམ་མེད་ཇོ་བོ་རྗེ་གིས་དེའི་དོན་དག་བསམ་བློ་ཐོངས། དེའི་དོན་དག་བསམ་བློ་ཐོངས། དེ་ཉོ་གཏོང་ཞུས་ཚར་བའི་རྗེས་ལ་གཞི་ནས་དེ་འདྲའི་གསུངས་བྱས། སྔས་མ་ང་ཚོ་དེ་འབྲུག་ཆེན་རིན་པོ་ཆེ་གིས་སློབ་མ་དེ་ཚོ་ལ་དགོངས་ཁྲིད་བྱས་ཏེ་དེ་འདྲའི་ཁྲིད་ཡོད་རེད། འོ་དེ་ནང་བཞིན་བྱས་ནས་ཁྲིད་བྱས། ཨ་ནི་ཟུར་རིས་གང་ག་དེ་ཁོ་རང་རང་གིས་མར་ཕབ་པ་རེད། ད་དེ་གི་རྒྱ་འདྲ་པོ་དེ་ག་རེ་རེད་ཟེར་ན། ང་ཚོ་འདི་སྡོང་པོ་བཀོད་པའི་ཡོད་ས་གི་མདོ་དེ་དེ་རེད། དེ་མདོ་དེ་གལ་ཆེན་པོ་ཞིག་ངས་ཁ་ཐུག་དྲན་མ་སོང་། དེ་རྒྱ་ནག་གི་ཡི་གེ་གི་ཐོག་ལ་མདོ་དེ་དེ་འདུག་ལེའུ་68་འདུག་བོད་པ་གི་སྐད་ཀྱི་ཐོག་ལ་62་ཡོད་ལ། དེའི་ནང་ལོགས་ནས་སྡོང་པོ་བཀོད་པའི་མདོ་དེ་ལེའུ་1་རེད། དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ད་སྙིང་སྟོབས་ག་ཚོད་ཁུར་དགོས་མེད་སྐོར་དེ་རེད། འོ་དེ་ལ་དེ་ཚོ་གང་ག་གི་ཚོ་ཁུངས་ར་ཡར་གཏུག་དགོས། གཙོ་ཆེ་བ་མངོན་རྟོགས་རྒྱན་དང་འབྲེལ་བ་ཡོད་པ་ཡིན་ཙང་ནས་མངོན་རྟོགས་རྒྱན་དེ་ལ། དེ་ཚོ་གི་ད་ག་རེ་ཟེར་དགོས། མན་ངག་དེ་ཚོ་སུས་ཕྱག་བཟོ་མཁན་གྱི་དེ་གཙོ་བོ་སུ་བསྟེན་གྱི་ཡོད་རེད་ཟེར་ན་མི་གཡོ་བ་བསྟེན་དགོས། བྱས་ཙང་ཨ་ནི་མི་གཡོ་བའི་གི་མན་ངག་དེ་ཚོ་གང་ག་ལ། འོ་བྱས་ཙང་ད་གསེར་གླིང་དེ་དུས་སྐབས་ལ་ཁོང་གིས་ད་ཆོས་ཞུ་ཡ་དེ་གཙོ་ཆེ་བ་དེ་ཚོ་ཞུས་པ་རེད། དེ་ཚོ་ཡིག་ཐོག་ཕབ་པ་རེད། དེ་ནས་སྐར་མ་མང་པོ་མེད་དུས་སྐབས་ལ་དེ་ནས་སྟབས་བདེ་ནས་ཞུ་ཆོག་དེ་ནས་ངའི་བསམ་པ་དེ་ནཱ་ཡ་པཱ་ལའི་སྐབས་སུ་ད་ལྟ་ཇོ་བོ་རྗེ་ཨ་ཏི་ཤ་མེད་ན་ཕྱི་ལོ་1840་གི་ལོ་ལ་ཕལ་ཆེར་རྡོ་རྗེ་གདན་བྱས་ནཱ་ལེནྡྲ་བྱས་བི་ཀྲ་མ་ལ་ཤཱི་ལ་འདི་ཚོ་གང་ག་རྒྱལ་པོ་ཀརྣ་ལ་ཤོར་གི་རེད། ཀརྣ་ལ་ཤོར་ན་དེ་ནས་དེ་དུས་ནས་ནང་པ་ཕལ་ཆེར་མཇུག་བསྡུ་རེད། ཇོ་བོ་རྗེ་ཨ་ཏི་ཤ་གིས་རོ་སོག་ལི་སྟོང་ཟེར་ཞུས་ནས་རྒྱལ་པོ་ཀརྣ་དང་འདུམ་འགྲིག་བྱང་ཆུབ་སེམས་ཀྱི་མན་ངག་དེ་ལ་བརྟེན་ནས་ཕར་ཕྱོགས་དེ་ཨ་ནི་ནང་པ་མ་རེད། དེ་ནས་མཐོང་བ་ཙམ་གྱིས་ཕར་ཡིད་འཕྲོག་བྱས་ནས་འདི་ང་ལ་སྐྱག་རྫུན་བཤད་གི་མ་རེད། མགོ་སྐོར་གཏོང་གི་མ་རེད་དྲན་ཡིད་ཆེས་གཙང་མ་བྱས་བྱས་ནས་ད་དམག་རྒྱག་མི་དགོས་པའི་ཆིངས་བཞག་ད་ང་ཚོ་ད་ལྟ་ཐང་ཆེན་ཆེན་པ་ནང་བཞིན་ལུང་པ་ག་པར་འགྲོ་བཞག་ན་ནང་པ་ཡིན་དགོས་མ་རེད། ཁ་ཤས་ཧིན་དི་ག་རེ་ཡིན་ན་འགྲིག་གི་རེད། ཨ་ནི་དམག་དཔོན་དང་དཔོན་པོ་ག་རེ་ཡིན་ན་ཁྱད་པར་ཡོད་མ་རེད། མཐོང་བ་ཙམ་གྱིས་རང་དབང་མེད་ནས་ཕར་ག་རེ་ཟེར་དགོས་རེད། ཕར་གཉའ་ཆག་དགོས་ཡ་འདྲ་བ་དང་མིག་ཆུ་ཤོར་དགོས་ཡ་བཟོ་འདྲ་བ་ཆགས་ཡ་དེ་ག་རེ་རེད་ཟེར་དུས་སྐབས་ལ་ཁོག་པའི་ནང་ལ་བྱང་ཆུབ་སེམས་ཀྱི་མན་ངག་གཏིང་ཟབ་པོ་ཡོད་པ་འདི་རེད་ཅེས་ཙང་མཉམ་མེད་ཇོ་བོ་རྗེ་ལ་འདི་ཡོད་པའི་བཀའ་དྲིན་དེ་ལ་བརྟེན་བྱས་ནས་རྒྱ་གར་ལུང་པ་ལ་བྱས་རྗེས་ཆེན་པོ་བཞག་ད་དེ་ཚོ་བཤད་མི་དགོས་པ་བྱས་ནས་ད་བོད་ལ་ཕར་སླེབས་ཚར་བའི་རྗེས་ལ་བྱས་ཙང་ཁོང་གིས་བོད་ལ་ཨ་རེ། ཤེས་འཇོན་ཆེན་པོ་གིས་དེ་ནས་ཁོ་རང་བླ་མ་གི་གསུང་སྦྱོང་རྒྱུ་དེ་ཚོ་གང་ག་དེ་བོད་སྐད་དུ་ཚུར་བསྒྱུར། ཚུར་བསྒྱུར་དུས་བོད་ལ་ལོ་ཙཱ་བ་ང་ཡི་ཁོ་ཡི་འཚང་ཁ་ཡོད་རེད། མཉམ་མེད་ཇོ་བོ་རྗེ་གིས་དེ་ཅིག་བསྒྱུར་དགོས་ན་མི་གང་ག་འཚང་ཁ་ཡོད་རེད་དེ། ད་ཁོ་རང་གི་ཡིད་ཆེས་ས་ཡོད་ན་མེད་ན་དེ་མི་ལོ་1་གི་རིང་ལ་ཁོ་རང་དང་སྨྱོ་ཤེས་སྨྱོ་ཤེས་བྱས་ཉལ་ཤེས་འཆི་ཤེས་བྱས་ནས་འགྲོ་མཁན་གྱི་ལོ་ཙཱ་བ་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་རང་ལ་བསྒྱུར་བྱས། གཞན་དག་སུ་གཅིག་ལ་བསྒྱུར་བྱས་ཡོད་མ་དེ་རང་ལ་བསྒྱུར་བྱས་བྱས་ནས་ཤེས་འཇོན་གྱི་ད་ག་རེ་ཟ། དོན་འགྲེལ་ཟེར་དགོས་ར། ཤེས་འཇོན་གྱི་འགྲེལ་པ་དེ་དོན་ཚན་36་པ་དང་དོན་ཚན་11་པ་ཆ་ཚང་དེ་དེ་ལ་བསྒྱུར་བྱས་ཡོད། ད་མི་གཡོ་བའི་སྐོར་དེ་ཚོ་མན་ངག་དེ་གལ་ཆེན་པོ་ཡིན་ཙང་མཐའ་མ་དེ་ཁོ་རང་རང་གིས་རང་རྒྱུད་ནོར། མཉམ་མེད་ཇོ་བོ་རྗེ་བོད་ལ་ལོ་13་བསྡད་པའི་རྗེས་ལ་བོད་སྐད་བོད་ཡིག་ཤེས་མཁན་ཡིན་པ་མ་ཟད་རང་རྒྱུད་བཟོ་ཐུབ་མཁན་ཆགས་ཤིང་དེ་ཚོ་གང་ག་རང་རྒྱུད་བྱས་ཡོད། འོ་བྱས་ཙང་ཁོང་གིས་ད། གསེར་གླིང་དུ་ཕེབས་དགོས་པའི་རྒྱུ་མཚན་དེ་ཞུ་ཚར་སོང་། དེ་ནས་དཀའ་ཚེགས་ཆེན་པོའི་གི་འགྲུལ་བཞུད་དེ་ཞུ་ཚར་སོང་། གསེར་གླིང་དུ་བླ་མ་མཇལ་ནས་སློབ་གཉེར་གནང་ཚུལ་ཞུ་ཚར་སོང་། ད་གསེར་གླིང་པའི་གི་ཆོས་སྐོར་དེ་ཚོ། དེ་ནས་ཆོས་སྐོར་གཙོ་ཆེ། སྐར་མ་གཅིག་ལ། འོ་ཡ་ཐུགས་རྗེ་ཆེ། དེ་ནས་འོ་ཡ། འདི་དེ་ནས། ད་ཁོང་གི་འགྲེལ་པ་དེ་གཉིས་ལ་ཤེས་འཇོན་ཆེན་པོའི་གི་འགྲེལ་པ་དེ་གཉིས་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། འགྲེལ་པ་དེ་གཞན་དང་མི་འདྲ་བའི་ཁྱད་ཆོས། ཤེས་འཇོན་གྱི་འགྲེལ་པ་སྤྱི་ཚོགས་བོད་སྐད་ཐོག་བསྒྱུར་བ་ལ་དེའི་ནང་ལ་ད་མཉམ་མེད་ཇོ་བོ་རྗེ་གི་ད་མན་ངག་གི་ཐོག་ནས་གནང་བྱུང་ཆོག་གི་འགྲེལ་པ་དེ་གཉིས་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། རྡོ་རྗེ་མྱུར་བྱེད་ལ་རྩོད་སྐུལ་ཞུས་པ་དང་གཅིག་བྱས། ཉམས་ལེན་གྱི་གནད་མཐར་ཐུག་པར་རྩལ་ཤུགས་ཀྱིས་བསྟན་ཐུབ་ཡ་དང་གཉིས་བྱས། བརྒྱུད་པའི་གི་མན་ངག་གི་གསང་བ་བསྟན་པ་དང་གསུམ་བྱས། འོ་འདི་གི་རྡོ་རྗེ་མྱུར་བྱེད་ལ་རྩོད་སྐུལ་བྱས་ནས་བསྐུལ་ཐུབ་རེད། འདི་གནང་ཡོང་དུས་སྐབས་ལ་རྡོ་རྗེ་མྱུར་བྱེད་ཀྱི་བག་ཆགས་ཁྱོན་ནས་མེད་མཁན་ཅིག་ཡིན་ན་ཡང་འདི་མན་ངག་གཅིག་གནང་གཉིས་གནང་གསུམ་གནང་འོང་དུས་སྐབས་ལ་རང་དབང་མེད་ནས་ད་རྡོ་རྗེ་མྱུར་བྱེད་བཟོ་ཐུབ་ཡག་གི་བསམ་བློ་དེ་བཙན་འཛུལ་བྱས་ནས་ཁོག་པའི་ནང་ཕྱིར་འཛུལ་ཐུབ་ཡག་གི་ཞལ་ལག་དང་དངོས་གྲུབ་འོ་ལ་རེད། ཉམས་ལེན་གྱི་གནད་ཡོངས་སུ་རྫོགས་པ་ག་རེ་ཡིན་ན་ཡང་བླ་མའི་མན་ངག་གནང་ཡོང་དུས་སྐབས་ལ་རང་དབང་མེད་ནས་ད་ཉམས་ལེན་དེ་ཚོ་གང་ག་ཁོག་པའི་ནང་ལ་ད་ཤུགས་མ་ཐུག་གི་འཛུལ་འགྲོ་ཡ། དེ་ནས་བརྒྱུད་པའི་མན་ངག་གི་གསང་བ་ཟེར་མཁན་དེ། ཞི་བ་ལྷ་ལ་ཡིན་ན་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཐད་ཀར་ཞི་ལྷག་ཉིས་བརྒྱ་བྱས་ནས་གནང་བཞག་ཡ་ལ་སོགས་པའི་གསང་བའི་མན་ངག་དེ་ཚོ་གང་ག་ད་བླ་མས་སློབ་མ་ལ་ཁྲིད་ཡོང་དུས་སྐབས་ལ་གསང་བའི་མན་ངག་དེ་ཚོ་གང་ག་དངོས་སུ་བསྟན་ནས་འདི་ནང་ལ་ཁྲིད་ཡོད། འོ་དེ་འདྲས་ཀྱི་ཁྱད་ཆོས་ཆེན་པོ་གསུངས་པ་རེད། འོ་ཡ་ཐུགས་རྗེ་ཆེ། དེ་འདྲས་ཅིག་རེད་ཤག་དེ་ནས་ཁྱེད་རྣམ་པས་དྲི་བ་གནང་ཡོང་རོགས་གྱིས། ཐུགས་རྗེ་ཆེ། དྲི་བ་དྲིས་ལན་སྐུ་མདུན་ལ་དྲི་བ་དྲིས་ལན་དུས་ཚོད་དེ་ཐུང་བ་ཡོད། གང་ལགས། ལགས་སོ། ངའི་དྲི་བ་དེ་སྟབས་བདེ་པོ་རེད་ཞུ་ཡིན་ད། མཁས་དབང་རྒན་འཆི་མེད་དབང་རྒྱལ། དེ་བྱས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསེར་གླིང་ལ་ཕེབས་ཡག་གི་ད་རྒྱུ་མཚན་རྒན་མང་པོ་གསུངས་བཞག་སྟེ། གསེར་གླིང་ལ་ཕེབས་དགོས་ཡ་དེ་ངས་བྱས་ན་ཅིག་ཕེབས་མི་དགོས་ཡ་བཟོ་འདྲ་ཅིག་མཐོང་འདུག་ད་སོ་སོ་བསམ་ཚུལ་རེད་བ། གང་ཡིན་ཟེར་ན་སྐབས་དེ་དུས་ནཱ་ལེནྡྲ་དར་ཞིང་རྒྱས་པའི་སྐབས་རེད་བ། དེ་ཡིན་དུས་བྱང་ཆུབ་སེམས་ཀྱི་གདམས་པ་བླ་མ་གསེར་གླིང་པའི་ཐུགས་རྒྱུད་ལ་ཡོད་པ་ནང་བཞིན་ནཱ་ལེནྡྲ་གི་སུ་གང་རྒྱུད་ལ་མེད་པ་དེ་ཨེ་ཡིན་ན། ཕྱོགས་གཅིག་དོགས་པ་དེ་འདྲ་ཞིག་ཟ་གི་འདུག་བ། གཉིས་པ་དེ་རྗེ་བཙུན་སྒྲོལ་མ་མི་དང་མི་ནང་བཞིན་དེ་འདྲའི་ཁོ་བཀའ་མོལ་གནང་གི་ཡོད་དུས་རྗེ་བཙུན་སྒྲོལ་མའི་དྲུང་ནས་མར་ཞུ་བཞག་ན་འགྲིག་ངེས་འདྲ་པོ་ཅིག་ཚོར་གི་འདུག་བ། དེ་གཅིག་བྱས། ད་དེ་ནས་བྱེད་དུས་ང་ཚོ་ཡང་ན་བྱང་ཆུབ་སེམས་ཀྱི་གདམས་པ་དེ་ཐུགས་རྒྱུད་ལ་འཁྲུངས་ཡ་དེ་ལ་ཡ་ཡིན་གཅིག་མིན་གཉིས་མི་གཅིག་བྱང་ཆུབ་སེམས་དཔའ་གཅིག་གི་བརྒྱུད་ནས་མར་གདམས་ངག་དེ་མ་ཞུས་པ་བྱས་ནས་ཅིག་ང་ཚོ་སྤྱོད་འཇུག་དང་ལམ་རིམ་ཆེན་མོ་ལ་སོགས་པ་དེ་ཚོ་ཀློག་ནས་བསམ་བློ་བཏང་ནས་དེ་འདྲ་སྐྱེ་ཡ་མེད་པ་ཞིག་གསུང་རབ་ལ་བརྟེན་ནས་སྐྱེ་མི་ཐུབ་ཡ་དེ་འདྲ་ཅིག་ཡིན་ན། འོ་ད་དྲི་བ་དེ་འདྲ་ཅིག་ཡིན། ཨོ་ཐུགས་རྗེ་ཆེ་གནང་། དེ་དྲི་བ་དེ་དཔེ་མ་སྲིད་ཡག་པོ་འདུག་ཞེས། ཇོ་བོ་རྗེ་གསེར་གླིང་ལ་འགྲོ་མི་དགོས་པར་ཐལ། མན་ངག་དེ་འདྲའི་རྒྱ་གར་ལ་ཡོད་པའི་ཕྱིར་ཟེར། ཨོ་རྗེ་ས་དེ་དེ་རེད་ཤག་བླ་མ་དང་སློབ་མའི་གི་ལས་འབྲེལ་གྱི་འབྲེལ་བ་ཟེར་མཁན་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་ང་ཚོས་དཔེར་ན་ང་ཚོ་རྒྱ་གར་ལ་དགེ་བཤེས་གཏོང་མཁན་ཡོང་མཁན་དེ་ཚོ་བོད་ནས་བསྡད་དཔེ་ཆ་ལྟ་བཞག་ན་གཏོང་ཆོག་རེད། སོ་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 ལས་དང་སྐལ་བ་དང་ལྡན་ཡོང་དུས་སྐབས་ལ་དཀའ་ལས་ཤིན་ཏུ་རྒྱག་ཨ་ཚུལ་རྒྱག་ནས་ལས་འོང་དུས་བྱས་ཙང་འདི་གི་མཉམ་མེད་ཇོ་བོ་རྗེ་ལ་ད་ཁོ་རང་གིས་མཐོང་མ་ཐུབ་པ་ཡི་དམ་ལྷ་གིས་མཐོང་ཐུབ་ཡ་དེ་ཚེ་རབས་ལན་གཅིག་གི་ད་མན་ངག་གི་བླ་མ་འབྲེལ་བ་ཡོང་མཁན་དེ་གསེར་གླིང་པ་ཡིན་ཙང་ནས་དེ་གི་ཕར་འགྲོ་རེད་ཤག་འདི་ཡོད་ཚེ་ཆ་སོ་དེ་སོ་སོ་ལ་ཐོབ་ཡ་ཅིག་རེད་མི་འདུག་དཔེར་ན་རྒྱ་གར་ལ་དེ་མན་ངག་གལ་ཆེན་པོ་དེ་རིགས་མང་པོ་འོ་ལ་རེད། དེ་ནས་ལ་མན་ངག་དེ་མ་ཐོབ་ན་མི་མང་པོ་ཤི་སྲིད་པ་རེད། དེ་གི་ཁོ་གདམས་ངག་དེ་ཚོ་ཡོད་པ་གཅིག་པོ་གཅིག་གིས་ཕན་ཤི་མི་འདུག་སོ་སོ་ལ་ལས་སྐལ་བ་ཡོད་དགོས་པ་ཟེར། བྱས་ཙང་ཁོང་ལས་སྐལ་བ་ཡོད་མཁན་གྱི་བླ་མ་དེ་ཕ་གི་ཕར་ཡོད་ཙང་དེ་གི་གསུང་ཡིན་ས་རེད་དྲན་གྱི་འདུག་རྒན་འཆི་མེད་དབང་རྒྱལ་ལགས། ང་དྲི་བ་ཅིག་ཕུལ་ཆོག་ཨོ་ཨོ། ད་ལྟ་དྲི་བ་འདུག་བ་རེད་ཤག་ད། ཨོ་ཨོ། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསེར་གླིང་ལ་ལོ་12་བཞུགས་བྱས་ནས་རྒྱུ་འབྲས་མན་ངག་བདུན་གྱི་མན་ངག་དང་བདག་གཞན་གཉིས་འབྲེལ་མན་ངག་གཉིས་ཀ་གསན་རེད། དེ་ཡང་རྗེ་བཙུན་འཇམ་དཔལ་ནས་ཞི་བ་ལྷ་ལ་བརྒྱུད་པའི་བདག་གཞན་གཉིས་འབྲེལ་མན་ངག་དེ་གསན་རེད་གསུང་གི་ཡོད་རེད་བ། ཨ་ནི་བླ་མ་གསེར་གླིང་པ་དེ་སེམས་ཙམ་པ་ཆགས་བསྡད་ཡོད་རེད་བ། ད་རྗེ་བཙུན་འཇམ་པའི་དབྱངས་ནས་བརྒྱུད་པའི་ཨ་ནི་བདག་གཞན་མཉམ་བརྗེའི་མན་ངག་དེ་ལ་ཟབ་མོ་ལྟ་བ་དང་འབྲེལ་བའི་སྒོ་ནས་མན་ངག་དེ་ཡིན་དགོས་མ་རེད་པས་ཟེར་དྲི་བ་དེ་ཡིན། ཨོ་དེ་གི་ཁྱད་པར་ཁྱད་ཡོད་ས་མ་རེད། རྗེ་ཙོང་ཁ་པ་ཆེན་པོ་དེ་རེད། བསྟན་པ་ཡོངས་རྫོགས་ཀྱི་བདག་པོ་རེད། དེ་ནས་འཕགས་པ་ཐོགས་མེད་སེམས་ཙམ་པ་རེད་ལ། དེ་གི་མན་ངག་ཆ་ཚང་གསན་ནས་ཨ་ནི་མཛོད་རྩ་བ་དེ་ཚོ་ཆ་ཚང་གསན་མི་ལ་ཕར་སྤེལ་བསྡད་པ་ལ་ཁོ་རང་དང་ཐང་ཆད་པ་རེད་ལགས་ཀྱི། དེ་ཁྱད་པར་ཁྱད་ཡོད་ས་མ་རེད་པ་གི། བླ་མ་སེམས་ཙམ་པ་རེད་དེ་རེད་བ། རེད་རེད། ཇོ་བོ་རྗེ་གི་གསན་དེ་རྗེ་བཙུན་འཇམ་པའི་དབྱངས་ནས་བརྒྱུད་པའི་བདག་གཞན་མཉམ་བརྗེ་གི་མན་ངག་གསན་ཡིན་གསུང་གི་ཡོད་རེད་བ། རེད་རེད་རེད། བདག་གཞན་གཉིས་འབྲེལ་མན་ངག་རྗེ་བཙུན་འཇམ་པའི་དབྱངས་གསུངས་པ་དེ་ཟབ་མོ་ལྟ་བ་དང་དབུ་མ་ཐལ་འགྱུར་བའི་ལྟ་བ་དང་འབྲེལ་བའི་བདག་གཞན་མཉམ་བརྗེའི་མན་ངག་དེ་གསན་དགོས་ཀྱི་ཡོད་རེད་བ། རེད་ག་འདྲ་རེད་ཟེར་བ་དེ། ཨོ་འདི་ད་ངེད་ཀྱི་ག་རེ་ཟེར་ཚོད་དཔག་བཟོ་ནས་མ་ཡིན་པ་དེ་ད་ཁོ་འདི་གི་ལམ་རིམ་གྱི་འདི་གི་རྣམ་ཐར་ལ་ཟེར་དགོས་ར། མཉམ་མེད་ཇོ་བོ་རྗེ་གི་ལམ་ཡིག་དང་རྣམ་ཐར་ཆེན་པོ་དེ་ཚོ་ནས་བཤད་པ་བྱས་ན་དེ་ཚོ་གསང་བའི་གི་མན་ངག་གི་ཐོག་ནས་གསལ་ཡོད་རེད་ཟེར་ནས་དེ་འདྲས་ལབ་དགོས་ཟེར། དེ་ཚོ་གསང་བའི་མན་ངག་གི་ཐོག་ནས་གསལ་ཡོད་རེད་ཟེར་ནས། དེ་ནས་གསང་བའི་མན་ངག་ཐོག་ནས་གསལ་རེད་ཟེར་ཏེ་བླ་མ་གསེར་གླིང་པ་སེམས་ཙམ་པ་རེད་ཟེར་ཡ་དེ་ཁོང་གིས་བརྩམས་པའི་གཞུང་དེ་ཚོ་ལ་བལྟས་ན་སེམས་ཙམ་པའི་གི་འདོད་པ་ནང་བཞིན་བསྒྲུབས་ཤག་དེའི་ཕྱིར་སེམས་ཙམ་པ་ཡིན་པའི་ཕྱིར་ཟེར་ལབ་ན། དེ་ང་ཚོས་གི་ཁོང་གི་གཞུང་ལུགས་དེ་ཚོ་སེམས་ཙམ་པའི་གཞུང་ལུགས་དང་མཐུན་པ་རེད་ཟེར་ཡ་གི་མིང་ཚིག་འདྲ་ཅིག་ཡིན་གྱི་རེད་མ་གཏོགས་དེ་སྔའི་ཐོག་ལ་ཁོ་ག་ཚོད་ཡིན་མེད་དེ་ང་ཚོས་ཁྱོན་ནས་བཤད་ཐུབ་ཀྱི་མ་རེད་དྲན་གི་འདུག་ལགས་སོ། ཨ་ནི་རྒན་ལགས་བཀའ་འདྲི་ཞུ་ཡ་འདུག་ད་ཁ་སང་བློ་གསལ་ལེགས་མཁན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ད་ང་ཚོ་བགྲོ་གླེང་དེ་གཙོ་བོ་དེ་ཨ་ནི་ཀུན་སློང་རྣམ་པར་དག་པའི་སྒོ་ནས་གནང་དགོས་དེ་དཔེ་གལ་ཆེན་པོ་རེད་གསུངས། དངོས་གནས་རེད། ད་རེས་ང་རང་ཚོ་ལྷག་པར་དུ་ཨ་ནི་བྱང་ཆུབ་སེམས་ཀྱི་སྐོར་བགྲོ་གླེང་བྱེད་དགོས་དུས་རང་རྒྱུད་ལ་སོ་སོ་གི་ཅིག་བསམ་བློ་བཏང་ངེས་ཅིག་ཉམས་སུ་ལེན་དགོས་དཔེ་གལ་ཆེན་པོ་རེད། དེ་ནས་ཅིག་དུས་ད་ང་རང་སྤྱིར་བཏང་བོན་གྱི་ཆོས་ལ་ཡིན་ན་ཉམས་ལེན་བྱེད་དུས་སྐབས་སུ་ཆོས་ལུགས་རིས་སུ་མ་གནས་པར་དག་སྣང་གང་ཐུབ་ཀྱི་ཅིག་རེད། བླ་མ་མང་ཆེ་བ་ཅིག་དེ་བྱས་ཏེ་ད་ལྟ་རྒན་གོང་གིས་གསུངས་སོང་། སྤྱོད་འཇུག་ཆེན་པོ་དེ་ཨ་ནི་བོན་གྱི་ཕྱོགས་ལ་ཨ་ནི་དར་སྲོལ་ཆེན་པོ་འགྲོ་བྱུང་བར་ཅི་ཞིག་ངས་གོ་ནོར་མ་ཐེབས་པ་ཡིན་ན། ཨ་ནི་གལ་སྲིད་དེ་འདྲ་བྱུང་བ་ཡིན་ན་ཨ་ནི་རྒན་བོན་ག་དུས་སྐབས་སུ་བོན་ལ་ཆོས་ལ་མ་ཨ་ནི་སྤྱོད་འཇུག་དེ་ཨ་ནི་དར་རིང་བྱུང་བ་དང་ཨ་ནི་དེ་ཉམས་ལེན་བྱེད་སྟངས་ག་འདྲ་ཅིག་ཡོད་མེད་ དེ་ཅིག་གསུང་རོགས་ཅིག་སྤྱིར་བཏང་ང་རང་ང་འདྲ་མིན་ད་ལྟ་བར་དུ་སྤྱོད་འཇུག་ཆེན་པོ་དེ་ལྟ་ཡ་རག་མ་སོང་། ད་དེ་ལས་དེ་སྐབས་སུ་སྤྱོད་འཇུག་དཔེ་ཆ་གལ་ཆེན་པོ་དེ་འདྲ་ཡིན་དུས་དེ་སྐོར་ལ་མ་འོངས་པ་ཅིག་ལས་འཆར་མང་པོ་ཞིག་ལེན་ཡོད་དུས་ལྟ་ཡ་གི་ཨ་ནི་འདུན་པ་དང་མོས་པ་ཤུགས་ཆེན་པོ་ཞིག་སླེབས་སོང་། དེ་གཅིག་དེ་སྤྱིར་བཏང་ང་རང་ཚོ་གཞུང་ལུགས་ག་རེ་ཡིན་ན་ལྟ་དགོས་དཔེ་གལ་ཆེན་པོ་རེད། ད་ང་སྔ་མ་ཡིན་ན་དུས་ཚོད་ལ་ཆོས་ལུགས་གཅིག་གཅིག་ལ་ཕར་གཞུང་ལུགས་ལྟ་ཡ་ལ་བཀག་འགོག་བྱེད་པ་དང་སོ་སོ་ཡིག་ཆ་དེ་དང་འགལ་བ་ཡིན་ན་ཨ་ནི་ལྟ་ནས་མི་འགྲིག་པ། སྔ་མ་དུས་ཚོད་ལ་དེ་འདྲ་བོ་ཞིག་ད་ལྟ་བ་ཤུགས་ཆེན་པོ། ད་དེང་སང་མང་ཆེ་བ་ཅིག་ཨ་ནི་གཞུང་ལུགས་ག་རེ་ཡིན་ན་ལས་འཆར་ལེན་དགོས་ཡོད་པ་ཚང་མ་ལེགས་པའི་ཆ་མང་པོ་ཡོད་དུས་ཨ་ནི་ཚང་མ་ལྟ་དགོས་ཡ་གི་ད་དེང་སང་སྤྱི་ཚོགས་ཀྱི་བསམ་བློ་ད་ལྟ་མང་ཞིག་དེ་འདྲ་ཆགས་ཀྱི་འདུག་བ་ལ། དེ་ཕྱིར་ཨ་ནི་ད་ཨ་མ་རྡོག་རྡོག་དེ་གོང་དུ་ཨ་ནི་རྒན་གྱིས་སྤྱོད་འཇུག་ཆེན་པོ་དེ་ཨ་ནི་བོན་ཆོས་ལ་ཨ་ནི་ཅིག་དར་སྲོལ་བྱུང་བར་གསུངས། ཨ་ནི་དེ་སྐབས་སུ་ག་འདྲ་བྱུང་ཡོད་མེད་དེ་སྐོར་ཅིག་གསལ་བཤད་གནང་རོགས་བྱེད་ཞུ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་གནང་། ཨོ་དེ་ངས་ཞུ་ཡ་ག་རེ་བྱས་ནས་ཞུས་པ་ཡིན་ཟེར་ན། ང་དེ་ངས་ཞེ་དྲག་རྗེས་སུ་མེད། དེ་ནས་དེའི་ཕྱིར་རྒྱ་གར་སླེབས་ཚར་བའི་གི་རྗེས་ལ་ཨ་ནི་གཡུང་དྲུང་བོན་གྱི་ངོ་ཤེས་པ་གྲོགས་པོ་མང་པོ་གིས་ཨ་ནི་དེབ་དེ་ཚོ་པར་སྐྲུན་བཟོ་ས་དེ་གང་ག་པར་ཕུད་སླེབས་ཀྱི་ཡོད། ཕལ་ཆེ་བ་དེ་འབྱུང་གི་ཡོད། དེ་ནས་འདུག་སེ་མར་བལྟས་ཡོང་དུས་སྐབས་ལ་ཕར་ཕྱིན་ཡིན་ན་དབུ་མ་ཡིན་ན་འདུལ་བ་ཡིན་ན་མཛོད་འདི་ད་ཟབ་པ་དང་རྒྱ་ཆེ་བའི་གཞུང་ལུགས་ག་འདྲ་ཡིན་ན་ཕལ་ཆེར་ཕྱི་ནང་ཆུ་བཞུར་བ་ནང་བཞིན་གཅིག་པ་གཅིག་རྐྱང་འགྲོ་འདུག་གཅིག་པ་གཅིག་རྐྱང་འགྲོ་བསྡད་པ་འདི་རྒྱུ་མཚན་དེ་ཅིའི་ཕྱིར་ན་ཁ་ཤས་ལ་ཕར་རྐུ་མ་བཙུགས་ཡག་བཟོ་འདྲ་ཚིག་རྐུ་མ་དེ་རྐུ་མ་ལབ་རུང་མ་རེད། ང་ཚོ་གི་དཔེ་རྐུ་མའི་རྐུ་ན་ལྷ་ཡི་འདུལ་ཟེར་མཁན་ཅིག་ཡོད་རེད། དེ་ལ་མིང་ག་རེ་འདུག་ལེགས་ཆ་ལེན་ཟེར་ལབ་དགོས། དཔེར་ན་ང་ཚོ་རྒྱ་གར་ལ་ནང་པ་ཞུ་བ་ནི་ལོ་བརྒྱ་ཕྲག་མང་པོ་མྱོང་སྟེ་བསྡད་རེད། ཚུར་ལེགས་ཆ་མང་པོ་ལེན་ཡོད་རེད། ཕར་ལེགས་ཆ་མང་པོ། དཔེར་ན་ང་ཚོ་ཤང་ཀ་ར་ཙརྱ་གི་རྦད་དེ་ཀླུ་སྒྲུབ་ཀྱི་ལྟ་བ་དེ་ཚོ་གང་ག་ཕར་འཁྱེར་འགྲོ་ཚར་ཡོད་རེད། དེ་ལ་ལེགས་ཆ་ལེན་ཟེར་ནས་ང་ཚོ་དགའ་བསུ་བཟོ་དགོས་རེད། བྱས་ཙང་འདི་གི་ཕར་ཞོག་ཨ་མ་ག་རེ་བལྟས་པ་ཡིན་ན་དངོས་གནས་གང་ག་ཁོ་མིང་དེ་བོན་པོ་དང་བན་དེ་ཚོ་ཁ་ཁ་གཏོགས་པ་རེད་མ་གཏོགས་གང་ག་འདྲ་པོ་འདྲ་པོ་ར་ཚོ་ཆགས་བསྡད་དེ་ང་ནི་ཆེས་ཁྱད་པར་ར་ཚོ་ག་གེ་མི་འདུག་ཁྱད་པར་བྱས་ཙང་སྤྱོད་འཇུག་ཆེན་པོའི་གི་ཉམས་ལེན་དེ་ཚོ་གང་ག་རེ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 ་ཕར་བསྡུ་ནས་གང་ག་གཡུང་དྲུང་བོན་གྱི་ནང་འདུས་ཟེར་ནས་མཛུབ་གུ་བཙུགས་ན་བཙུགས་རྒྱུ་རག་གི་རེད་དྲན། ད་ཡིན་ན་རྡོག་རྡོག་འདི་འདྲ་བྱས་ནས་ཕར་འཁུར་བ་རེད་ཟེར་ནས་དེ་འདྲའི་གི་དེ་ཡ་ཡོད་ལ་མ་རེད་མ་གཏོགས། གང་ཅི་ཉམས་ལེན་གྱི་གནད་གང་ག་གཅིག་པ་གཅིག་རྐྱང་རེད་ཟེར་ནས་དེ་ང་སྤོབས་པ་ཆེན་པོའི་ཐོག་ནས་བཤད་ཐུབ་ཀྱི་རེད། དེ་བཤད་ཐུབ་པ་དེ་ང་ཚོ་བོད་པའི་གཉིས་ཀའི་གི་ག་རེ་ཟེར་དགོས་རེད། ལེགས་ཆ་རེད་དེ། ག་རེ་ཟེར་དགོས་རེད། ཡག་རེད་དྲན་གྱི་འདུག་མ་གཏོགས་དེ་སྡུག་རེད་དྲན་གྱི་མི་འདུག་དེ་རིང་རེད་ས་རེད་བ། དེ་ཆེ། ལགས་སོ། དགེ་བཤེས་ལགས་ལ་འཚམས་འདྲི་ཞུ་ཡ་དང་འདི་ཡོད་འདི་ཡོད། ཨ་ནི་ད་གིན་དེ་དྲི་བ་འདི། དགེ་བཤེས་ལགས་བཀའ་འདྲི་གནང་ཡ་འདི། འདི་གསུང་གི་ཡོད་ས་རེད། བླ་མ་གསེར་གླིང་པ་རྩ་ནས་བདག་གཞན་མཉམ་བརྗེ་གི་མན་ངག་ཞུས་པ་རེད་ཟེར་འདི་ལ། ད་ལྟ་བླ་མ་གསེར་གླིང་པ་འདི་སེམས་ཙམ་པ་ཆགས་བསྡད་ཡོད་རེད། བདག་གཞན་མཉམ་བརྗེ་གི་མན་ངག་ད་ཁྲིད་བཞིན་པ་དེ་ཁོང་ལ་ཁོང་གི་རྒྱུད་ལ་མངའ་བ་ཡིན་ན། བདག་གཞན་མཉམ་བརྗེ་གི་རྟོགས་པ་རྒྱུད་ལ་སྐྱེ་ཡས་ཀྱི་འགལ་རྐྱེན་གཙོ་བོ་དེ་ལ་གེགས་གཙོ་བོ་དེ་ལ། ཨ་ནི་བདག་གཞན་ལྟོས་མེད་དུ་འཛིན་བསྡད་པ་དེ། ལྟོས་མེད་དུ་འཛིན་ཏེ་གང་ལྟར་གྱི་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པ་དེ་བཞག་བཞག་དེ་བཀག་མ་ཐུབ་ན་ཨ་ནི་བདག་གཞན་མཉམ་བརྗེ་གི་རྟོགས་པ་རྒྱུད་ལ་སྐྱེ་ཡ་ཡོད་མ་རེད། ཅེས་དེ་ཁོང་གིས་དེ་གསུང་གི་ཡོད་ས་དྲི་བ་དེ་ཡིན་ས་རེད། ད་ངས་ཀྱི་དྲི་བ་དེ་མིན། ངས་དེ་ང་གསལ་པོ་དེ་གསལ་བཤད་ཞུ་དེ་དང་ཨ་ནི་ད་ལྟ་དེ་ཨ་ལས་རྗེས་ལ་ཞུ་ཡ་དེ་དེ་ཡིན། ད་རེས་ང་འདི་རྐང་ཚུགས་ནས་བཅར་ཡ་བྱས་འདི་ཞུ་ག་སླེབས་པ་ཡིན། དགོངས་འགལ་རྩ་ནས་མེད་པ་ཅིག་གཙོ་སྐྱོང་པ་ལ་བཀའ་འཁྲོལ་ཞུས་པའི་ཐོག་ནས་ཞུ་ཡས་དེ་ད་ལྟ་འདི་བརྗོད་གཞི་འདི་དང་འབྲེལ་བ་ཏོག་ཙམ་ཆགས་ཀྱི་འདུག་བཀའ་འདྲི་ད་བཀའ་འདྲི་ཞུས་པ་ཟེར་ན་རེད་ཅེ། དྲི་བ་ཆགས་དང་ཆགས་ཀྱི་འདུག་དེ་ད་རྐང་བཙུགས་ནས་ད་ལྟ་འདི་གསུང་བཤད་པ་ལ་དམིགས་ནས་དྲི་བ་དྲིས་པ་དེ་མིན། སེམས་བསྐྱེད་དེ་ད་ལྟ་བདག་གཞན་མཉམ་བརྗེ་དང་འབྲེལ་བ། ད་འདྲི་སེམས་བསྐྱེད་སྐོར་ལ་ཞུས་ན་ཡང་འགྲིག་དང་འགྲིག་གི་མ་རེད། ད་གང་ལྟར་མ་ལྟར་ངས་ཞུ་ཡས་དེ་ཁ་སང་དེ་སེམས་བསྐྱེད་ཀྱི་ཆོ་གའི་སྐོར་ལ་གསུང་ཡས་དེ་ངས་མཇལ་བ་ཡིན། དེ་མཇལ་བའི་ཁ་ཐུག་དེ་ལ་སྣང་རྟོག་ཟེར་ན་རེད། སེམས་ནང་ལོགས་ལ་གང་འཁོར་བ་དེ་ཅིག་ཞུས་ཐུབ་ན་དྲན་སོང་། ཅིག་བྱས་ན་ཐུགས་ཕན་གསོས་སྲིད་སོང་། ཐུགས་ཕན་གསོས་པ་དེ་ནས་ཡོང་གི་རེད་བསམ་གྱི་འདུག་ད་སེམས་བསྐྱེད་པའི་ཆོ་ག་དེ་ལ་ད་ནང་ཆེན་ང་རང་ཚོ་ཡོངས་གྲགས་དེ་བྱས། ཨ་ནི་དེ་ལ་དཔལ་ས་སྐྱ་པའི་ལུགས་ལ་དབུ་སེམས་གཉིས་ཀྱི་སེམས་བསྐྱེད་ཀྱི་ཆོ་ག་གཉིས་བྱས། དེ་ནས་གཉིས་ལ་ཁྱད་པར་གསུངས་ཡོང་དུས་གང་ལ་སྦྱོར་བའི་སྒོ་ནས་ཁྱད་པར་ཡོད་རེད། དངོས་གཞིའི་སྒོ་ནས་ཁྱད་པར་ཡོད་རེད། མཇུག་གི་སྒོ་ནས་ཁྱད་པར་ཡོད་རེད། ཨ་ནི་གང་ལ་བླངས་པའི་ཡུལ་གྱི་སྒོ་ནས་ཁྱད་པར་ཡོད་རེད། ཨ་ནི་བླང་མཁན་གྱི་རྟེན་གྱི་གང་ཟག་ལ་ཡང་ཁྱད་པར་ཡོད་རེད་ཟེར། དེ་འདྲའི་དེའི་སྒོ་ནས་གསུང་གི་འདུག་བ་ལ། སེམས་བསྐྱེད་ཀྱི་ཆོ་ག་དེ། ད་དེ་ཙམ་དུ་མ་ཟད་པའི་གལ་ཆེ་ཤོས་གཅིག་དེ། སེམས་བསྐྱེད་ཆོ་གའི་སྒོ་ནས་སྡོམ་པ་བླངས་བྱས་བྱས་ནས་ད་འཇུག་སྡོམ་བླངས་བྱས་བྱས་ནས་བླངས་པའི་བསླབ་བྱ་དེ་གསུངས་ཡོང་དུས་གང་ལ། དཔལ་ས་སྐྱ་པའི་ལུགས་ལ་དབུ་མ་པའི་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་བླངས་ནས་སྤང་བྱ་རྩ་ལྟུང་བསྲུང་བྱ། བསླབ་བྱ་གི་རྩ་ལྟུང་ད་བསླབ་བྱ་རྩ་ལྟུང་ཞུ་དགོས་ཀྱི་རེད་པས། གང་ལྟར་བསྲུང་བྱ་གི་རྩ་ལྟུང་དེ་ལ་རྩ་ལྟུང་20་གསུང་ཡ་དང་། སེམས་ཙམ་པའི་ལུགས་ཀྱི་རྩ་ལྟུང་བཞི་གསུང་ཡ། དེ་འདྲའི་ཁྱད་པར་ཞིག་ཡོང་གི་འདུག་དེ་ག་འདྲ་ཡིན་ན། ཨ་ནི་རྗེ་འོད་གསལ་གྱི་གསུང་གི་ནང་ལོགས་ལ་དེ་འདྲ་འདོད་ཀྱི་ཡོད་མ་རེད། དབུ་སེམས་ལུགས་ཀྱི་སེམས་བསྐྱེད་པའི་ཆོ་ག་དེ་དོན་ལ་གཅིག་པ་གཅིག་རྐྱང་ཡིན་གསུངས་པ་རེད། ཡན་ལག་མི་འདྲ་བ་མ་གཏོགས། བྱས་ཙང་དེ་ཚོ་དགོངས་གཞི་དགོངས་པ་བཞེས་ས་གི་རྒྱུ་མཚན་ཐུག་ས་ག་བ་ཆགས་ཀྱི་ཡོད་ན་དེ་གཅིག་དང་། ཨ་ནི་དེ་ནས། སྤྱིར་བཏང་ནི་ད་ཆོ་ག་ཟེར་དེ་ག་འདྲ་ཅིག་ལ་བཞག་གི་ཡོད་ན། ཀུན་རྫོབ་སེམས་བསྐྱེད་དེ་ཆོ་གའི་སྒོ་ནས་ལེན་ཡ་ཡོད་གསུང་གི་ཡོད་རེད། དོན་དམ་སེམས་བསྐྱེད་དེ་ཆོ་གའི་སྒོ་ནས་ལེན་ཡ་མེད་པ་དེ་ཀརྨ་ལེགས་བཤད་ལགས་ཀྱིས་གསུངས་དང་། བྱང་ཆུབ་སེམས་འགྲེལ་དང་དགོངས་པའི་སྟབས་ཀྱིས་གཅིག་པ་ཡིན་ཟེར་གསལ་པོ་འདུག་དོན་དམ་སེམས་བསྐྱེད་དེ་ཆོ་གའི་སྒོ་ནས་ལེན་ཡ་མེད་པ་ཡིན་ན། བསྟན་འགྱུར་གྱི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་གྱི་དོན་དམ་སེམས་བསྐྱེད་པའི་ཆོ་གའི་སྒོ་ནས་ལེན་ཚུལ་ཅིག་གསུང་གི་འདུག་དེ་ག་འདྲ་ཡིན་ནམ། དེ་གཅིག་དང་། དེ་ནས་ད་ལྟ་དེ་དང་འབྲེལ་བྱས་ཀྱི་ནས་བྱང་ཆུབ་སེམས་དཔའི་ད་སེམས་བསྐྱེད་དེ་སྨོན་སེམས་དང་འཇུག་སེམས་གཉིས་ཀ་ཆོ་གའི་སྒོ་ནས་ལེན་ཡ་དང་བྱང་སྡོམ་དེ་ཆོ་གའི་སྒོ་ནས་ལེན་ཡོང་དུས་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པའི་ནང་ནས་བྱང་སེམས་ཀྱི་སོ་ཐར་གྱི་ཚུལ་ཁྲིམས་དེའི་ནང་ནས་བྱང་སེམས་ཀྱི་དགེ་སློང་གི་སྡོམ་པ་ཟེར་ཅིག་ཐེག་པ་ཆེན་པོའི་དབང་དུ་བྱས་པའི་དགེ་སློང་གི་སྡོམ་པ་དེ་ཆོ་གའི་སྒོ་ནས་ལེན་ཡ་ཡོད་པ་དང་། ཐེག་ཆེན་ཐུན་མོང་མ་ཡིན་པའི་དབང་དུ་བྱས་པའི་དགེ་སློང་གི་སྡོམ་པ་ལེན་ཡ་གི་ཆོ་ག་ཅིག་ཡོད་ན་མེད་ན། དེ་མེད་པ་ཡིན་ན། སྤྱིར་བཏང་རྒྱ་ནག་ལོགས་ལ་དེ་འདྲ་ཅིག་དར་བསྡད་ཡོད་རེད། དེ་དར་གི་མ་རེད་ཟེར་བྱས་ནས་སྡོམ་གསུམ་རབ་དབྱེའི་ནང་ལོགས་ལ་ཅིག་ཐོན་གྱི་འདུག་དེ་ག་འདྲ་སེ་མ་དར་བ་ཡིན་ན། དཔེར་ན། འཇམ་དབྱངས་བཞད་པའི་གི་རྣམ་ཐར་རྩིས་འབུམ་མ་གི་ནང་ལོགས་ལ་འདི་འདྲ་ཅིག་ཐོན་གྱི་འདུག་མཆོག་གི་སྤྲུལ་སྐུ་དེ་དགེ་སློང་གི་རྟེན་ཅན་བཞག་དགོས། དགེ་སློང་བཞག་དགོས་ཀྱི་རེད། མཆོག་གི་སྤྲུལ་སྐུ་དང་ལོངས་སྐུ་གཉིས་པོ་དེ་རྒྱུད་གཅིག་པ་རེད། རྒྱུད་གཅིག་པ་ཡིན་ཙང་། ལོངས་སྐུ་རྒྱུད་ལ་བསྙེན་རྫོགས་ཀྱི་སྡོམ་པ་དགེ་སློང་གི་སྡོམ་པ་ཡོད་དགོས་ཀྱི་རེད། བྱས་ཙང་དེ་ཡིན་ཙང་ལོངས་སྐུ་དེ་ཨ་ནི་དགེ་སློང་ཆགས་འགྲོ་གི་མ་རེད་ལབ་དུས་སྒང་ལ་སྐབས་དེ་དུས་ཆོས་རའི་ནང་ལོགས་ཀྱི་རྩོད་པ་ཅིག་དཔེར་བཀོད་བྱས་བྱས་ནས། ལོངས་སྐུ་དེ་ཐེག་པ་ཆེན་པོའི་དབང་དུ་བྱས་པའི་དགེ་སློང་རེད། ཉན་ཐོས་ཀྱི་དབང་དུ་བྱས་པའི་ཉན་ཐོས་ཀྱི་འདུལ་བའི་དབང་དུ་བྱས་པའི་དགེ་སློང་མ་རེད། ཉན་ཐོས་ཀྱི་སྡེ་སྣོད་ཀྱི་དབང་དུ་བྱས་པའི་དགེ་སློང་ལ་མི་ཡི་རྟེན་ཅན་ཡིན་པས་ཁྱབ་ཀྱང་སྤྱིར་བཏང་ཐེག་ཆེན་གྱི་དབང་དུ་བྱས་པའི་དགེ་སློང་ལ་ལྷ་ཡིན་པས་ཁྱབ། ག་ས་མི་ཡིན་པས་ཁྱབ་ཀྱི་མ་རེད། འོ་དེ་འདྲ་ཅིག་གསུངས་ཤག་བྱས་ཙང་དེ་ཚོ་གྲས་དེ་དོགས་གཅོད་བྱས་དང་ཨ་ནི་ད་ག་ནང་བཞིན་ཆོ་གའི་སྒོ་ནས་སེམས་བསྐྱེད་པའི་སྡོམ་པ་བླངས་བྱས་བྱས་ནས་སྡོམ་པ་གཏོང་བྱེད་ཀྱི་རྒྱུ་དེ་ལ་ཡང་དཔེར་ན། དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ནག་པོའི་ཆོས་བཞི་དེ་ཚོ་གྲས་དེ་ཡང་སེམས་བསྐྱེད་གཏོང་ཡག་གི་ག་ས་སྡོམ་པ་གཏོང་ཡག་གི་རྒྱུ་ལ་གསུང་གི་འདུག་འཇུག་སྡོམ་གཏོང་ཡག་གི་རྒྱུ་ལ། ང་རང་ཚོ་ནང་ཆེན་ཡོངས་གྲགས་གསུང་ཡག་དེ་རྩ་ནས་ཡོད་མ་རེད་བ། བྱས་ཙང་དེ་ཚོ་དོགས་པ་བཅད་ཡག་གི་སྒོ་དེ་འདྲས་ང་རང་གིས་མཐོང་སོང་། ད་དེ་གཞན་དག་མ་གཟིགས་པ་དེ་འདྲས་ཡོད་ན་ཡང་དོགས་པ་རྒྱ་ཆེན་པོ་བཅད་ཡག་དེ་འདྲས་ཡོད་ས་རེད། དེ་དང་འབྲེལ་བྱས་ནས། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་བྱས་ཙང་དེ་སྡོམ་གསུམ་རབ་དབྱེའི་ནང་ལོགས་ལ་ཨ་ནི་སོ་ཐར་བྱང་སེམས་སོ་ལྔ་སོགས་ཀྱི་སྡོམ་པའི་བང་རིམ་བཤད་འདུག་དེ་ནས་སྡོམ་པ་གོང་མ་ཡི་དེ་ཉར་ཐུབ་ན་སྡོམ་པ་འོག་མ་དེ་ཚོ་དེ་ནས་ཕལ་ཆེར་ཁྱད་པར་མེད་མཁན་གྱི་མ་ག་རེ་ཟེར་དགོས་རེད། སྡོམ་པ་གོང་མ་དེ་གི་དེ་ཡག་པོ་གནས་ཐུབ་ན་སྡོམ་པ་འོག་མ་དེ་ཚོ་དེ་ནས་དེ་དང་ངོ་བོ་གཅིག་ཆགས་དེ་དེ་ག་ལ་ཏག་ཏག་མ་ཉམས་པ་གནས་འགྲོ་གི་རེད་ཟེར། ངས་གོ་ལོག་ཐེབས་མེད་ན། སྡོམ་གསུམ་རབ་དབྱེའི་ནང་དེ་འདྲའི་རེད་ཟེར། དེ་ནས་ཐར་རྒྱན་ནང་ལ་བཤད་དཀའ་འགྲེལ་དེ་དགེ་ལྡན་པའི་བཤད་ཐུབ་ཐུབ་རྦད་དེ་ཁ་ཁ་ཆགས་འགྲོ། ད་ང་ལ་ནས་དེ་ག་རེ་ཟེར་དགོས་རེད། གསལ་པོ་གསལ་པོ་ཟེར་ན་ངས་ངེས་ཐུབ་མི་འདུག་ཁྱེད་ང་གི་ཉེ་ཆར་བལྟས་ཡོད་མ་རེད། ང་རང་དེ་ནང་རེད་ལ་ད་དགེ་ལྡན་པའི་གི་སྡོམ་པ་བཤད་དུས་ཁོ་སྡོམ་པ་གསུམ་ཀ་ཁོ་རང་དེ་བྱས་ངོ་ཁ་ཁ་ཁ་བྱས་ཤག་ཆོས་ལུགས་གཞན་པའི་ཡིན་ན་སྡོམ་པ་སོགས་དེ་ངོ་གཅིག་བྱས་ནས་ཆགས། ཨ་ནི་སྡོམ་པ་གོང་མ་ཉམས་ཐལ་ན་འོག་མ་དེ་ཚོ་རང་བཞིན་གྱིས་ཉམས་འགྲོ་ཡིན་སོང་འདྲ། དེ་འདྲའི་བཟོ་འདྲ་བཤད་ད་དེ་ངས་ཁྲིད་དེ་ལས་གོ་ད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དུས་ཚོད་རྫོགས་སོང་། ཨོ་ཐུགས་རྗེ་ཆེ། ད་དེ་གཙོ་སྐྱོང་བའི་མཇུག་སྡོམ་བསྡུས་བསྡུས་ཅིག་ཞུ་དགོས་པ་རེད། ཐུགས་རྗེ་ཆེ། ད་འདི་དེ་རིང་གི་ཕྱི་དྲོའི་གི་ཨོ་ད་ང་རང་ད་ལྟ་དྲི་བ་ཅིག་ཞུས་སོང་དེ་བརྗེད་ཚར་ཡོད། ད་གང་རེད། དེ་ནས་ད་ལྟ་སྔོན་མ་བོན་པོ་གཅིག་གི་སྤྲུལ་སྐུ་འདྲ་ཅིག་མེད་འགྲོ། ཁོ་ཚོ་གི་སྤྲུལ་སྐུ་མེད། དེའི་སྔ་ལ་རྫོགས་ཆེན་གྱི་ཟེར་ཡ་འདི་རྙིང་མ་གི་ང་ཚོ་ས་ནས་རྐུ་མ་བརྐུས་ནས་མ་གཏོགས་རྒྱ་གར་ལ་དེའི་ཐ་སྙད་ཡོད་མ་རེད། དེ་རེད། ད་དུང་ང་ཚོ་བོན་པོ་ཐོག་ལ་སྡོང་པོ་རྙིང་མ་སྡོང་པོ་ཤེས་པ་བྱེད་ཀྱི་འདུག་ཟེར། འོ་དེ་འདྲས་གསུངས་འོང་འདུག་དེ་རྫོགས་ཆེན་ཟེར་ཡ་དེ་སྤྱིར་བཏང་ག་རེ་ཡིན་མ་ཡིན། ད་ཁ་ལི་ཁ་པ་ཞེས་པ་ཅིག་རེད་བ། དེ་ནས་དེ་ཐུན་མོང་མ་ཡིན་པ་དེ་འདྲ་རེད་ཟེར་ནས་ཁོ་རང་དེ་ནས་དེའི་སྐོར་ལ་དགོངས་པ་ག་འདྲ་ཡོང་། ཤེས་སོང་ཨ། ཁྱེད་མ་སོང་། ཁོ་རང་ལ་རང་འཕྲོད་སོང་ཨ། དྲི་བ་རང་འཕྲོད་སོང་ཨ། ཡོང་བྱུང་། ང་བཀའ་འདྲི་ཞུ་ཡ་ག་རེ་ཟེར་ན། རྫོགས་ཆེན་ཟེར་ཡ་གི་ཨོ་འདི་ལྟ་བ་དེ། དེ་བོན་པོ་གི་ལྟ་བ་མ་གཏོགས་བོན་པོ་གཅིག་གིས་ང་ལ་དེ་འདྲའི་ཅིག་དགུང་ལོ་20གི་རིག་པ་ཕྲ་མོ་ཅིག་དེ་འདྲའི་ཅིག་གསུངས། དེ་རྙིང་མ་གི་ང་ཚོ་ས་ནས་རྐུ་མ་རྐུ་ལ་རེད། མ་གཏོགས་རྒྱ་གར་ལ་འདི་གི་ཐ་སྙད་ཡོད་མ་རེད། འདི་བོན་པོ་གི་ག་རེ་ཟེར་ན་ཅིག་ལྟ་བ་གི་ཁུངས་འདྲ་ངོ་བ་དེ་རྫོགས་ཆེན་ཟེར་དེ་འདྲ་རེད་ཟེར། དེའི་སྐོར་ལ་ག་འདྲའི་དགོངས་པ་ཡོད་ཁྱོད་རང་ཚོ། ཁོ་དེ་འདྲ་བཤད་གི་འདུག་ད་དུང་ང་ཚོ་ལ་རྙིང་མ་གི་སྡོང་པོ་ཞེ་པོ་ཅིག་ང་ཚོ་ས་ནས་ལྟ་བ་དེ་འདྲ་ཅིག་གི་རྐུ་མ་རྐུ། རྒྱ་གར་ལ་དེ་གི་ཐ་སྙད་ཡོད་མ་རེད་ཟེར་རྫོགས་ཆེན་ཟེར། འོ་དེ་འདྲ་བཤད་གི་འདུག་ཨ། དེའི་སྐོར་ལ་དགོངས་པ་འདྲ་ག་འདྲ་ཡོད་རེད་བས། རྒྱ་གར་ལ་ཅིག་ཡོད་ཡོད་ན་མེད་ཡོད་ན། སྤྱིར་བཏང་རྫོགས་ཆེན་ཟེར་ཡ་དང་། དེ་ཡོད་ཧ་གོ་མི་འདུག་ཁྱེད་ནས་འདྲ་ཅིག་ཡིན་དང་མེད། ད་ལྟ་ཚོ་ཡིག་ཤོག་དྲི་བ། གསུང་ལས་གནང་ན་ཡང་རམ་ཕྲན་དང་ང་ཚོ་ལ་རམ་ཕྲན་ཐོབ་ཡ་གང་པོ་རེད། ང་ལ་སྦྱོང་པ་ཞིག་འདྲ་མི་འདུག་ཡ། ད་ཁྱོད་རང་ལ་རམ་ཕྲན་སོང་ཡ། ཨོ་ཁེ། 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 ཨ་ཡ་ད། ཨོ་ཨ་ཡ། ཨོ། ཨོ་ཨོ་ཨོ། ཨ་ལེ་ལགས་སོ་ལགས་སོ། ལགས་སོ། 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 ཨོ་རྒན་ཐུགས་རྗེ་ཆེ་གནང་། ངས་རྫོགས་ཆེན་གྱི་ཐ་སྙད་དེ་ཐོག་ལ་ངས་ཆེད་མངགས་ཀྱི་ཉམས་ཞིབ་གས་བཟོ་ཡ་མ་ཞུས་ཏེ་དེ་ཡང་སེ་ཡང་སེ་མ་བལྟ་རུང་ལྟ་ལྟ་སྡོད་དགོས་ཡ་གནད་དོན་མང་པོ་ཞུས། དེ་ནས་རྫོགས་ཆེན་གྱི་ཐ་སྙད་དེ་ཚོ་དེ་སྔོན་ཕལ་ཆེར་ནཱ་ལེནྡྲའི་དགོན་པའི་ནང་ལོགས་ལ་རྫོགས་ཆེན་གྱི་ཐ་སྙད་ཟེར་མཁན་དེ་ཕལ་ཆེར་བྱུང་མེད་པ་འདྲ་སོང་མ་རེད། ད་གསལ་ཤོས་གཅིག་ཞུ་ཡ་ག་རེ་ཟེར་ན་ང་ཚོ། ཁྱོད་དགྲ་བཅོམ་པའི་གི་ཚ་བོ། དེ་ནས་ཁྱོད་ལོ་ཙཱ་བ། ཕྱི་རྒྱལ་དཔལ། དུས་རབས་11ཞུ། 12་གི་མགོ། ཁོང་སྤུ་གུ་ཆུང་ཆུང་སྐབས་ལ། དེ་ནས་ལུང་པའི་ནང་ལོགས་ལ་ད། ཅིག་ག་རེ་ཟེར་དགོས་རེད། རྫོགས་ཆེན་ལ་དགག་པ་རྒྱག་མཁན་འདུག་ད་དེ་འདྲས་བཟོ་མཁན་ཕར་ཚུར་མང་པོ་མཐོང་དེ་རེད། ཁོས་ད་རྫོགས་ཆེན་ཟེར་མཁན་དེ་ཕྱིས་ཡང་དག་པ་ཅིག་ཡིན་ན་ནི་དེ་ལ་དགག་པ་རྒྱག་རེད། ཕྱིས་སྤུ་གུ་ལས་འདི་ལས་རྒྱུ་ཅིག་གསོ་ཡ་མི་འདུག་དེ་ཡང་དག་པ་ཅིག་མེད་ན་ནི་དེ་མེད་པ་བཟོ་མ་ཐུབ་ན་གནས་ས་རེད། དེ་འདྲའི་གྲས་ཡིན་ན་ཡང་དེ་ཡང་དག་པ་ཡིན་མིན་ག་རེ་ཡིན་ཁོ་ཐག་བཅད་དགོས་ཡོད་ན་རྒྱ་གར་རང་ལ་འགྲོ་ན་མ་གཏོགས་ཐག་ཆོད་ས་མ་རེད་དྲན་ནས། དོན་ཚན་དང་པོ་དེ་དེ་བཞིན་དོན་ཚན་གཉིས་པ་དེ་ཁོང་ཨ་མ་གྲོངས་དུས་སྐབས་ལ་ཨ་མའི་ལག་པ་ལ་འཇུས་ནས་ད་ངས་ཁྱོད་ལ་དྲིན་ལན་གསབ་ཐུབ་པ་ཅིག་བཟོ་གི་ཡིན། ག་རེ་བྱེད་དགོས་ཟེར། ཨ་མ་དམྱལ་བར་འགྲོ་མི་དགོས་ཟེར། ཁྱོད་བཟོ་རོགས་གྱིས་ཟེར་ནས་དེ་ཨ་མ་ས་ནས་ཁས་ལེན་བྱས། དོན་དག་དེ་གཉིས་ཀྱི་དོན་དག་ཁོ་ད་བལ་ཡུལ་ལ་དེ་ནས་ཕར་རྒྱ་གར་འགྲོ་འདུག་རྒྱ་གར་འགྲོ་ནས་དོན་དག་དང་པོ་དེ་གི་ཆེད་དུ་ཁོ་གིས་རྒྱ་གར་པཎྜི་ཏ་མང་པོ་བཀའ་དེ་དུས་རྒྱ་གར་ལ་དམག་འཁྲུག་ལངས་པའི་སྐབས་ཁ་ཆེ་གི་དམག་སླེབས་ནས་དེ་ནས་རྡོ་རྗེ་གདན་གྱི་མཁན་པོ་དེ་དགུང་ལོ་70དེ་ཁ་ཤས་རེད་ཟེར། རྒན་པའི་གྲྭ་པ་གང་ག་དབུས་ནས་འགྲོ་བཞིན་ཁོང་དེ་རྒན་པར་ཁྱེར་ནས་ཕེབས་སོང་། དེ་ནས་བོད་གང་ག་ཧ་ལས་ནས་བོད་པ་ཟེར་མཁན་དེ་དཔེ་ལས་སླ་བ་རེད་མི་འདུག་ཟེར་དེ་འདྲ་ཆགས། ད་མཁས་པ་མང་པོ་ཅིག་ལ་སྐད་ཆ་དྲིས་ནས་རྫོགས་ཆེན་དྲིས་འདུག་དེ་ནས་ཕ་གི་ནས་རྡོ་རྗེ་གདན་དུ་དེ་ནས་པཎྜི་ཏ་དེ་ཚོ་རྫོགས་ཆེན་ཟེར་མཁན་ང་ཚོ་ཕྱི་སྐད་ནང་ལ་ཡོད་མ་རེད་ཟེར་ནས་དེ་འདྲ་ལབ། དེ་གི་ནཱ་ལེནྡྲ་ཕྱོགས་དུ་རྡོ་རྗེ་གདན་དེ་གའི་ཕྱོགས་ལ་རྫོགས་ཆེན་ཟེར་མཁན་ཕྱི་སྐད་དེ་ཏན་ཏན་མེད་པ་འདྲ། ཅི་རེད་ཟེར་ན་དེའི་རྗེས་ལ་དུས་རབས་18པའི་ནང་ལོགས་ལ་ཨ་རེ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་སྐུ་དངོས་པོ་བལ་ཡུལ་ཕེབས་རེད། ནེ་པ་ལི་གི་རྒྱལ་པོའི་དབུ་བླ་དེ་ཚོ་དཔེ་མཁས་པ་ཆེན་པོ་རེད། དེ་ཚོ་གི་ས་ནས་བྲིས་བསྡད་འདུག་དེ་ཚོ་གི་ས་ནས་ཁོ་བྲིས་ནས་ཁོ་གི་རྫོགས་ཆེན་ཟེར་མཁན་དེ་ཚོ་ཕྱི་ལོགས་དེ་འདྲ་གི་ཐ་སྙད་མི་འདུག་ཟེར་ནས་གསུངས་འདུག་ད་བྱས་ན་རྫོགས་ཆེན་ཟེར་མཁན་དེ་ག་ནས་སླེབས། ང་ཚོ་རྒྱ་གར་ཟེར་ནས་ལབ་བསྡད་ས་གི་རྒྱ་གར་གི་མགོ་འདྲ་བོ་དེ་ང་ཚོ་རྒྱ་གར་ཟེར་མཁན་མིང་དེ་བོད་པས་བཏགས་ཡོད། ཁོ་རང་ཚོ་མིང་ལ་ཨིན་ཌི་ཨ་ན་ལབ་དགོས་ར། ཨིན་ཌི་ཨ་ན་ཟེར་མཁན་མིང་དང་པོ་ཡོད་ས་དེ་ཨོ་ཌི་ཨ་ན་ཟེར། ཨོ་ཌི་ཨ་ན་དེ་ང་ཚོའི་མིང་དང་པོ་ལབ་མ་ཐག་ཨོ་རྒྱན་ཨོ་རྒྱན་ལབ་བསྡད་ས་ད་ལྟ་གི་ཨབ་གྷ་ནི་སི་ཐན་གི་ས་ཆ་ཡོད་ས་དེ་ནས་རེད། ཨབ་གྷ་ནི་སི་ཐན་གི་ས་ཆ་དང་པ་ཀི་སི་ཐན་གི་ས་མཚམས་འདིའི་བར་ལ་ཨ་ནི་གསང་སྔགས་ཀྱི་བསྟན་པ་ང་ཚོའི་བོད་པའི་གི་ཡིན་ན་དཔེར་ན་སོ་སྡེ་རྒྱུད་སུ་ད་ཕལ་ཆེ་བ་ཅིག་དེ་ཆེ་ས་དེ་ནས་མར་ཆད་རེད། རྫོགས་ཆེན་ཟེར་མཁན་དེ་དེ་ནས་མར་ཆད་པ་དེ་ཕལ་ཆེར་གསལ་པོ་ཆགས་དགོས་ས། འདི་གི་བྱས་ཙང་རྒྱ་གར་གྱི་ག་རེ་ཟེར་དགོས་ད་ནུབ་ཕྱོགས་ནས་ཟེར་དགོས་རེད། བྱང་ནུབ་ཕྱོགས་ནས་ད་རྒྱ་གར་ནུབ་ཕྱོགས་ནས་མར་ལ་རྫོགས་ཆེན་ཟེར་མཁན་གྱི་ད་ག་རེ་ཟེར་ཆོས་སྐོར་དེ་ཐ་སྙད་དེ་ནས་མར་ཡོང་ཡོད་ས་རེད། རྒྱ་གར་ཤར་ཕྱོགས་དེ་དབུས་ལ་དེ་ངས་དེ་ཕལ་ཆེར་ཡོད་ས་མ་རེད། ངས་དེ་མ་ཐུབ་ཞིག་ལོ་ར་ས་མ་རེད། དགོངས་དག་དུས་ཚོད་རྫོགས་སོང་། དེ་འདི་བཞག་ཞིག་ཐུགས་རྗེ་ཆེ། ལགས་སོ། ད། ད་གཙོ་སྐྱོང་ཡིས་མཇུག་སྡོམ་ཞུ་ཡ་གི་དེ་དུས་ཚོད་ཅིག་ཡོད་དུས་འདི་མ་དུས་ཚོད་ཅིག་ཞུ་ཆོག་པ་ཞིག་ད་དེ་རིང་གི་ཕྱི་དྲོའི་གི་ད་བགྲོ་གླེང་ གསུང་བཤད་གནང་མཁན་བཞི་བཅས་བྱས་ནས་ད་ལྟ་གསུང་བཤད་གནང་མཁན་དང་པོ་གསུམ་གྱིས་དེ་སྤྱོད་འཇུག་ལེའུ་8པ་བསམ་གཏན་ལེའུ་དང་ལེའུ་6པ་བཟོད་པའི་ལེའུ་བྱས། འདི་ནས་ལེའུ་9པ་ཤེས་རབ་ཀྱི་ལེའུ་བྱས་བྱས་ནས་དེ་སྤྱོད་འཇུག་ལེའུ་10འི་ནང་གི་ལེའུ་གལ་ཆེན་པོ་གསུམ་ཐོག་ལ་དེ་རིང་འདུག་ཟེར་བྱས་བགྲོ་གླེང་འདུག་བྱུང་བྱས་འདུག་གནང་ཡོད་རེད། དེ་ནས་ད་དེ་རིང་ད་ལྟ་བསམ་གཏན་ལེའུ་དང་འབྲེལ་ནས་སྒོམ་གྱི་སྐོར་དེ། ད་སྤྱིར་བཏང་གི་ད་ད་ལྟའི་སྐབས་ལ་ཡང་སྒོམ་དེ་ཧ་ཅང་གི་དར་ཁྱབ་ཆེན་པོ་ཅིག་འགྲོ་བསྡད་པའི་དུས་སྐབས་ཅིག་ཡིན་དུས། ད་ང་རང་ཚོའི་ཅིག་ཕྱག་དཔེ་ནང་ལ་རེད། རྒྱུན་གྱི་ཉམས་བཞེས་ནང་ལ་རེད། སྔ་མོ་ནས་སྒོམ་གྱི་སྐོར་དེ་གལ་ཆེན་པོ་ཅིག་ཐོས་བསམ་སྒོམ་གསུམ་བྱས་བྱས་ནས། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་གསུང་གི་ཡོད་པ་ཡིན་དུས། དེ་རིང་ཁ་སང་གི་ད་ཅིག་ཧ་ཅང་དར་ཁྱབ་ཆེ་བའི་སྒོམ་དེའི་ཐོག་ལ་ཡ་ད་ང་རང་ཚོ་སྔ་མོ་ནས་ཡོད་པའི་སྒོམ་སྐོར་དེ་གའི་དེ་ཅིག་མ་སྤྱི་ཡོངས་ཀྱི་ད་སྒོམ་གྱི་བསྟན་པ་ཟེར་ན་འདྲ། སྒོམ་འཆད་སྤེལ་བྱེད་ཡ་ཟེར་ན་འདྲ། དེ་ཚོའི་ཐོག་ལ་ཡ་ང་ཚོའི་ཅིག་ང་རང་ཚོའི་གནའ་རབས་ནས་ཡོད་པའི་སྒྲིག་འཛུགས་ལྡན་པའི་སྒོམ་ཅིག་དང་དེ་ཉམས་བཞེས་གནང་ནས་ཐུགས་རྒྱུད་ལ་ཡ་རྟོགས་པ་འཁྲུངས་བྱས། ད་གྲུབ་པའི་སྐྱེས་མཆོག་མང་པོ་ཅིག་ཕེབས་ཡོད་དུས། དེ་གའི་དེ་ཡང་དེ་རིང་ཁ་སང་སྤྱི་ཚོགས་ཀྱི་ནང་ལ་སྒོམ་འདྲ་མིན་ཅིག་ཡོད་དུས། དེ་ཚོའི་ཐོག་ལ་ང་ཚོ་ཏོག་ཙམ་དགོངས་པ་བཞེས་ནས་མ་ཅིག་གསལ་སྟོན་གནང་དགོས་ཡ་དང་དེ་གའི་ཏོག་ཙམ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་དཔེར་ན་སྒོམ་རྒྱབ་པའི་སྐབས་ལ་ཡང་ལུས་ཀྱི་སྤྱོད་ལམ་བསྟེན་སྟངས་ཡིན་དེ་བྱས་ནས་བྱས་བྱས་ང་ཚོའི་གཞུང་ནང་གསལ་པོ་ཞིག་ཡོད་རེད་བ། གཉིས་པ་དེ་ལ་ཡང་སྒོམ་དཔེར་ན་ཞི་གནས་འདྲ་ཅིག་ན་ཞི་གནས་སྒོམ་པ་ལ་ཡང་དེ་ཚོགས་ཞི་གནས་རྒྱུ་ཚོགས་མང་པོ་ཅིག་དགོས་ཀྱི་ཡོད་དུས། འདི་གའི་དེ་གལ་ཆེན་པོ་རེད། གསུམ་དེ་ནི་ད་སྒོམ་གྱི་འགལ་རྐྱེན་ཆེ་ཤོས་འདྲ་དེ་བྱིང་རྒོད་ཕྲ་རགས་དེ་གའི་དེ་ཡིན་དུས། བྱིང་རྒོད་ཕྲ་རགས་དེ་གའི་དེ་ངོས་འཛིན་ཡག་པོ་ཅིག་མ་ཐུབ་པ་ཡིན་ན། སྒོམ་གནད་དུ་སྨིན་པ་འགྲོ་ཡ་ཅིག་ཁག་པོ་ཡིན་དུས། ད་འདི་ཚོའི་ཐོག་ལ་ཡ་ཅིག་ད་སྒོམ་དར་ཁྱབ་ཆེན་པོ་དང་ང་ཚོ་འབྲེལ་བ་ཡོད་པ་དེ་དགོན་སྡེ་ཁག་རེད། ཆོས་ཚོགས་རེད། དེ་ཚོའི་ནང་ལ་ང་ཚོའི་གི་སྒོམ་དམིགས་བསལ་ཁྱད་དུ་འཕགས་པ་ཡོད་པ་དེ་གའི་དེ། སྤྱི་ཚོགས་ལ་དར་ཁྱབ་འགྲོ་བ་དང་མཉམ་དུ་འདི་མཉམ་དུ་འགྲོ་ཐུབ་ཡ་ཅིག་ཐོག་ལ་ཚང་མས་འགན་བཞེས་ཡ་ཅིག་དང་། དེ་ནས་གཉིས་པ་དེ་ད་རྩ་བའི་ད་ལྟ་རི་བོ་དགེ་ལུགས་པ་སྤྱི་ཡི་གི་སྒྲིག་འཛུགས་ཐོག་ནས་ང་ཚོ་དགོན་སྡེ་གྲྭ་ཚང་ཁག་གི་ཚོགས་འཚོགས་པའི་སྐབས་ཡིན་ན་འདྲ། ཆོས་ར་འཚོགས་པའི་སྐབས་ཡིན་ན་ད་ལྟ་སྒོམ་གྱི་སྔས་མ་ཡོད་པ་འདིའི་སྒང་ལ་ཡ་སྒྲིག་འཛུགས་ཐོག་ནས་ཡང་དམིགས་བསལ་གྱི་ད་ལྟ་ཞལ་འདོན་གསུངས་པའི་སྐབས་ལ་སྐུ་རིམ་ཡིན་ན་འདྲ། གྲྭ་ཇ་མང་ཇ་ཡིན་ན་འདྲ། དེ་སྒྲིག་འཛུགས་ཐོག་ནས་ད་ལྟ་གཏན་འབེབས་ཅིག་ཞུས་ཡོད་དུས། དེ་ཚོའི་ཐོག་ལ་ཡང་ཏོག་ཙམ་ཅིག་ད་ཡང་ཡར་རྒྱས་དང་། ང་ཚོ་ཕྱི་ལ་ཡང་གོམས་འདྲིས་བྱེད་པའི་སྐབས་ལ་ཡང་ང་ཚོས་ཅིག་མྱོང་ཐོག་ནས་ཉམས་མྱོང་དང་འབྲེལ་ནས་མར་འཆད་ཁྲིད་བྱེད་ཐུབ་ཡ་ཐོག་ལ་ཡང་འབད་བརྩོན་ཤུགས་ཆེ་ཙམ་གནང་དགོས་ཡ་ཅིག་གནད་འགག་ཆེན་པོ་རེད་མཐོང་གི། འདི་ཅིག་ཞུ་ཡ་ཡིན། འདི་བྱས་བྱས་ད་རྩ་བའི་དེ་རིང་ད་ལན་དེ་དཔལ་ལྡན་མཁས་མང་བློ་གསལ་གླིང་གྲྭ་ཚང་གི་རྒྱལ་བའི་དགུ་སྟོན་དང་འབྲེལ་ནས་ད་དེ་སྤྱོད་འཇུག་ཆེན་མོའི་བགྲོ་གླེང་རེད། རྒྱལ་བའི་མཛད་རྣམ་སྐོར་བགྲོ་གླེང་འདི་འདྲའི་བགྲོ་གླེང་གཞི་རྒྱ་ཆེན་པོ་ཅིག་འདི་ཞུས་བྱས་གོ་སྒྲིག་འཐུས་ཚང་ཞུས་བྱས་ད་མཁས་པ་མང་པོ་ཅིག་ལྷན་འཛོམས་ཐོག་ལ་ཡ་བགྲོ་གླེང་འདི་གནང་བ་དེ་ཅིག་ད་རྒྱལ་བའི་དགུ་སྟོན་ཅིག་དོན་དམ་པའི་ད་རྒྱལ་བའི་དགུ་སྟོན་སྲུང་བརྩི་ཞུས་པ་ཅིག་ཏན་ཏན་ཆགས་ཀྱི་ཡོད་པ་ཅིག་དང་། ག་རེ་ཟེར་ན་ད་ལོ་རྒྱལ་བའི་དགུ་སྟོན་གྱི་བྱམས་བརྩེའི་ལོ་གསུང་གི་ཡོད་པ་ཡིན་དུས། ང་ཚོས་དེ་རྒྱལ་བ་ཐམས་ཅད་མཁྱེན་པ་རྩ་བའི་འཕགས་མཆོག་གཉིས་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཨ་ནི་རེད་དེ། ཐུན་མིན་གདུལ་བྱ་སྣང་ངོ་ལ་བྱས་པ་ཡིན་ན་དེ་རིང་ཁ་སང་འཛམ་བུ་གླིང་ནང་ལ་ཡ་ད་བྱམས་བརྩེའི་སྟོན་པ། བྱམས་བརྩེའི་བདག་ཉིད། བྱམས་བརྩེའི་མཚོན་རྟགས་རུ་ཅིག་ཆགས་ཡོད་དུས། ཨ་ནི་ཅིག་བྱམས་བརྩེ་གི་ལོ་དེ་དང་འབྲེལ་བའི་ད་ཅིག་བྱམས་བརྩེ་གི་གཞུང་ག་ད་བློ་སྦྱོང་གི་གཞུང་ཅིག་ད་རྒྱ་གར་ལ་ཡིན་ན་འདྲ། བོད་ནང་ཡིན་ན་འདྲ། སྔར་ཆད་མ་བྱུང་བ་འདྲ་བོ། ཕྱིན་ཆད་འབྱུང་བ་མི་སྲིད་པ་ལྟ་བུ་འདི་འདྲ་གི་ད་གཞུང་སྤྱོད་འཇུག་ཆེན་མོ་འདིའི་ཐོག་ལ་ཡང་བགྲོ་གླེང་གནང་བ་དེ་དམིགས་བསལ་གྱི་ད་ཅིག་དེ་གནད་འགག་ཆེན་པོ་ཅིག་དང་། ཅིག་སྲུང་བརྩི་ཞུ་ཡ་དེ་དང་ཅིག་པའི་ཏག་ཏག་ཅིག་པའི་ཅིག་པའི་མཚམས་དེ་ངེས་ཅིག་དེ་ཅིག་དམིགས་བསལ་ཡིན་དུས་དེ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1969འི་ལོ་ལ་ཡང་གནས་མཆོག་རྡོ་རྗེ་གདན་ལ་ཀུན་བླ་མ་རིན་པོ་ཆེའི་དྲུང་ནས་སྤྱོད་འཇུག་གསན་པ་ནས་བྱས་བྱས་ནས། སྤྱོད་འཇུག་ད་ཐུན་མིན་གདུལ་བྱ་སྣང་ངོ་བྱས་ན། སྤྱོད་འཇུག་གསན་པ་དང་སྤྱོད་འཇུག་ཉམས་བཞེས་གནང་བ་དེའི་ཐོག་ནས་ བྱང་ཆུབ་སེམས་ཐུགས་རྒྱུད་ལ་འཁྲུངས་པ་དང་། ད་རྒྱུན་གྱི་ཉམས་བཞེས་གཙོ་བོ་དེ་ཡང་འདིའི་ཐོག་ལ་མཛད་ཀྱི་ཡོད་པ། གཞན་ལ་འཆད་སྤེལ་དེ་ད་གཙོ་བོ་འདྲ་ཅིག་སྤྱོད་འཇུག་གི་ཐོག་ནས་འཆད་སྤེལ་ད་ད་ལྟ་དེ་ཕྱག་དེབ་འདིའི་ནང་འཁོད་བསྡད་པ། ད་ལྟ་དགེ་བཤེས་བློ་བཟང་སྙན་གྲགས་ལགས་ཀྱིས་དེ་མཐའ་ལ་ཡ་དེ་ཕྱག་དེབ་འདིའི་ནང་འཁོད་བཞག་པ་དེ་བྱས་ན་63་ལོ་ནས་བྱས་ནས་2022་ལོའི་བར་ད་སྤྱོད་འཇུག་ཆེད་སྒྲིག་རང་60་ཐམ་པ་གནང་བ་བྱས་བྱས་ད་འདི་ནང་61་འདུག་སྟེ། ད་ལྟ་33་དེ་ད་འདི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དྲུང་ནས་སྤྱོད་འཇུག་རྒྱལ་བ་རིན་པོ་ཆེ་གསན་ཡག་དེ་མ་གཏོགས་ཕར་གནང་ཡག་དེ་རེད་མི་འདུག་དེ་བྱེད་དུས་60་ཐམ་པ་ཏག་ཏག་ཞིག་འདི་ནང་ད་སྤྱོད་འཇུག་གནང་སའི་ཡུལ་དང་གནང་ཡག་དུས་ཚོད་དང་ད་འདི་སྤྱོད་འཇུག་ཆ་ཚང་གནང་པ་དང་ལེའུ་ཁ་ཤས་གནང་པ་དང་བཅས་བྱས་ནས་ད་གང་ལྟར་60་ཐམ་པ་བྱེད་དུས། ད་ཕལ་ཆེར་ལོ་རེ་རེ་ལ་ཡང་ཆ་སྙོམས་བྱས་པ་ན་ལོ་ཆག་ཆེན་ཕལ་ཆེར་གནང་བ་བཟོ་འདྲ་ཅིག 69་ལོ་ནས་བྱས་བྱས་ནས་ག་ཚོད་63་ལོ་ནས་བྱས་བྱས་ནས་ལོ་ཆག་ཆེན་མར་གནང་བའི་བཟོ་འདྲ་ཅིག་ཆ་སྙོམས་བྱས་པ་ཡིན་ན་འདི་འདྲ་ཅིག་བྱེད་དུས། ད་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱོད་འཇུག་འཆད་ཁྲིད་གནང་ཡ་ལས་ལྷག་ཙམ་ཅིག་ཕལ་ཆེར་ད་རྒྱ་གཞུང་རྩ་བའི་སྒོམ་རིམ་དང་ད་ལྟ་རིན་ཆེན་ཕྲེང་བ་ལ་སོགས་པ་གཞན་པ་མང་པོ་གནང་ཡོད་དེ་ཅིག་སྤྱོད་འཇུག་ད་ལྟ་བཀའ་ཁྲིད་གནང་བ་ནང་བཞིན་ཅིག་ཕལ་ཆེར་རྒྱ་གཞུང་གཞན་པ་གནང་ཨ་ཡོད་བསམ་བསམ་ཅིག་རེད། བཀའ་དབང་ཆ་བཞག་པ་ན་ཐུགས་རྗེ་ཆེན་པོའི་བཀའ་དབང་མང་ཤོས་ཅིག་གནང་བ་དེ་འདྲ་ཆགས་བསྡད་འདུག་བྱས་ན་འདི་རང་གི་ད་སྐྱབས་མགོན་རིན་པོ་ཆེ་གི་ཅིག་སྤྱོད་འཇུག་ཐོག་ལ་ཡ་དམིགས་བསལ་གྱི་དགོངས་པ་ག་ཚོད་བཞེས་ཀྱི་ཡོད་མེད་ཅིག་དང་འདི་གནད་འགག་ཆེན་པོ་ག་འདྲ་བརྩི་གི་ཡོད་མེད་ད་ད་རང་གི་ནི་ཞུ་ཐལ་ཞིག་འདུག་ཟེར་ཡིན་དུས། ཨ་ནི་དེ་རིང་འདི་སྤྱོད་འཇུག་གི་ད་བགྲོ་གླེང་དང་རྒྱལ་བའི་མཛད་རྣམ་སྐོར་དེ་བགྲོ་གླེང་གཞི་རྒྱ་ཆེན་པོ་འདི་འདྲ་ཅིག་ཚོགས་པ་དེ་དམིགས་བསལ་གྱི་ཐུགས་རྗེ་ཆེ་ནས་ཞུ་ཡ་ཡིན། དེ་ནས་ད་དེ་བགྲོ་གླེང་ཚོགས་པའི་སྐབས་ལ་ཡ་ད་ལྟ་ང་ཚོ་དེ་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་མཁས་དབང་མང་པོ་དེ་འཛོམས་བསྡད་ཡོད་དུས། ད་སོ་སོའི་གི་སེམས་ལ་དྲན་པ་གཅིག་གཉིས་ཤིག་ཞུས་པ་ཡིན་ན། ང་ཚོ་དེ་ཆོས་བརྒྱུད་སོ་སོའི་བཞེད་ཚུལ་སྤྱིའི་བཞེད་ཚུལ་དེ། ད་འདི་ཕེབས་བསྡད་མཁན་གྱི་མཁས་པ་རེ་ཟུང་གི་རྩོམ་དང་གསུང་བཤད་དང་དྲིས་ལན་ཐོག་ནས་མཚོན་ཐུབ་མ་རེད། འདི་ཡང་དེ་བགྲོ་གླེང་བྱེད་པའི་སྐབས་ལ་མཁས་པ་འདི་འདི་བཤད་འདི་འདི་བཤད་སོ་ཞེས་དུས་ཆོས་བརྒྱུད་སྤྱིའི་གི་བཞེད་ཚུལ་ཡིན་པའི་ངེས་པ་ཡོད་མ་རེད། འདི་དགོངས་པ་ལོན་པ་དང་མ་ལོན་པ་དང་ཆོས་བརྒྱུད་སྤྱིའི་བཞེད་ཚུལ་ཐོག་ལ་འགྲོ་བ་དང་མ་འགྲོ་བ་སྣ་ཚོགས་ཡོད་དུས་འདི་གས་དེ་ཡང་དགོངས་པ་བཅངས་དགོས་ཅིག་གལ་ཆེན་པོ་རེད། ཡང་འདི་གི་བཤད་པ་རེད་ཟེར་དུས་ཆོས་བརྒྱུད་སྤྱིའི་བཞེད་ཚུལ་ཡིན་པའི་ངེས་པ་ཡོད་མ་རེད། འདི་གཅིག་རེད། དེ་ནས་ད་ལྟ་འདིའི་ནང་ཤེས་བྱའི་ལུང་དྲངས་བཞག་པ་འདི་གས་དེ་དེ་རིང་ལ་འདི་བཀའ་མོལ་བྱུང་སོང་ལ། འདི་གས་དེ་ང་ཚོ་བསྟན་འགྱུར་ནང་མཚན་བྱང་ཡོད་པ་འདི་གས་དེ་མཁས་པ་དེ་དེ་གི་མཛད་པ་ཡིན་མིན་མཚན་འཁོད་ཡོད་ན་མཁས་པ་དེ་དང་དེའི་མཛད་པ་ཡིན་མིན་གཞུང་རང་ལ་བལྟས་ནས་ང་ཚོ་ཞིབ་འཇུག་གནང་ཡ་འདི་གས་དེ་མང་པོ་ཅིག་ཡོད་རེད། ཡང་འདི་བསྟན་འགྱུར་ནང་ལོགས་ལ་མཁས་པ་དེ་གི་མིང་མཇུག་བྱང་ལ་ཡ་མཁས་པ་དེ་གི་མཚན་བཀོད་པ་དེའི་རྒྱུ་མཚན་གྱིས་མཁས་པ་དེ་དེའི་མཛད་པ་ཡིན་མིན་འདི་གྲུབ་ཐུབ་མ་རེད། འདི་གས་དེ་ཡང་ཐུགས་སྣང་གནང་དགོས་ཅིག་ཆགས་ཡོད་རེད། འདི་ནས་ད་དཔེར་ན་ད་ལོ་དེའི་སྤྱོད་འཇུག་ཐོག་ལ་ད་དེ་བགྲོ་གླེང་གནང་བྱས་དེབ་ཆེན་པོ་འདི་འདྲ་ཅིག་དེ་བཏོན་ཡོད་དུས་ད་འདི་གས་དེ་མ་འོངས་པ་ལ་སྤྱོད་འཇུག་ཐོག་ལ་ཞིབ་འཇུག་གནང་མཁན་ཅིག་ཡིན་ན་ད་དེ་ཞིབ་འཇུག་གི་རྒྱུ་ཆ་ད་གལ་ཆེན་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལ། ད་དུང་འདིའི་ནང་ང་ཚོ་བགྲོ་གླེང་གནང་ནས་ཤེས་བྱའི་ཁུངས་ལ་འགྲོ་བ་མ་འགྲོ་བ་འདིའི་ནང་ཡིག་ནོར་དང་། དོན་གྱི་ཐོག་ལ་འགལ་འཛོལ་གང་དང་གང་བྱུང་བསྡད་པ་ཡིན་ན་ད་བསྐྱར་དུ་པར་སྐྲུན་ཞུ་ཡ་དང་ད་ལྟ་འཕྲུལ་དེབ་ཐོག་ལ་བཏོན་ཡ་འདི་གས་དེ་ཡིན་དུས་ཨ་ནི་འདི་གས་དེ་ད་དེབ་འདི་འདྲའི་ཅིག་ཐོག་ལ་ད་འདི་ནང་ཅིག་སྤྱོད་འཇུག་དང་འབྲེལ་བའི་ད་གནད་དོན་མང་པོ་ཞེ་པོ་ཅིག་འདི་ནང་ཚུད་དུས་ད་འདི་ང་ཚོ་དཔེར་བྱས་ནས་མ་འོངས་པ་ལ་གཞུང་གལ་ཆེ་ཡ་ཆེ་ཡ་ཐོག་ལ་ཡ་ད་ལྟ་འདི་ནང་བཞིན་དམིགས་སུ་བཀར་ནས་བགྲོ་གླེང་འདི་འདྲའི་ཚོགས་ནས་གཞུང་དེ་མིག་ཁ་ཕྱེ་བ་ནང་བཞིན་ཅིག་ང་ཚོས་བགྲོ་གླེང་ཡིན་ན་འདྲ་རྩོམ་ཤོག་བྲིས་པ་ན་འདི་འདྲའི་ཐོག་ནས་ཡང་གནང་ཡ་འདི་གས་དེ་གལ་ཆེན་པོ་མེད་འགྲོ་ཅིག་བསམ་གྱི་ཡོད། འདི་ནས་ད་ལྟའི་སྤྱོད་འཇུག་གི་གཞུང་དེ་བསླབ་བྱའི་གཞུང་གཙོ་བོ་ཅིག་ཡིན་དུས་ད་གལ་ཆེ་ཡ་དེ་དེ་དཔེ་ཁྲིད་མཁན་རིས་སུ་མ་ཆད་པའི་དཔེ་ཁྲིད་མཁན་མང་པོ་ཅིག་ཕེབས་ཡོད་དུས། ད་གཙོ་བོ་དུ་ང་ཚོ་དེ་བགྲོ་གླེང་གནང་ནས་ད་རྒྱུན་གྱི་དགོན་པ་གྲྭ་ཚང་སོ་སོའི་ནང་དཔེ་ཁྲིད་གནང་སའི་གི་སློབ་གཉེར་བ་ཚོ་ཐོག་ལ་སྤྱོད་འཇུག་གི་ཅིག་ཉམས་བཞེས་དང་སྤྱོད་འཇུག་དེ་ཕར་ཟུར་དུ་ལྷག་བསྡད་པ་མ་ཡིན་པ་དེ་སློབ་གཉེར་གནང་བ་དང་མཉམ་དུ་སྤྱོད་འཇུག་དང་སྦྲགས་ནས་ཅིག་ག་ལ་གང་འཚམ་རྒྱུས་ཡོད་པ་བཟོ་ཡ་དང་སོ་སོའི་མི་ཚེ་ནང་ལ་ཡ་སྤྱོད་འཇུག་ཐོག་ནས་ཅིག་ཉམས་ལེན་ད་སྤྱོད་འཇུག་དང་ལམ་རིམ་དང་བློ་སྦྱོང་གཞུང་མང་པོ་ཡོད་དུས་འདི་ཉམས་ལེན་ལ་སྦྱར་ནས་འདི་ཅིག་སྦྱར་ནས་ཅིག་དམིགས་བསལ་གྱི་དོ་སྣང་ཡོད་པ་ཅིག་བྱུང་པ་ཡིན་ན་དེ་རིང་ང་བགྲོ་གླེང་ཚོགས་པ་དེ་དགེ་མཚན་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཡང་དེ་བགྲོ་གླེང་ཚོགས་དཔྱད་དེབ་ཅིག་དེ་ཙམ་གྱིས་ཡང་སྤྱོད་འཇུག་གི་ཐོག་ལ་ག་ཚོད་ཡོང་གི་མིན་མི་ཤེས་ཏེ་ད་གཙོ་བོ་འགྲོ་བ་དེ་དེ་དཔེ་ཁྲིད་མཁན་མང་པོ་ཅིག་ཡོད་དུས། སྤྱོད་འཇུག་རྒྱུན་དུ་ག་ལ་གང་འཚམ་དཔེར་ན་དགའ་ལྡན་ཤར་རྩེ་གྲྭ་ཚང་འདྲ་ཆ་བཞག་པ་ཡིན་ན་ ཕར་ཕྱིན་འཛིན་གྲྭ་ལྔ་དང་དབུ་མ་འཛིན་གྲྭ་གསུམ་བྱས་བྱས་ནས་འཛིན་གྲྭ་སོ་སོ་ལ་སྤྱོད་འཇུག་ལེའུ་ཆ་ཚང་བགོས་བཞག་ཡོད། ད་ལོ་གཉིས་གསུམ་འགྲོ་ཚར་རེད། འདིའི་བཟོ་འདྲ་ཅིག་ང་ཚོ་སྐབས་རེ་ཟུར་དུ་ལྷག་བསྡད་ཀྱི་འདུག་ལྷག་བསྡད་ཀྱི་ཡོད་ཚུལ་འདི་གའི་དེ་ཚུར་སློབ་གཉེར་གནང་པའི་སྐབས་ལ་ཚུར་སྤྱོད་འཇུག་ཚུར་དྲག་བྱས་རྒྱུས་ཡོད་ཡོད་པ་ཅིག་དང་ཨ་ནི་གཞན་ལ་འཆད་སྤེལ་བྱས་པ་ཡིན་ན་འདི་འདྲའི་ཐོག་ནས་ཕར་འཆད་སྤེལ་གནང་ཐུབ་ཡ་ཅིག་འདི་ཚོའི་ཐོག་ལ་ཡ་ད་གཙོ་བོ་ཕྱག་དཔེ་སྤྲད་མཁན་དགེ་རྒན་ཚོ་ལ་དམིགས་བསལ་གྱི་འགན་ཡོད་པ་ཡིན་དུས་དེ་མང་པོ་ཅིག་ཕེབས་ཡོད་དུས་འདི་གའི་དེ་ངེས་པར་གནང་རོགས་གནང་བྱས་བྱས་ནས་ཞུ་གི་ཡོད་ལ། ལར་ནས་ད་ང་རང་ཚོའི་སྤྱོད་ལམ་ཀུན་སྤྱོད་འདི་གའི་དེ་ད་ལྟ་གཞུང་འདི་གའི་ཐོག་ནས་ང་རང་ཚོ་རབ་ཏུ་བྱུང་བ་ལ་དམིགས་བསལ་གྱི་སྤྱོད་ལམ་ཀུན་སྤྱོད་ཁྱད་དུ་འཕགས་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་དེ་ཚོའི་ཐོག་ལ་ད་ང་ཚོ་ད་ལྟའི་དུས་ཚོད་ལ་ཡ་ཅིག་པའི་དམིགས་བསལ་གྱི་དུས་ཚོད་གལ་ཆེན་པོ་ཅིག་ཆགས་བསྡད་མེད་འགྲོ་བསམ་གྱི་འདུག་འདི་ཚོའི་ཐོག་ལ་ངེས་པར་ཐུགས་སྣང་གནང་རོགས་གནང་ཅེས་ཞུ་བ་དང་། མཐའ་དོན་བསྟན་པ་རྒྱས་པ་འགྲོ་བ་བདེ་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་རླབས་ཆེན་ཐུགས་བཞེད་འགྲུབ་པ། ལྷག་པར་དུ་ད་དེ་རིང་འདིའི་བགྲོ་གླེང་ལ་ཡང་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ་ལགས་ཆེད་མངགས་འདིར་ཕེབས་བྱས་ད་དཔེ་ཕྱག་དཔེ་རྐང་འགན་བཞེས་ནས་དེ་གནད་དོན་འདྲེས་པ་དེ་འདྲ་ཅིག་དེ་ཕེབས་ཡོད་དུས་དམིགས་བསལ་གྱི་བགྲོ་གླེང་འདི་ཡང་དམིགས་བསལ་གྱི་དེ་ཅིག་གཟི་བརྗིད་ཆེན་པོ་ཅིག་དང་། ད་རྒན་ཡིན་ན་དེ་གདན་ས་ལ་རྐང་དེ་ཕྱག་དཔེ་ཁྲིད་ནས་ད་བོད་རང་ནས་ཕེབས་པའི་ད་ད་ལྟ་གདན་ས་ལ་ང་ཚོ་མཚན་གཞི་བཟོ་ཡ་ཅིག་ད་ཚང་མས་ད་བརྩི་བཀུར་ཞུ་ཡ་ཅིག་ཡིན་དུས་རྒན་དེ་ཕེབས་བྱས་དེ་རིང་དེ་བཀའ་འདྲི་གནང་ཡ་དང་དེ་ཚོ་གནང་ཡ་ལ་དམིགས་བསལ་གྱི་སེམས་གཏིང་ནས་ཡོད་པའི་ཡི་རང་དང་། ཨ་ནི་རྒན་སྐུ་ཚེ་ཞབས་པད་བརྟན་ཡ་ཐོག་ལ་ཡ་པའི་ག་རེ་ཟེར་དགོས་རེད། ཚང་མས་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་འདི་འདྲའི་ཐོག་ནས་ཨ་ནི་གདན་ས་འདིས་མཚོན་པའི་རིས་སུ་མ་ཆད་པའི་བཤད་སྒྲུབ་ཀྱི་སྡེ་རྣམས་ཆོས་སྤྱོད་དབྱར་མཚོ་ལྟར་འཕེལ་ཡ། ཨ་ནི་འདི་འདྲའི་ཐོག་ལ་འཛམ་གླིང་ཡོངས་ལ་ཞི་བདེ་ཐོབ་ཡ། འདི་འདྲའི་ཐོག་ལ་ཐུགས་སྨོན་སྐྱབས་འཇུག་དང་གསོལ་འདེབས་ཞུ། ཐུགས་རྗེ་གནང་། བཀའ་དྲིན་ཆེ།